བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་འདི། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ་འདིར། དག་དང་ཡིད་གཉིས་བསྐུར་བའི་སེམས་འཕྲིན་ཡིན། བོད་ཡུལ་དར་ཞིང་རྒྱས་པའི་སྨོན་འདུན་ཡིན། བོད་ཡུལ་དར་ཞིང་རྒྱས་པའི་སྨོན་འདུན་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་དགུ་དམར་སངས་རྒྱས་བཀྲ་ཤིས་ཡིན། དེ་རིང་ང་ཚོ་ཏོག་དབྱིབས་ཕྲ་སྲིན་གསར་པའི་ནད་ཡམས་ཀྱིས་བསྐྱེད་པའི་ཁ་ལ་བར་ད་གནོན་ཤུགས་ལ་གདོང་ལེན་བྱེད་སྟངས་ཟེར་ཡ་གི་ཐད་གཏོང་གི་ལས་རིམ་དེ་འདྲ་ཞིག་གོ་སྒྲིག་ཞུས་ཡོད། ཐད་གཏོང་གི་ལས་རིམ་འདི་ནང་ལ་ང་ཚོ་ལོ་རྒྱུས་ལ་མཁས་པ་དང་བོད་ལུགས་གསོ་བ་རིག་པའི་སྨན་པ། ད་ག་ནང་བཞིན་གྱི་ནང་པའི་ལྟ་གྲུབ་སྒང་ནས་ད་དགེ་བཤེས་ལྷ་རམས་པ། ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་སྒང་གི་ང་ཚོ་སྒྱུ་རྩལ་པ། སྙན་ངག་པ། དེ་འདྲའི་སྐུ་མགྲོན་ཁ་ཤས་ཅིག་གདན་འདྲེན་ཞུས་ཡོང་ནས་ང་ཚོ་གི་ཏོག་དབྱིབས་ཕྲ་སྲིན་གསར་པ་གི་ད་ང་ཚོ་འཚོ་བ་ལ་གནོན་ཤུགས་མང་པོ་ཅིག་སྤྲད་ཡོད་ར། དེ་ཚོ་ལ་ནང་པའི་ལྟ་གྲུབ་ཀྱི་ངོས་ནས་ར། ནང་པ་སངས་རྒྱས་པ་ཅིག་ཡིན་པའི་ངོས་ཐད་ནས་ག་འདྲ་ཞིག་གདོང་ལེན་བྱེད་ཀྱི་རེད། ད་ག་ནང་བཞིན་གྱི་བོད་ལུགས་གསོ་བ་རིག་པའི་ངོས་ནས་ཡིན་པ་ན། དུས་ཚོད་དེ་འདྲའི་ནང་ལ་སོ་སོ་གི་ལུས་སེམས་གཉིས་ཀྱི་བདེ་ཐང་དེ་སྙོམས་སྒྲིག་ཡོང་ཡ་ལ་ཟས་དང་སྤྱོད་ལམ་བསྟེན་ཚུལ་ལ་སོགས་པ་དེ་འདྲའི་གི་ང་ཚོ་ལ་བསླབ་བྱ་ག་རེ་ཡོད་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་པ་ཅིག་ངོས་ཐད་ནས་ད་རེས་ཀྱི་དཀའ་ངལ་དེ་ལ་ལྟ་སྟངས་ག་འདྲ་ཡོད་དམ་མེད། སོ་སོ་དེ་ལ་གདོང་ལེན་བྱེད་ཕྱོགས་ག་འདྲ་ཡོད་མེད། དེ་དང་དེ་ལ་སོགས་པ་དེ་འདྲའི་ཁ་བརྡ་མང་པོ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ར་ཁ་བརྡ་ཞུ་ཡ་རེད། ད་ག་ནང་བཞིན་གྱི་ཅིག་ཁ་སང་དེ་རིང་གི་གསར་འགྱུར་ནང་ལ་ད་མང་པོ་བཤད་བསྡད་ཡ་antibody testing འདི་གལ་ཆེན་པོ་ཞེ་པོ་རེད། གནད་འགག་ཆེན་པོ་ཞེ་དྲག་རེད། དེ་བྱས་ཙང་པ་འདི་ག་རེ་རེད་ར། ད་ལྟ་འདི་གི་སྒང་ལ་ཞིབ་འཇུག་གི་གནས་ཚད་ག་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད། དེ་འདྲའི་སྒང་ནས་ང་ཚོ་འདུག་སེ་ཁ་བརྡ་ཞུ་ཡ་ཡིན། དེ་ནས་ཙང་པ་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ར། ཐོག་མ་དེ་ལ་ངས་མཁས་དབང་ཧོར་གཙང་འཇིགས་མེད་ལགས་འདུག་སེ་གདན་འདྲེན་ཞུ་གི་ཡིན། མཁས་དབང་ཧོར་གཙང་འཇིགས་མེད་ལགས་ཀྱི་ངོས་ནས་ཡིན་པ་ཡིན་ན་ང་ཚོ་དྲི་བ་ག་རེ་ཡིན་ཟེར་ཙམ་པ་ཁོ་རང་ལ། ལོ་རྒྱུས་ནང་ལ་བོད་ཀྱི་ལོ་རྒྱུས་ནང་ལ་ར། ང་ཚོ་བོད་ཀྱི་ལོ་རྒྱུས་ནང་བཤད་དགོས་རེད། ད་བོད་ཀྱི་ལོ་རྒྱུས་ནང་ལ་ནད་ཡམས་ཀྱི་རིགས་ག་རེ་ག་རེ་བྱུང་མྱོང་ཡོད་རེད། ནད་ཡམས་ཀྱི་རིགས་དེ་འདྲའི་ལོ་རྒྱུས་ཀྱི་ཟིན་ཐོ་ལ་འཁོད་བཞག་རྒྱུ་དེ་འདྲ་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་དཀའ་ངལ་དེ་འདྲའི་འཕྲད་ཡོང་དུས་ཙམ་པ་ལ། ད་ང་ཚོ་སྲོལ་རྒྱུན་གྱི་ངོས་ནས་བཅོས་ཐབས་ག་རེ་བསྟེན་ཡོད་རེད་མ་རེད། འདིའི་སྒང་ནས་འདུག་སེ་ནས་བཀའ་འདྲི་ཞུ་ཡ་ཡིན། དེ་བྱས་ཙམ་པ་དེ་རིང་འདི་ལ་མཁས་དབང་ཧོར་གཙང་འཇིགས་མེད་ལགས་ང་ཚོ་གི་ལེ་ཚན་འདི་ནང་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ། ཨ་ནི་གོང་གི་དྲི་བ་དེ་ལ་ལན་མདོར་བསྡུས་ཅིག་འདུག་སེ་གནང་རོགས་ཞེས་ཞུ་ཡ་ཡིན། ད་ལན་མ་སོང་སྔོན་ལ་རོ། ང་ཚོ་གི་ད་མཁས་དབང་ཧོར་གཙང་འཇིགས་མེད་ལགས་ཡིན་པ་ནི་ད་ངོ་སྤྲོད་ཞུ་དགོས་དེ་འདྲའི་གི་མ་རེད། ཡོངས་གྲགས་ཀྱི་མཁས་པ་དེ་འདྲ་རེད། མཁས་པ་དེ་འདྲ་རེད། ད་ག་ནང་བཞིན་གྱི་ཅིག་བོད་མི་མང་སྤྱི་འཐུས་ཟུར་པ་དེ་འདྲ་རེད། དེ་འདི་ཙམ་པ་ལ་ངོ་སྤྲོད་ཞུ་མི་དགོས་པ་བྱེད་རོགས། དེ་བྱས་ཙམ་པ་ཨ་ནི་ང་ཚོ་ལས་རིམ་འདི་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ཨ་ནི་གོང་གི་དྲི་བ་དེ་ལ་ང་ཚོ་ལ་ལན་མདོར་བསྡུས་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨོ་སངས་རྒྱས་རེད་རེད། བཀྲ་ཤིས་བདེ་ལེགས། ད་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་ཅིག་ནད་ཡམས་སོགས་འདྲ་བོ་དེ་ག་འདྲ་ག་འདྲ་བྱུང་བ་རེད། དེ་འདྲའི་གི་ད་ལོ་རྒྱུས་ག་རེ་ག་རེ་ཡོད་རེད་ཟེར་ད་དྲི་བ་དེ་དེ་རེད། ད་དེ་ཁག་པོ་ཞེ་པོ་ཅིག་འདུག་ང་སྔོན་མ་ལོ་རྒྱུས་ཀྱི་ཅིག་ཡིག་ཚང་མང་པོ་ལ་སློབ་སྦྱོང་བྱེད་ཡག་གི་ཅིག་བརྒྱུད་རིམ་སོགས་འདྲ་བོ་ཅིག་ཡོད་རེད། དེ་ད་ཡིན་ན། དེའི་སྐབས་དེ་ལ་ཅིག་དམིགས་བསལ་གྱི་དེ་ལ་དོ་སྣང་བྱེད་མཁན་མི་འདུག་གང་ཡིན་ཟེར་ན་ད་ལོ་རྒྱུས་ཟེར་མཁན་འདི་ཁོ་ཕར་ཅིག་འཕྲོས་སོང་དུས་ཙམ་པ་ལ་ཁོར་ཡུག་ཡོངས་རྫོགས་ཁོ་འཕྲོས་ཡ་ཡོད་རྒྱུ་ཅིག་རེད། ཡང་དེ་ནས་ད་ཅིག་འདབ་ཆགས་ཀྱི་རིགས་དང་སྡེར་ཆགས་ཀྱི་རིགས་དང་ཨ་ནི་ཅིག་ད་ཕྱུགས་ཟོག་སེམས་ཅན་ཡོངས་སུ་རྫོགས་པ་དེ་ཚོ་ནང་ལ་ཁོ་བཤད་ན་བཤད་ཡ་ཡོད་རྒྱུ་ཅིག་རེད། ཨ་ནི་སྨན་དང་རྩྭ་དང་མེ་ཏོག་ལ་སོགས་པ་སྐྱེ་དངོས་རིགས་བཤད་ན་ཡང་ཁོ་འཕྲོས་ནས་བཤད་ཡ་ཡོད་རྒྱུ་ཅིག་རེད། ད་དེ་ནས་རིག་པའི་གཞུང་ལུགས་ཅིག་ད་དབུ་མ་ཚད་མ། ཕར་ཕྱིན་མཛོད། སྐར་རྩིས་གནམ་རིག་ལ་སོགས་པ་གང་རེ་ག་རེ་བཤད་ན་ཡང་ཁོ་འཕྲོས་ནས་བཤད་ཡ་ཡོད་རྒྱུ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཁོ་རྣམ་གྲངས་རྒྱ་ཆེ། ཁྱབ་ཁོངས་རྒྱ་ཧ་ཅང་ཆེན་པོ་ཡོད་དུས་ཙམ་པ་ལ། དེའི་བྱེ་བྲག་རེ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 ་ལ་དོ་སྣང་བྱས་ནས་ཁོང་དུ་ཆུད་ཡ་དེ་ད་ལས་སླ་བོ་ཁྱོན་ནས་ཡོད་མ་རེད། དེ་བྱེད་དུས་དམིགས་བསལ་དོ་སྣང་གལ་ཆེ་མི་འདུག་ད་ཡིན་ན། སེམས་ཀྱི་ནང་ལ་དྲན་བསྡད་མཁན་གྱི་ཁ་ཤས་ཅིག་འདུག་ད་གཙོ་ཆེ་ཤོས་ཅིག་ད་ངས་མཐོང་བའི་རྣམ་ཐར་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ལ་གསལ་བསྡད་པའི་གི་ནད་ཡམས་གཅིག་དེ་ངས་ག་རེ་དྲན་གྱི་འདུག་ཟེར་ན། འབྲུམ་པ་ཟེར་ཡ་དེ། ད་མཚམས་མཚམས་ལ་ལྷ་འབྲུམ། བླ་མ་ཚོ་གི་རྣམ་ཐར་གྱི་ནང་ལ་ལྷ་འབྲུམ་ཟེར་གི་ཡོད་རེད། འབྲུམ་པ་ཟེར་བྲིས་གི་ཡོད་རེད། ད་ཨ་མདོ་ལུང་པ་དེ་བ་ལ་སིབ་ཟེར་གི་འདུག་སིབ་བྱུང་དང་ཟེར། ཨིན་ཇི་གི་ཐོག་ལ་chicken pox ཟེར་ཡ་དེ་རེད་ད། ད་འདིའི་ན་ཚ་དེ་ད་ངོ་མ་གི་ལོ་རྒྱུས་ཐོག་ལ་ད་རྦད་དེ་དཀའ་རྙོག་ཞེ་པོ་བཟོ་མཁན་ཅིག་རེད། ང་ཚོ་ དཔལ་ལྡན་པཎ་ཆེན་རིན་པོ་ཆེ་དཔལ་ལྡན་ཡེ་ཤེས་ཁོང་པེ་ཅིན་ལ་ཕེབས་བྱས་མན་ཇུ་གོང་མ་གི་གདན་འདྲེན་ཞུས་ནས་པེ་ཅིན་ལ་ཕེབས་ནས། ལྷ་ཁང་སེར་པོ་གི་ནང་ལ་བཞུགས་བྱས་ནས་དུ་བ་ནས་དགོངས་པ་རྫོགས་སོང་བ་རེད། ད་ལྟ་སྐུ་གདུང་མཆོད་རྟེན་མ་གི་ལ་ཡོད་རེད། ཁོང་གྲོངས་རྐྱེན་དེ་འབྲུམ་པ་གི་ལྷ་འབྲུམ་གི་ན་ཚ་དེ་རེད། དེའི་སྐབས་དེ་ལ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོ་མ་པཎ་ཆེན་རིན་པོ་ཆེ་ལ་མཇལ་གི་མར་བཅར་དུས་ཙམ་པ་ལ་ནི་ལམ་ཁ་ནས་འབྲུམ་པ་བྱུང་བསྡད་པའི་མི་མང་པོ་ཡོང་། ཁོང་ཚོ་གི་སྐྱབས་འཇུག་ཞུས། ཨོ་དང་ཁོང་གིས་བསྔོ་སྨོན་འདྲ་བོ་གནང་། དེ་འདྲ་བྱས་ནས་ཡང་ཁ་ཤས་ལ་ཕན་སོང་བ་དང་། ཨོ་དེ་དེ་འདྲ་གི་རྣམ་ཐར་གི་ནང་ལ་ཁ་ཤས་ཁ་ཤས་འབྱུང་གི་ཡོད་རེད། ད་དེ་ཚོ་ངས་ད་ལྟ་དྲན་ཡ་དེ་དེ་རེད། ད་དེ་ཞེ་པོ་ཅིག་མིའི་སྤྱི་ཚོགས་ལ་དཀའ་ངལ་སྤྲད་ཡག་གི་ད་ནད་ཡམས་ཆེ་ཤོས་ཅིག་དེ་ལྷ་འབྲུམ་གི་ན་ཚ་དེ་ཆགས་ཀྱི་འདུག་སྐབས་དེ་ལ། ད་དེ་ནས་ངས་ད་དུང་ལོ་རྒྱུས་ཀྱི་ཐོག་ནས་གསལ་བོ་དྲན་ཐུབ་ཡ་ཅིག་ག་རེ་དྲན་གྱི་འདུག་ཟེར་ན། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རྒྱལ་དབང་ལྔ་པ་ཆེན་མོ་གི་ཡང་སྲིད་ངོས་འཛིན་གནང་དུས་ཙམ་པ་ལ་མོན་གྱི་ཡུལ་ནས་རིག་འཛིན་ཚངས་དབྱངས་རྒྱ་མཚོ་ངོས་འཛིན་ཞུས་པ་རེད། དེ་ངོས་འཛིན་ཞུས་དུས་ཙམ་པ་ལ་དེའི་སྐབས་དེ་ལ་གཙང་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་བཞུགས་བསྡད་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན། པཎ་ཆེན་བློ་བཟང་ཆོས་རྒྱན་བཞུགས་བསྡད་ཡོད་རེད། ཨ་ནི་ཁོང་ལ་དགོངས་སྐོར་ཞུས་ཡོད་མ་རེད། ཨ་ནི་གདན་ས་ཁག་གི་མཁན་པོ་དང་ད་ཅིག་དགའ་ལྡན་གསེར་ཁྲི་ཚང་མ་ལ་དགོངས་སྐོར་ཞུས་གནང་ཡོད་མ་རེད། སྨིན་གྲོལ་གླིང་གི་བླ་མ་ཆུང་ཆུང་གཉིས། སྨིན་གྲོལ་གླིང་ད་ཕལ་ཆེར་ཡིན་ས་ཡོད་དོ། དོ་བ་གི་བླ་མ་ཆུང་ཆུང་གཉིས་ལ་ཨ་ནི་ཅིག་ད་གྲོས་མོལ་འདྲ་བོ་ཅིག་གནང་བྱས་ནས་ད་དེ་ངོས་འཛིན་ཞུས་བཞག་པ་རེད་མ་གཏོགས། དགེ་ལུགས་པ་གི་བླ་ཆེན་སུ་ལ་ཡང་གྲོས་མོལ་གནང་ཡོད་མ་རེད། དགོངས་སྐོར་ཞུས་ཡོད་མ་རེད། དེ་མ་ཞུས་ཙང་སྤྱི་ཚོགས་ཐོག་ལ་གླེང་སློང་མང་པོ་ཅིག་ཡོང་། ད་དེ་ཁོང་གི་ཐུགས་ལ་བདེ་བོ་མ་བྱུང་བྱས་ནས་ད་ཕྱིས་སུ་རྣམ་ཐར་དུ་ཀཱུ་ལའི་གོས་བཟང་གི་འཕྲོས་མཐུད་རབ་གསལ་གསེར་གྱི་སྙེ་མ་ཟེར་ཡ་ཅིག་ཁོང་གིས་བརྩམས་ཡོད་རེད། འདིའི་ནང་ལོགས་ལ་ནི་དེ་ལ་གསལ་བཤད་གནང་ཡོད་རེད། གསལ་བཤད་གནང་བ་དེའི་ནང་ལ་ག་རེ་གནང་ཡོད་རེད་ཟེར་ན། ད་གཙང་ལ་སློབ་དཔོན་པཎ་ཆེན་རིན་པོ་ཆེ་བཞུགས་བསྡད་ཡོད་པ་ད་ཤིན་ད་ཤིན་དེ་བཅར་དགོས་ཀྱི་ཡོད་པ་དེ་རྦད་དེ་བཅར་འདོད་ཆེན་པོ་བྱུང་སྟེ། དེའི་སྐབས་དེ་ལ་ཨ་ནི་ལྷ་འབྲུམ་དེ་ད་ཁྱབ་གདལ་ཆེན་པོ་ཡོད་ཙང་། ཨ་ནི་ཅིག་ད་ཅིག་དེའི་གི་ཉེན་ཁ་འདྲ་བོ་མཐོང་བྱས་བྱས་ནས་ད་པཎ་ཆེན་རིན་པོ་ཆེ་གི་སྐུ་མདུན་ལ་བཅར་ཡ་རག་མ་སོང་ཟེར་ནས་ད་ཁོང་གིས་དེ་ཁ་གཡར་ས་ཟེར་ན་མི་འདུག་ད་དེ་གསུངས་ཡོད་རེད། དེ་བྱེད་དུས་ད་བོད་ཡུལ་སྟོད་སྨད་བར་གསུམ་ག་ས་ག་བ་ལ་བསམ་བློ་བཏང་པ་ཡིན་ན། བླ་མ་ཚོ་གི་རྣམ་ཐར་གི་ནང་ལ་ནད་ཡམས་ལ་མ་ཁད་རྒྱུ་དཀའ་ངལ་ཆེ་ཤོས་ཅིག་ང་ཚོས་མཐོང་ཐུབ་ཀྱི་ཡོད་པ་དེ་ད་འབྲུམ་པ་གི་ན་ཚ་ཟེར་ན་རེད། ད་སིབ་གི་ན་ཚ་དེ་ཆགས་བསྡད་འདུག་འོ་དེ་གཅིག་རེད། ད་དཔེ་ཆ་བཞག་ཡིན་ན་ད་དུང་སྤྱི་ལོའི་དུས་རབས་20པའི་གི་འགོ་དུ་ཕལ་ཆེར་ཡིན་ས་རེད། དེ་ཡིག་ཐོག་ནས་མཐོང་མ་སོང་སྟེ། ད་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་རྒན་དེ་ཚོ་ལ་ངག་རྒྱུན་ཐོག་ལ་བཤད་ཡ་འདུག་བླ་བྲང་ལ་ཨ་ནི་ཅིག་ལྷ་འབྲུམ་ཞེ་པོ་ཅིག་ཁྱབ་གདལ་ཕྱིན། ཨ་ནི་གྲྭ་བ་མང་པོ་གཤེགས། ད་ཅིག་ཉེ་འཁོར་གྱི་མི་དེ་ཚོ་མང་པོ་ཤི་དེ་བྱེད་དུས་ཙམ་པ་ལ། ད་བླ་བྲང་བཀྲ་ཤིས་འཁྱིལ་ལ་ཇོ་བོ་གི་སྐུ་བརྙན། ཐུགས་རྗེ་ཆེན་པོ་གི་སྐུ་བརྙན་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལ་དམིགས་བསལ་གྱི་ལྷ་ཁང་ཁོ་རང་ཡོད་རེད། དེ་གི་མཐའ་གཞུག་དེ་ལ་ནི་ཐུགས་རྗེ་ཆེན་པོ་གི་སྐུ་བརྙན་དེ་གིས་ལྷ་འབྲུམ་བཞེས་ནས་ད་སྐུ་འབྲུམ། སྐུ་བརྙན་གྱི་ཞལ་རས་ནག་པོ་ཆགས། ནག་ཐིག་བབས། ཨོ་དེ་འདྲ་བྱས་ནས་དེ་ནས་ད་ཅིག་མི་མང་ལ་ནད་ཡམས་མཆེད་ཀྱི་ཡོད་པ། ནད་ཡམས་ཀྱིས་ཤི་གི་ཡོད་པ་དེ་མཚམས་ཆད་སོང་རེད་ཟེར་དེ་འདྲ་གི་གསུང་རྒྱུན་འདུག་ཨོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གིས་མཐོང་ཐུབ་ཀྱི་ཡོད་པ་དེ་ཅིག་སྔོན་ཆད་ཀྱི་ནད་ཡམས་གཙོ་བོ་ཅིག་དཀའ་ངལ་སྤྲོད་མཁན་གཙོ་བོ་ཅིག་དེ་ད་འབྲུམ་པ་གི་ན་ཚ་དེ་ཆགས་ཀྱི་འདུག་ད་དེ་ང་རང་གིས་མཐོང་བ་དེ་རེད། ད་དེ་ཚོའི་གྲངས་དེ་ལ་ཨ་ནི་སྲུང་སྐྱོབ་ག་རེ་བྱེད་སྟངས་ཡོད་རེད། འགོག་སྲུང་ག་རེ་བྱེད་དགོས་རེད་ཟེར་ན། ད་དམིགས་བསལ་གྱི་དེ་ངས་ཤེས་ཀྱི་མེད། སྨན་པ་དེ་ཚོ་རྣམ་པ་ཚོ་ལ་བཀའ་འདྲི་ཞུས་པ་ཡིན་ན་ཡང་། ཁོང་ཚོ་གིས་གསོ་རིག་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་ད་སྤྱི་ཚོགས་ལ་ག་རེ་ཕན་སོང་རེད། ནད་ཡམས་ག་རེ་བཀག་ཐུབ་ཡོད་རེད་ལ་སོགས་པ། ད་ཁོང་ཚོ་ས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 ོ་གི་ཆེད་ལས་ཀྱི་དེ་ལ་རྒྱུས་ཡོད་ཙང་། ཁོང་ཚོ་ལ་ཏན་ཏན་དམིགས་བསལ་གྱི་ཅིག་དེ་འདྲའི་གི་ཅིག་ནད་ཡམས་འདི་བྱུང་བ་རེད། འདི་ལྟར་བྱས་ནས་བཀག་ཐུབ་ཡོད་རེད་ཟེར་ཡ་གི་དེ་ཏན་ཏན་གསུང་རྒྱུ་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་འོ་དེ་རེད། ད་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེ་ཆ་བཞག་ཡིན་ན་ཕྱི་ལོ་1958ལོ་ད་ང་ཚོའི་ཧོར་གཙང་གི་ལུང་པ་དེ་ལ་ཞིང་ཁ་ནང་ལ་འབུ་བརྒྱབ་ནས། ད་འབུ་ས་ཡ་མང་པོ་བབས་ནས་རྦད་དེ་བརླག་མ་ཁེ་ཡ་བྱས། གཞུང་གིས་ལུས་ལུས་སན་ཟེར་ཡ་གི་ད་ཤིག་སྨན་ཟེར་གི་འདུག་ད་དེ་ཚོའི་གྲངས་དེ་དུག་རིགས་སུ་འདྲ་བོ་དེ་འདྲ་སྤྲད། ག་ཚད་རྒྱག་ཡོད་ན་ཕན་ཐོགས་གི་མི་འདུག་ཟེར་གི་འདུག་ཨ་ནི་བར་དུ་ཅིག་ལ་ད་བསང་ཁང་འདྲ་བོ་དེ་འདྲ་བཟོས། ཤིག་པ་དང་ཁམ་པ་དང་དྲི་བཟང་ལ་སོགས་པ་དེ་འདྲ་བདུག་ཨ་ནི་རྩམ་པ་བདུག་དེ་འདྲ་བྱས་ཏེ་ཆུ་ཚོད་24ནང་ལ་འབུ་ཚང་མ་མེད་པ་ཆགས་སོང་ཟེར། ཨོ་དེ་ཟེར་གི་འདུག་ཨོ་ད་དེ་འདྲ་གི་ཡང་ང་ཚོ་བྱེད་ཐབས་དེ་འདྲ་ཡོད་རེད། དེ་ནས་ང་ཚོ་ཡུལ་ཁྲུས། ཡུལ་ཁྲུས་ཟེར། ད་ཞིང་ཁ་དང་དེ་ཚོ་ལ་ཡང་ཅིག་ཁྲུས་གསོལ་འདྲ་བོ་ཁྲུས་གསོལ་འདྲ་བོ་བྱས་དེ་འདྲ་ཡོད་རེད། ཁྱིམ་ཚང་གི་ནང་ལ་གཙོད་དེ་འདྲ་བརྐུས་ནས་ཡང་སྟག་ཚང་བྱེད་ཡ་དེ་འདྲ་གི་རིགས་ཡོད་རེད། དེ་འདྲ་བྱེད་སྟངས་ཡོད་རེད་ད། རི་རྒྱ་བསྡམ་ཡ་ཀློང་རྒྱ་བསྡམ་ཡ་ལ་སོགས་པ་ད་དེ་འདྲ་གི་དེ་ཚོ་གཅིག་དེ་ཁོར་ཡུག་སྲུང་སྐྱོབ་རེད། གཅིག་ནས་ཁོ་འཕྲོད་བསྟེན་གི་གནས་སྟངས་གཅིག་རེད་ད། ང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ། ཁྱིམ་ཚང་གཅིག་ལ་ནད་པ་གཅིག་ཡོད་ན། ཨ་ནི་ཅིག་ཕྱི་ལོགས་ཀྱི་མི་དེ་འདྲ་ཁྱིམ་ལ་ཡོང་དགོས་ཀྱི་ཡོད་ན། ཨ་ནི་ཅིག་སྒོ་ནང་ལ་མེ་སྦར། ཨ་ནི་འགྲུལ་བ་དེ་མེ་གི་སྒང་ལ་རྐང་པ་བརྫིས་ཅིག་རྐང་པ་མེ་གི་སྒང་ལ་སྒོམ་ཅིག་དེ་འདྲ་བྱས་ནས་མ་གཏོགས་ནང་ལ་ཡོང་གི་ཡོད་མ་རེད། ད་དེ་ཁོ་ནད་ཡམས་ཀྱི་ཅིག་བཀག་སྟངས་བཟོ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་ཕྲུ་གུ་སྐྱེ་ཡག་ཡོད་རྒྱུ་དང་ནད་པ་དང་ད་དེ་འདྲའི་གི་ཅིག་སྐབས་ལ་དེ་འདྲ་བྱེད་ཡག་གི་ལུགས་སྲོལ་ཡོད་རེད། ད་དེ་ཚོའི་གྲངས་དེ་ཅིག་ང་ཚོ་གི་ད་ཅིག་འགོག་སྲུང་གི་ཅིག་བཅོས་ཐབས་བཟོ་འདྲ་བོ་ད་དེ་འདྲ་ཙག་གི་ཙིག་གི་དེ་མང་པོ་ཡོད་རེད་མ་གཏོགས་པ་ཅིག་ལ། ད་ཅིག་སྤྱིའི་ཆ་ནས་ང་ཚོ་གི་ཅིག་ཆམ་ནད་ཅིག་ཡིན་ན་ད་ཅིག་རིགས་མང་དེང་སང་རིགས་དབྱེ་བ་མང་པོ་ཅིག་བཀར་གི་ཡོད་པ་ང་ཚོ་དེ་ཁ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 ་བྱས་ནས་ག་བ་ངོས་ཟིན་གི་རེད། དེ་ཤེས་གི་མ་རེད། ད་ཁོ་དམིགས་བསལ་གི་ཅིག་འགོག་ཐབས་དེ་རེད་ཟེར་ནས་གཅིག་གྱུར་གི་དེ་འདྲ་གི་ཡོད་རྒྱུ་མ་རེད་བསམ་གི་འདུག་འོ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཧོར་གཙང་འཇིགས་མེད་ལགས་ཐུགས་རྗེ་ཆེ། ད་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ང་ཚོ་ལ་ཅིག་དེ་ནས་བཀའ་སློབ་ཧ་ཅང་གྲ་རྒྱས་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་སླར་ཡང་། ད་ཏོག་དབྱིབས་ཕྲ་སྲིན་གསར་པ་གི་ནད་གཞི་དེ་རྒྱལ་སྤྱིའི་ཁྱོན་ལ་ཁྱབ་ནས་ད་ལྟ་བར་དུ་ད་མི་ས་ཡ་4་ལྷག་ལ་དུས་སུ་ན་ཚ་འགོས་ཡོད་པ་དེ་དུས་སུ་ད་ང་ཚོ་གཏན་འཁེལ་ཡོད་ར། ཧ་གོ་ཡོད་ར། ད་ག་ནང་བཞིན་གྱི་མི་རྐྱེན་འདས་ཅིག་ད་སོ་སོ་ཧ་ལོ་རྐྱེན་ལམ་དུ་ཤོར་རྒྱུ་གྲོངས་ཟིན་པ་དེ་འདྲ་ཡིན་པ་ཡིན་ན་ད་འབུམ་གཉིས་འབུམ་མ་ཟིན་འབུམ་གསུམ་མ་ཟིན་ཟིན་འདྲ་ཅིག་སྒང་ལ་སླེབས་ཡོང་གི་རེད། འདི་འདྲའི་གི་གནས་སྟངས་སྒང་ལ་སླེབས་ཡོང་དུས་ཙམ་པ་ད་མི་མང་པོ་ཅིག་གིས་ཅིག་ཧ་ལོ་གསར་འགྱུར་ནང་ལ་ད་གྲངས་ཀ་དེ་ཚོ་ལ་ལྟ་ད་དེ་ནི་དཔེ་དེ་སེམས་ལ་ཞེད་སྣང་སླེབས་ཡ་དང་དངངས་སྐྲག་སླེབས་ཡ་དང་དེ་འདྲའི་མང་པོ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་གི་གྲངས་ཀ་དེ་ཚོ་དུས་སུ་ནི་ཧོབ་ཏེ་སྒང་ལ་ལྟ་དུས་ཙམ་པ་ཞེད་སྣང་ཚ་བོ་ར་ཞིག་ཡོད་རེད། དེ་ནས་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཧ་གོ་བ་ཡིན་ན་འདི་འདྲའི་གི་ཞེད་སྣང་ཚ་བོ་དེ་འདྲའི་སྐད་མ་རེད། དུས་རྒྱུན་ཡིན་པ་ཡིན་ན་ཟེར་གོ་ར། ད་ང་ཚོ་ཨ་རིའི་ནང་གཅིག་པོ་ལ་ཆ་བཞག་པ་ཡིན་ན། དགུན་ཁ་ཆམ་རིམས་ཀྱི་ཆམ་རིམས་ད་ཧ་ཅང་ལྗིད་ཁོག་ཚ་བོ་དེ་འདྲའི་སླེབས་ཡོང་དུས་ཙམ་པ་ལ་མི་ཁྲི་དྲུག་བདུན་དེ་འདྲའི་གྲོངས་འགྲོ་ཡ་གི་དེ་འདྲའི་བྱུང་གི་ཡོད་རེད་བ། ད་དེ་CDC་ནང་ནས་ལོ་རྟག་པར་ཁོ་ཁ་གསལ་གཏིང་གསལ་བྱས་ནས་དུས་སུ་བཏོན་ཡོང་ཡ་དེ་འདྲ་ཅིག་རེད་བ། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ལོ་རྒྱུས་སྒང་ལ་བཤད་པ་ཡིན་ན་ཡང་འདི་འདྲའི་སྔར་ཡང་དེ་འདྲའི་མང་པོ་བྱུང་མྱོང་ཡོད་རེད། ད་ལྟ་གི་སྐབས་ལ་ཡིན་པ་ན་ཚན་རིག་དང་ལག་རྩལ་དེ་འདྲའི་ཧ་ལས་པ་ཚད་མཐོ་བོ་ཡར་རྒྱས་ཕྱིན་ཡོད་རེད། ཡར་རྒྱས་ཕྱིན་ཡོད་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་ནད་གཞི་དེ་ཡིན་པ་ཡིན་ན་ཅིག་བྱུང་ནས་ཞེ་དྲག་མ་འགོར་བའི་སྔོན་ནས་ད་མི་མང་པོ་ཅིག་གིས་ནད་གཞི་དེ་སྐྱེལ་མཁན་གྱི་ཕྲ་སྲིན་ཁོ་རང་ངོས་ཟིན་པ་ཙམ་དུ་མ་ཟད། དེ་གི་སྔོན་འགོག་ཁབ་ཅིག་དང་གསོ་ཡག་གི་ད་འགོ་བཙུགས་ནས་ད་ཧ་ལམ་ལམ་ཁ་ཕྱེད་ཀ་ཙམ་ལ་སླེབས་ཚར་རྒྱུ་དེ་འདྲའི་གནས་སྟངས་དེ་འདྲ་རེད་བ། ད་གང་ལྟར་ག་རེ་རེད་ཟེར་དུས་ཙམ་པ་ལ། ཁ་སང་དེ་རིང་གི་དུས་ཚོད་འདི་ནང་ལ་ང་ཚོ་ཅིག་སོ་སོ་ན་ཚ་མ་འགོ་ཡ། སོ་སོ་གཟུགས་པོ་ལ་ན་ཚ་མ་འགོ་ཡ་ཐབས་ལམ་འཐེན་དགོས་ཡ་དེ་ཨང་དང་པོ་ཞིག་དེ་དང་མཉམ་དུ་ལ་གལ་ཆེ་ཤོས་ཅིག་དེ་ཡང་སོ་སོ་སེམས་ཁམས་ཀྱི་འཕྲོད་བསྟེན་དེ་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་མཚམས་འདི་ནས་ང་ཚོ་གི་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་དུས་སུ་གདན་འདྲེན་ཞུས་ཡོད། དགེ་བཤེས་ཐབས་མཁས་བློ་གྲོས་ལགས་ཡིན་པ་ཡིན་ན། ད་གདན་ས་སེ་འབྲས་དགེ་གསུམ་ནང་ནས་དགེ་ལུགས་རྒྱུགས་སྤྲོད་ལ་ཁ་བཏོན་ནས་ཨང་དང་པོ་དང་པོ་དང་པོ་བྱས་ནས་ཡོང་ནས་དུས་སུ་ནས་དགེ་བཤེས་ལྷ་རམས་པ་ཐོན་རྒྱུ། ད་སྐད་གྲགས་ཆེན་པོ་ང་ཚོ་ཚང་མ་གི་ཧ་གོ་ཡ་དེ་འདྲ་ཞིག་རེད། དེ་བྱས་ཙམ་པ་ལ། ཨོ། དེ་ཙམ་དུ་མ་ཟད་ཁོ་རང་ནང་པའི་ལྟ་གྲུབ་སྒང་སློབ་སྦྱོང་ད་ཕུལ་དུ་ཕྱིན་པ། དེ་འདྲ་ཅིག་ཡིན་པ་ཙམ་དུ་མ་ཟད་པའི་ཅིག་ཚན་རིག་སློབ་སྦྱོང་གི་ངང་ནས་ཡིན་པ་ཡིན་ན་ཁོ་རང་དུས་སུ་ལོ་མང་པོ་རིང་ལ་ཚན་རིག་སློབ་སྦྱོང་བྱས་ནས་ད་ཅིག་ནང་པའི་ལྟ་གྲུབ་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས་རེད། ད་ག་ནང་བཞིན་གྱི་ཚན་རིག་གི་བསམ་བློ་བཏང་སྟངས་རེད། ཕྱོགས་ཚང་མ་ལ་ཁོ་རང་དུས་སུ་ནས་ཡག་པོ་ཡོད་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙམ་པ་ལ་དགེ་བཤེས་ཐབས་མཁས་བློ་གྲོས་ལགས་དེ་རིང་ང་ཚོ་གི་ལས་རིམ་འདི་ནང་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ། ད་ཁྱེད་རང་ཡིན་པ་ཡིན་ན་ཅིག་བསམ་བློ་གི་ཐོག་ནས་ད་ཅིག་སྣ་ཁ་འཛོམས་པོ་དེ་འདྲ་རེད། དེ་འདྲ་ཡིན་ཙམ་པ་ལ་ཁ་སང་དེ་རིང་གི་དུས་ཚོད་དེ་འདྲའི་ནང་ལ་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ངོས་ཐད་ནས་ཅིག་སོ་སོ་སེམས་ཞི་བར་གནས་ཐབས་དང་དེ་འདྲའི་སྒང་ལ་ཅིག་ཐབས་ལམ་འདྲ་བོ་ཅིག་ང་ཚོ་ལ་ཅིག་བསྟན་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དེང་སང་ང་ཚོའི་དེའི་དུས་ཚོད་དེ་ལ་ཡ་བསམ་པ་གུ་ཡངས་པོ་དང་བློ་སྟོབས་ཆེན་པོ་བྱེད་དགོས་འདུག་ང་རང་ཚོའི་སྲོལ་རྒྱུན་གྱི་གོམས་གཤིས་ནང་ལ་ཡོད་པ་ནང་བཞིན་བྱས་ནས། ད་མེས་པོ་གོང་མ་ཚོས་སྡུག་ན་མཆི་མ་མི་གཏོང་བ་སྐྱེས་པ་ཕོ་ཡི་ཡ་ཚུལ་ཡིན་ཟེར་བ་ནང་བཞིན་བྱས་ནས། ད་ཅིག་འགྲིག་འགྲོ་གི་རེད་བསམ་ཡ་དེ་གལ་ཆེན་པོ་རེད་དོ། ཞོགས་ཀས་ཡར་ལངས་རྒྱུ་བྱུང་བ་ཁོ་རང་ད་མི་ལུས་རིན་པོ་ཆེ་དེ་ཡོད་དུས་ཙང་ལ་ཅིག་འགྲིག་འགྲོ་གི་རེད། ད་ལངས་རྒྱུ་བྱུང་བ་ཁོ་རང་སྐལ་བ་བཟང་པོ་རེད་ཟེར། དེ་ནས་མི་ཚེ་དོན་དང་ལྡན་པ་སྐྱེལ་དགོས་བསམ་ཡ་དེ་འདྲ་བསམ་ཆོག་ས་འདུག་ང་རང་ཚོའི་དཔེ་དེ་སྔས་མ་ ཁ་ཕུ་རུ་ཁེ་ཡ་མེད་ནས། ངོ་ཤེས་པ་ས་དང་གནམ་བྱས་ནས་བཙན་བྱོལ་ལ་ཡོང་རེད་བ། དེ་ནི་འགྲིག་སོང་རེད་བ། ད་དེ་ནས་ཡང་བ་དེ། ཞུ་དེ་བྱས་ནས་བརྒྱ་ཕྲག་མང་པོ་བརྒྱུད་ནས་ནུབ་ཕྱོགས་དང་ད་ཅིག་ཐུ་བ་འགྲོ་མཁན་དེ་ཚོ་ཡང་འགྲིག་སོང་རེད་བ། གང་ག་བྱས་ཙང་དེ་འགྲིག་འགྲོ་གི་འདུག་བ། བྱས་ཙང་སེམས་པ་གུ་ཡངས་པོ་བྱེད་དགོས་པ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཡང་ང་ཚོ་སེམས་ཅིག་ཞེད་སྣང་དངངས་སྐྲག་གོ་ལ་མ་གོ་བྱས་བསྡད་ན། སྤྱང་ཀི་རྡོ་ནད་ཀྱིས་མི་ཤི་སེམས་ནད་ཀྱིས་ཤི་ཟེར་བ་ནང་བཞིན་དེ་འདྲ་བྱས་ནས་ཨ་རོ་དེ་འདྲའི་ཆགས་འགྲོ་ཡ་ཉེན་ཁ་འདུག་བ། བྱས་ཙང་ད་སེམས་པ་གུ་ཡངས་པོ་ཡོང་ཡ་དོན་དག་ལ་ད་དེ་རིང་ངས་དེ་སྒོམ་ཆུང་ཆུང་ཞིག་ད་རྣམ་པ་ཚོ་མཁྱེན་ད་མཁྱེན་གྱི་རེད། རྒྱུན་ལྡན་གྱི་ད་ང་རང་ཚོ་དེ་རེད། ད་སྒོམ་གཏིང་ཟབ་པོ་མིན་པ་ནང་པའི་ཡིན་ན་སྔོན་འགྲོ། དེང་སང་ནུབ་ཕྱོགས་དུ་བ་ཡིན་ན་ད་སྐྱ་སེར་ཕོ་མོས་ལག་ལེན་བྱས་ཏེ་དྲན་པ་ཉེར་བཞག་སྒོམ། ཡང་ན་དབུགས་འབྱུང་དེ་འདྲའི་སྒོམ་ཅིག་བྱས་ཙང་ད་སྒོམ་དེ་ཚོ་རྒྱག་ཡ་ཡིན་ན་སྟབས་བདེ་པོ་བྱས་འདུག་བྱས་སྐྱིལ་ཀྲུང་འདྲ་བྱས་བསྡད། རྐུབ་བཀྱག་སྒང་བསྡད་ན་འགྲིག་རེད་བ། སྐྱིལ་ཀྲུང་བྱས་ཚུལ་བསྡད་ལག་པ་དུ་བ་བཞག་དངོས་གནས་བྱས་ན་ད་མིག་སྣ་རྩེར་ཚུད་དེ་དགོས་ཀྱི་ཡོད་རེད། ང་ད་མ་མིག་བཙུམ་དེ་བཙུམ་བཞག་ཡོད། ཨ་ནི་བཙུམ། ཐོག་མ་དེ་ལ་ཡ། དབུགས་ཤུགས་ཆེ་ཐག་ཆོད་ཅིག་བཟུང་བྱས། མཐའ་མ་དེ་ལ་ག་ལེ་ལ་དེ་ཚེ་རིང་པོ་བྱས། ད་དེ་ནས་ག་ལེ་བྱས་ཀྱི་འདུག་ཟེར་ནས་གྲངས་ཀ་ཞིག་བརྒྱབ་བྱས་ན་འགྲིག་གི་རེད། སྣ་ཁུང་ནང་ནས་དབུགས་ཡར་ལེན་སོང་། འདི་ནས་ཁོག་པ་དུ་བ་ཅིག་སླེབས་སོང་མ། འདུག་ཟེར། ཡར་འདུག་ཅེས་མར་འགྲོ་བ་དེ་ལ་ཁུག་པ་གཅིག་རེད། དེ་ལ་གཅིག་ཟེར། ད་འདི་སེམས་ནང་ནས་གྲངས་ཀ་རྒྱག་ཡ་རེད་ད། ཁ་ནས་ལབ་དགོས་མ་རེད་འདུག་གྲངས་ཀ་རྒྱབ། ད་གྲངས་ཀ་མུ་མཐུད་ནས་མར་40་50་བར་དུ་རྒྱག་ཡ་ན་རྒྱག་ཡ་ཡོད་རེད། དེ་དུས་ད་ཡང་པའི་སེམས་ཡེངས་འགྲོ་གི་རེད། ག་ས་ག་ལ་ཡེངས་ནའི་ཞེ་དྲག་གནད་འགག་ཡོད་མ་རེད། ཁོ་ཡེངས་འཇུག་ད་དེ་ནས་བཅུ་ཟེར་བཅུ་ཟེར་དང་མཛོད་ནང་ལ་དྲུག་གསུངས་ཡོད་རེད། དེ་བཅུ་ཟེར་རྒྱབ་ཡིན་ན་ཏག་ཏག་འདྲ་བོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ཡོད། ང་རང་འདྲ་བོ་ཡིན་ན་བཅུ་ཟེར་དྲུག་རྒྱག་ར། དུ་བ་གསེང་ནས་ཡེངས་ཐུབ་ན་ཡང་གཅིག་ཟེར་ཡང་མགོ་ནས་རྩིས་ཀ་འགྲོ་དུས་དེ་ཚུར་སེམས་དེ་ཡང་བཀུག་ཐུབ་ཀྱི་རེད་བ། གཞན་ལམ་སང་ཕར་ང་ཚོའི་སེམས་དེ་དེ་ཟེར་དགོས་ར། བསྡད་ན་མི་སྡོད་མཁན། བཞག་ན་མི་སྡོད་མཁན། བསྡད་ན་བསྡད་རོགས་བྱེད་མ་ར། བཏང་ན་མི་འགྲོ་མཁན་ཟེར་ཡང་ཕར་རྒྱུགས། ད་ཁྱོད་ཅིག་པས་སྔས་མ་གནས་ཚུལ་རྐྱང་རྐྱང་དྲན་གྱི་འདུག་ད་ཕར་རྒྱུགས་མདོག་མདོག་བྱས་ན་ཡང་འགྲོ་གི་མ་རེད་བ། བྱས་ཙང་ཁོ་ཁྱད་མཚར་ཅིག་ཡོད་རེད་བ། ཁོ་ལ་སོབ་སོབ་རེད་བ་བྱས་ནས་མ་འཇུས་ན། འོ་དེ་ཅིག་རེད། བྱས་ཙང་ད་དེ་འདུག་བྱས། མདོར་བསྡུས་བྱས་ན་དེ་འདྲ་རེད། ད་ཁོ་གཏིང་ཟབ་པོ་བྱས་ནས་དམིགས་པ་བྱེད་ཀྱི་ཡིན་ན། གཏོང་ལེན་གྱི་དམིགས་པ་ཞུ་དེ་འདྲ་བྱེད་ཡ་ཡོད་རེད་བ། གཞན་གྱི་སྡུག་བསྔལ་ཐམས་ཅད་སོ་སོའི་དབུགས་ཡར་རྔུབ་དུས་གཞན་གྱི་མ་གྱུར་སྡུག་བསྔལ་གཞན་པ་གང་གའི་སྡུག་བསྔལ་ཚུར་ལེན་ཡིན་བསམ། དབུགས་མར་བཏང་དུས་རང་གི་བདེ་རྩ་གང་ག་ཁོང་ཚོ་ལ་བསྔོས་པ་ཡིན་བསམ་ཡ། ད་དེ་ལས་འདུམ་བསྡད་འདྲ་བོ་བྱས་ན་ང་རང་ཚོ་དབུགས་ཚུར་རྔུབ་དུས་མཁའ་རླུང་གསར་པ་ཚུར་སླེབས་ཡོང་དུས་ཅིག་ང་རང་ཚོ་ལུས་ཀྱི་རྩ་ལམ་དེ་ཚོ་བཤངས། ཁྲག་དེ་ཚོ་ཡག་པོ་འདུག་ཨ་ནི་ལུས་པོ་བདེ་སང་སང་བྱས་སོང་། མར་བཏང་འོང་དུས་ཙང་ལ་ཅིག་ལུས་པོའི་ནང་ལ་ནད་ན་ཚ་ལ་སོགས་པ་དེ་ཚོ་གང་ག་མར་ཐོན་སོང་བསམ། འདུག་བྱས་ནས་བྱས་ན་ཡང་སེམས་བསམ་བློ་བཏང་ཕྱོགས་ཅིག་གི་སེམས་སྐྱིད་ཏིང་ཏིང་འདྲ་བོ་བྱེད་ཡ་དང་། གཙོ་བོ་རྣམ་རྟོག་དགའ་སྐྱོ་ཆགས་སྡང་ཞུ་གི་ཡོད་རེད་པ། ད་སྤྱིར་བཏང་དེ་སྐྱོན་གང་ཡང་ཡོད་མ་རེད། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཁོ་དགའ་སྐྱོ་ཆགས་སྡང་ཡིན་པ་དེ་མིས་མཚོན་གྱི་ཡོད་རེད་པ། མཚམས་མཚམས་ལ་དེ་སྐྱིད་པོ་ཡོང་དུས་དེ་གདོང་པ་གད་མོ་བགད། སྡུག་པོ་ཡོང་དུས་ཅིག་ང་རྒྱལ་ཕྲག་དོག་འདྲ་བོ་དེ་ཚོ་ཡོང་དེ་འགྲོ་བ་མིའི་རང་བཞིན་རེད་པ། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་རང་ཚོའི་ཚོར་བ་དེ་ག་སླེབས་དུས་ངོས་འཛིན་ཐུབ་དགོས་ཟེར་གྱི་འདུག་པ། རྣམ་རྟོག་གི་དབང་དུ་མ་ཤོར་བ། ད་དེ་ནུབ་ཕྱོགས་སེམས་ཁམས་རིག་པ་དང་གང་ག་བཅོས་ཐབས་དེ་ཚོ་གང་གས་ད་ག་རེད་འདུག་ད། ཁོང་ཁྲོ་དང་ཅིག་ཉོན་མོངས་པ་སྐྱེ་དུས་ཨོ་སྐྱེས་སོང་བསམ་དེ་ངོས་འཛིན་འདྲ་བོ་ཞིག་མ་ཐུབ་པ་ཡིན་ན་ཁོ་ཤུགས་ཆེན་པོ་ཞུགས་བྱས་ཁོས་དབང་བསྒྱུར་བྱས་འདུག་ད། ཁོ་སྐྱེས་པ་བྱས་ཁོ་ཡག་སྡུག་ག་རེ་ཡིན་ན་ཁ་ཤས་ཏོག་ཙམ་སྡུག་ཅག་ཡོད་རེད། ཁ་ཤས་ད་ཞེ་དྲག་སྡུག་ཅག་ཡོད་མ་རེད། དེ་ཡིན་ནའི་དེ་སྐྱེས་སོང་བསམ་ངོས་འཛིན་འདྲ་བོ་ཞིག་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་གྱི་འདུག་འོ་དེ་རེད་ཤག་ད་ཞོགས་ཀས་འདུག་སེ་ཏོག་ཙམ་སྒོམ། ཨ་ནི་དེ་དབུགས་འདྲ་དེ་མ་ད་ངས་ད་ལྟ་འདུག་སེ་གྲངས་ཀ་བརྒྱབ་དེ་མཐའ་མ་འདྲ་བོ་དེ་མ་སླེབས་སོང་ན་དེ་མཚམས་མཚམས་ལ་གཉིད་ཅོག་འདྲ་བོ་དེ་རེད་ལྟ་གོ་དགོས་རེད་པ། དེ་ཡག་ག་རེད་ད། ད་ང་ཚོ་དཔེ་ཆ་ནང་ལ་བྱས་ན་ད་གཉིད་ཅོག་བརྒྱབ་བྱིང་བ་སླེབས་རྒྱུ་ཡོད་མ་ཟེར། ད་དེ་བ་ད་སྒོམ་རྒྱག་གཉིད་མཐུག་པོ་དེ་ཚོ་སྐད་ཆ་རང་ང་ཚོ་གཉིད་ཅོག་འདྲ་བོ་དེ་བརྒྱབ་ཅིག་མ་སེམས་ཉབ་བེ་ཉོབ་བེ་རེ་བྱས་བྱུང་ན་ད་དེ་ཁོ་ནུས་པ་འདྲ་བོ་ཅིག་ཐོན་བྱས་མ་ལྷོད་ལྷོད་ཆགས་རེད། ད་ལྷོད་ལྷོད་ཆགས་ཚར་སོང་ན་ཨ་ནི་ག་རེ་བྱེད་དགོས་འདུག་ཟེར་ན་ད་ད་ལྟ་དེ་ཚོ་ལ་སྟོང་པ་ཡིན་པ་ཡིན་ན་སོ་སོ་སོ། དེ་ནས་ཁ་འདོན་བྱེད་ཡ་ཡོད་པ་ཡིན་ན་འདྲ། ཡང་ལུས་རྩལ་རྩེ་ཡ་ཡོ་ག་སྦྱང་ཡ་ཡོད་རེད་པ། གཞས་བཏང་ཡ་དེང་སང་ཁ་ལག་བཟོ་ཡ་སྦྱང་གི་འདུག་པ། དྲ་རྒྱ་ནང་ཁ་ལག་བཟོ་ཡ་སྦྱང་ན་འགྲིག་གི་ཡོད་རེད་པ། འོ་དེ་བྱས་ནས་དེ་འདུག་སེ་རེད་ཤག་བྱས་ཙང་ཨ་ནི་སྒོམ་བྱེད་ད་རྒྱག་དུས་ཙང་ཞེ་པོ་ཁ་ཁུ་སིམ་པོ་དེ་དེ་ཚོ་དགོས་ཡ་ཡོད་མ་རེད། ཡ་ཡིན་དུ་བ་ཁྱིམ་ཚང་ཡོད་རྒྱུ་ཡིན་ན་སྤུ་གུ་དུ་བ་ཟིང་རྒྱབ་རྒྱུག་བསྡད་ན་སོ་སོ་དེ་དབུགས་འབྱུང་རྔུབ་སྒོམ་ཡ་དེ་དེ་ཚོ་བྱས་ཆོག་གི་རེད་པ། བྱུང་ན་ད་ཁ་ཁུ་སིམ་པོ་དགོས་རེད། འོ་དེ་འདྲ་བྱས་ད་དེ་ཚར་སོང་ན་ང་རང་ཚོ་ག་རེ་སྒོམ་ཡ་ཡོད་རེད་ཟེར་དུས་ཨ་ནི་བཤེས་གཉེན་བསྟེན་ཚུལ་སྒོམ་ཡ་ཡ་འདྲ་བོ། སྲོག་ཤིང་སྒོམ་ཡ་བླ་མ་སྒོམ་ཡ་དེ་འདྲའི་ཡོད་ཆོག་རེད་པ། ཁ་འདོན་འདོན་གི་ཡོད་པ་ཡིན་ན་ཁ་འདོན་དེ་ཨེ་ཤེས་མི་ཤེས་དེ་བསམ་བློ་འདྲ་བོ་བཏང་ཡ་དང་། ཅིག་རྗེ་བཙུན་སྒྲོལ་མ་དང་སྔགས་སྒྲོལ་མའི་གཟུངས་སྔགས་ཚོ་ཟེར་དུས་སྒྲོལ་མའི་དེ་ཚོ་སྒོམ་ཡ་ད་དེ་ཚོ་ཡོད་ཆོག་རེད་པ། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་སྟོང་པ་ཉིད་ད་དེ་ཚོ་ད་ཆེན་པོ་བྱས་ཁོ་སྒོམ་ཐུབ་ན་རྩེ་གྲ་རེད་པ། གཅིག་རེད། ད་དེ་ནས་གལ་ཆེ་ཤོས་གཅིག་དེ་ད་ང་ཚོ་འདི་རེད་ཤག་ཞོགས་ཀས་ནས་བྱས་ཙང་ད་ལྟ་སྒོམ་དེ་ཚོ་རྒྱུན་ལྡན་ནས་ཏོག་ཙམ་རྒྱག་བསྡད་པ་ཡིན་ན་ང་ཚོ་སྐབས་རེ་ང་འདྲ་བོ་ཅིག་ཡིན་ན་སྔས་མ་དེ་འདྲ་ཡོང་གི་ཡོད། ད་ཉི་མའི་གུང་ལ་ལས་ཀ་འདྲ་བོ་དེ་འདྲ་མང་པོ་ཡོད་ན་ཞོགས་ཀས་ནས་སེམས་ཚ་གི་ཚ་གི་བྱས་བྱས། དེ་ནས་ཞོགས་ཇ་དུ་བ་བཏུང་དུས་ཙམ་ལ་གོ་ལ་མ་གོ་ཕོར་པ་དེ་ཚོ་སྟོབས་འགྱོག་ལོ། དེ་འདྲ་བྱས་ཨ་ནི་ལས་ཀ་གཅིག་བྱེད་དུས་སེམས་པ་གཞན་པ་གཅིག་ལ་སོང་དུས་ལས་ཀ་དེ་ཡང་ནུས་པ་མ་ཐོན། དེ་ནས་ནོར་འཁྲུལ་མང་པོ་བསགས་ཀྱི་འདུག་བ། དེ་མི་ཡོང་ཡ་ཆེད་དུ་ཞོགས་ཀས་ནས་དེ་སྒོམ་རྒྱབ་སེམས་ལྷོད་ལྷོད་བཟོས། དེ་ནས་སྒོམ་གྱི་ཚར་བའི་རྗེས་ལ་ཉི་མའི་གུང་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་འཆར་གཞི་ཞིག་བཏིང་། ཡ་ད་ལས་ཀ་ད་མང་པོ་བྱེད་ཡ་ཡོད་པ་ཡིན་ན་འཆར་གཞི་ཡག་པོ་བཏིང་ན་འགྲིག་འགྲོ་བར་གང་ག་ཡ་ད་ད་རང་ཞོགས་ཀའི་ལས་ཀ་དང་པོ་དེ་ནས་དེ་བྱེད། དེའི་རྗེས་ལ་དེ་བྱེད། དེ་ནས་དེ་བྱེད། དེ་ནས་ཁ་ལག་ཟ། འདུག་བྱས་བང་རིམ་འདྲ་ཅིག་བསྒྲིགས་ཤག་དགོང་དག་ཚུར་སླེབས་བསམ་བློ་ཞིག་བཏང་ཨ་མོ་དེ་རིང་ལས་ཀ་མང་པོ་དེ་འདྲ་བྱས་ཤག་བསམ་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བ། ད་དེང་དེ་རིང་ད་ལྟ་ནང་ལ་ལྷོད་ལྷོད་བསྡད་ཡོད་ཡིན་ན་ད། གཞས་སྦྱང་ཡ་ཡོད་རེད། བོད་ཡིག་སྦྱང་ཡ་ཡོད་རེད། ཡ་ད་རྩེད་མོ་རྩེ་ཡ་ཡོད་རེད། ཁ་ལག་བཟོ་སྟངས་སྦྱང་ཡ་འོ་དེ་འདྲའི་སྣ་ཚོགས་པ་ཞིག་འདུག་བ། འོ་ཐུགས་ཆེ་ནས་ད། གཙོ་བོ་དེ་འདི་རེད་ཤག་སེམས་པ་གུ་ཡངས་པོ་བྱས་བྱས་རྒྱལ་སྲས་ཐོགས་མེད་བཟང་པོ་དེ་ཟེར་ཡོད་རེད་བ། སྣོད་བཅུད་ག་རེ་ཟ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེའི་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཀྱི། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། གཙོ་བོ་ང་ཚོ་པའི་སྙིང་སྟོབས་དེ་དགོས་འདུག་དེ་ག་ནང་བཞིན། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་དགའ་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་སོ། སྣོད་བཅུད་ད་དཔེ་འཛམ་བུ་གླིང་ཁོ་ར་སྡུག་པོ་ཞེ་པོ་ཆགས་འགྲོ་གི་ཡོད་པ་ཡིན་ནའི་ལས་སྡུག་པོ་ཆགས་ཡོད་མ་རེད། ད་ལྟ་སྡུག་པོ་ཆགས་ཡོང་གི་ཡོད་ན་སོ་སོ་སེམས་ལྷོད་ལྷོད་ཡོད་པ་ཡིན་ན་འགྲིག་བསྡད་ཡོད་རེད། འཛམ་བུ་གླིང་སྡུག་པོ་ཆགས་ཡོད་པའི་སྣང་བ་ར་ཅིག་ཡོད་རེད། སྡུག་པོ་ཆགས་ཡོད་མ་རེད། ཞེ་དྲག་ད་ཁེ། པའི་མི་ནད་པ་ཁ་གྲངས་ལྟ་བསྡད་ན་མཐོ་པོ་ར་ཅིག་རེད་དེ། འཛམ་བུ་གླིང་ལ་མི་ག་ཚད་ཡོད་མ་རེད། སྤྱིར་བཏང་ཉིན་རེ་ཉིན་རེ་མོ་ཊ་བརྡབ་སྐྱོན་བྱས་པ་འདུག་ཏོག་ཏོག་ནམ་རྒྱུན་དུ་འགྲོ་བསྡད་ཡོད་རེད་བ། ད་དེ་ཚོ་ངོ་དེ་འདྲས་ཅིག་རེད་བ། དེ་བྱེད་དུས་ད་ང་ཚོ་དེ་འདྲས་ཀྱི་བསམ་བློ་བཏང་ཡིན་ན་ནི་གཅིག་རེད་ད། ད་དེ་མིན་པ་གཅིག་བསམ་བློ་བཏང་ཡིན་ན་ཡང་ང་ཚོ་ད་ལྟ་འགྲོ་བ་མི་ལ་སྤྱིར་བཏང་ང་ཚོ་ཧམ་པ་ཚ་པོ་རེད་བ། ད་ང་རང་ཚོ་ཏོག་ཙམ་སྡུག་བསྔལ་ཡོང་དུས་ད་ཞེ་པོ་ཅིག་འཛམ་བུ་གླིང་སྡུག་ཅག་ཆགས་སོང་། དངོས་གནས་བྱས་ན་འཛམ་གླིང་ཁོར་ཡུག་ད་ཐོས་སྲིད་དུས་ཙམ་ལ་སྲོག་ཆགས་ཁྲི་སྟོང་མང་པོ་ད། རྒྱ་མཚོའི་ནང་ཉ་ཟིན་མཁན་དཀོན་པོ་ཆགས་བསྡད་ཡོད་ར། ཉ་དཔེ་ས་ཡ་མང་པོ་མཚོ་ལ་འགྲོ་བསྡད་ཡོད་ར། ཟ་ཁང་གང་ག་སྒོ་བརྒྱབ་བཞག་ཡོད་ར། ཨ་ནི་ཤ་དེ་ཚོ་ཟ་མཁན་ཡོད་མ་ར། KFC་སྒོ་གཅིག་སྒོ་བརྒྱབ་དུས་དཔེ་ཉི་མ་གཅིག་ལ་བྱ་དེ་ས་ཡ་མང་པོ་ད་རྦད་དེ་ཚེ་ཐར་འགྲོ་མེད་ད་གང་ཤེས་དེ་གང་ད་ཁོ་སྲོག་ཐར་བསྡད་ཡོད་ར། དེ་ཚོ་གང་ག་ལོ། བྱས་ཙང་ད་ཡིན་ནའི་དེ་རིང་ཁ་སང་དེ་སྔོན་འགོག་སྨན་དང་གཅིག་དུ་བ་བཟོ་གི་ཡོད་རེད་ཟེར་ལབ་ནས་ཡང་སྤྲེའུ་དང་ཙི་ཙི་སྡུག་པོ་དགའ་རོགས་བཏང་གི་འདུག་ད་ང་རང་ཚོ་ད་སྔོན་འགོག་སྨན་དེ་ཚོ་གཅིག་ལེན་ན་མི་ལ་ད་ཞུ་རྒྱུ་རེད་བསམ་བསྡད་ར། ཨོ་དེ་འདྲ་གཅིག་རེད་ཤག་གཅིག་དེ་ཡང་ང་ཚོ་བསམ་བློ་བཏང་དུས་ད། བུ་སུ་ཞེ་དྲག་དོ་ཡ་མ་འཛམ་བུ་གླིང་གི་མི་ཆ་ཚང་ད་དཔེ་དཀའ་ངལ་འདྲ་བོ་ཁྲ་ཐི་ཕྲན་བུ་ཅིག་མྱངས་བསྡད་ཡོད་རེད། ཁ་ཅིག་ལ་ད་དཔེ་རྒྱ་གར་ད་དུ་བ་ལུང་པ་ཁ་ཅིག་ལ་ད་སྙིང་རྗེ། རྦད་དེ་ང་ཚོ་ཁང་པ་ནང་བསྡད་མི་ཐུབ་པའི་དཀའ་ངལ་ཡོད་རེད་བ། ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོད་མ་རེད། ད་སྙིང་རྗེ་སྐྱོ་པོ་དེ་ཚོ་ཁ་ཅིག་རྦད་དེ་ཟ་ཡ་ཁོ་རང་ཁྱོན་ནས་མེད་པ་བྱས་ནས། ན་ཚས་མ་ཤི་གོང་ལ་ན་ཚ་མ་འགོས་གོང་ལ་ལྟོགས་ཤི་རྒྱབ་འགྲོ་ས་རེད་ཟེར་དེ་འདྲའི་སེམས་ཁྲལ་བྱེད་བསྡད་ཀྱི་འདུག་བ། ཡང་ལུང་པ་སྐྱོ་པོ་ད་དེ་ཚོ་ཨ་ཁ་བསམ་ཡ་རེད་བ་རེད་དོ། བྱས་ཙང་ང་ཚོ་དེ་འདྲའི་བསམ་བློ་ཞིག་བཏང་ཡིན་ན་ད་སེམས་ཁྲལ་བྱེད་ཡ་དེ་ཚོ་ཁྱོན་ནས་རེད་མི་འདུག་འོ་ཡ། དེ་ནས་ཚང་མ་སེམས་པ་ལྷོད་ལྷོད་བྱས། ད་ཁོ་ང་ཚོ་ནང་པ་སངས་རྒྱས་པའི་མི་རྟག་པ་རེད་བ། ཁོ་ད་ཟླ་བ་གཅིག་གཉིས་འདྲ་ཧ་ཐོན་ན་ཨ་ནི་ལོ་གཅིག་ཧ་ཐོན་ན་ད་ཅིག་ལོ་སྨད་བར་དུ་བསྡད་ཡོང་དེ་དེ་འདྲ་བྱས་ནས་ཁོ་གནས་ཚུལ་ཡང་སྔར་བཞིན་འགྱུར་བ་འགྲོ་ནས་ཡང་ནམ་རྒྱུན་ནང་བཞིན་བྱས་ནས་ཁོ་སླེབས་ཡོང་དགོས་རེད་བ། དེ་འདྲ་རེད་ཤག་འོ་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་དེ་ཁ་སང་དེ་རིང་འདུག་ཟེར་ནས་ང་ཚོ་ཕྱི་ལོགས་ལ་ཐོན་ཡ་དེ་གང་ཉུང་ཉུང་བྱེད་དགོས་ར། དེ་བཞིན་བསམ་པ་མང་ཆེ་ཤོས་ང་ཚོ་ནང་ལ་འཛུལ་བསྡད་དགོས་རེད། ད་དུས་ཚོད་དེ་འདྲའི་སྒང་ལ་ཅིག་སྒོམ་ཉམས་ལེན་བྱེད་སྟངས་དེ་འདྲའི་དཔེ་མ་སྲིད་ཐུགས་ཕན་གསོས་པོ་ཡོང་ས་རེད། མི་མང་པོ་ཞེ་ཅིག་ལ་ཕན་ཐོགས་རེད། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། ད་ང་ཚོ་ད་ལྟ་གི་ནད་ཡམས་དེ་གི་དཀའ་ངལ་དེ་ད་མི་ལ་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་མ་གཏོགས། དེ་མ་ཡིན་པ་གི་ད་སེམས་ཅན་གྲངས་ལས་འདས་པ་དེ་ཚོ་ལ་ཅིག་ད་ལྟ་གི་ནད་ཡམས་དེ་གི་རྐྱེན་བྱས་ནས་ད་ཁོ་རང་ཚོ་ལ་རི་ལིཕ་ཟེར་དགོས་ར། ཨིན་ཇིའི་སྐད་དུ་མ་སོང་ན་རི་ལིཕ་འདྲ་བོ་རག་ཡ། ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། དུས་ཐུང་གི་བདེ་བ་འདྲ་བོ་ཅིག་ཟེར་ན་མི་འདུག་དེ་འདྲ་ཅིག་ཐོབ་པ་རེད་བ། ད་དེ་ཚོ་བསམ་བློ་བཏང་སྟངས་དེའི་སྒང་ནས་བསམ་བློ་བཏང་ནས་ཅིག་སེམས་ཅན་གྲངས་ལས་འདས་པ་ཅིག་ལ་རྦད་དེ་སྲོག་ཉེན་ལས་ཐར་བ་ལ་སོགས་པ་དེ་འདྲའི་གི་ནི་རང་བྱུང་ཁམས་ལ་སོགས་པ་དེ་འདྲའི་ཁོར་ཡུག་ལ་སོགས་པ་དེ་འདྲའི་གཙང་རུ་འགྲོ་དགོས་པ་དེ་འདྲའི་གི་སྒང་ལ་བསམ་བློ་བཏང་ནས་དགའ་བ་སྒོམ་ཡག་གི་བསམ་བློ་བཏང་སྟངས་དེ་ཚོ་དཔེ་མ་སྲིད་ཐུགས་ཕན་གསོས་པོ་འདུག་དགེ་བཤེས་ལགས་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་ཚང་མ་ད་མཚམས་འདི་ནས་རོ། ད་རྣམ་པ་ཚོ་མང་པོ་ཅིག་གིས་ཧ་གོ་གི་རེད། སུའི་ཙི་ལན་ལ་བཞུགས་བསྡད་འཇོག་གི་ཨ་ཕ་བརྩེ་བ་ཟེར་ཅོ་ཨ། འོ་ད་ཁོ་རང་དུས་རྒྱུན་ངོ་དེབ་ནང་ནས་ཐད་གཏོང་གནང་གི་རེད་འདུག་ཟེར་བསམ་པ་ལ། གཞས་བཏང་དུས་བསམ་པ་ལ་ཁོ་རང་རྡུང་ལེན་དེ་ལེན་དུས་བསམ་པ་ལ་སྐད་ངག་སྙན་པོ་སྒྲ་སྙན་པོ་གཏོང་བྱེད་དུས་བསམ་པ་ལ་ལྟ་མཁན་དང་ཉན་མཁན་དཔེ་མང་པོ་ཡོད་རེད། ཚང་མ་དཔེ་དགའ་བོ་བྱེད་ཀྱི་རེད། དེ་བཞིན་བསམ་པ་ལ་དེ་རིང་ངས་དེ་ནས་རྣམ་པ་ཚོ་ལ་ཨ་ཕ་བརྩེ་བ་གདན་འདྲེན་ཞུས་ཡོད། དེ་སྔོན་ཡིན་པ་ཡིན་ན་ཡང་ཨ་ཕ་བརྩེ་བ་གིས་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་གཞས་དེ་འདྲ་ཞིག་བཏང་གནང་བ་རེད། ཧ་ལོ་ད་དེ་རིང་ངས་རྣམ་པ་ཚོ་ལ་ཨ་ཕ་བརྩེ་བ་དེ་ནས་གདན་འདྲེན་ཞུ་ཡོང་ནས་རྡུང་ལེན་ཅིག་ལེན་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ཕ་བརྩེ་བ་ལ་ང་ཚོ་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བ་དང་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་ལ་དེ་སྔོན་ཡིན་ན་ཡང་འདུག་ཟེར་ནས་རྒྱབ་སྐྱོར་གནང་བ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་དེ་རིང་ཨ་ཕ་བརྩེ་བ་གི་གཞས་ཅིག་བཏང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཚང་མ་སྐུ་ཁམས་བདེ་མོ་ཡིན་ན་བཀྲ་ཤིས་བདེ་ལེགས་ཐུག་གི། སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་གདོང་ལེན་ཟེར། ཅིག་གདོང་རོགས་ཀྱིས་ད་རྫོགས་གི་ད་ཏག་ཏག་ཡོད་པ་ཟིག་ཀྱང་གདོང་ཤེས་ནི་མ་རེད་ད། ཁོང་རྣམ་པའི་རེ་བ་ལྟར་དུ་དེ་གི་གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་གི་གླུ་ཟིག་ག་དེ་སྔ་མ་བྱུང་གི་བུ་ཕྲུག་ཚོ་ཁ་ཚིག་ལོག་མ་རྒྱག་སྨྱོ་ཚུལ་འདྲེ་བཟོ་རྒྱུ་དེ་ཁྱེད་རྣམ་པ་གཅིག་གླིང་མགོ་སྙན་པོ་ཡོང་བར་ཤོག་ཨ། ར་མཐོན་པོའི་ཁ་ཡར་མདོག་སེར་ནོ་གན་ཡེ་གན་ནེ་རྒྱ་སྟག་སོ་འདྲ་མོ་ཐོན་སྟངས་རེད། རྟ་ཡ་ནོར་ལུག་ཚོ་གི་ཕྱུགས་བདག་ཚོ་ཕྱུགས་རྟ་ཡ་སྐོར་མ་ཡ་ཕྱི་མ་ཕྱི་ཚོ་འདི་རེད། ཡ་ལ་ནི་སོ་རྟ་ནོར་ལུག་ཚོ་གི་ཕྱུགས་བདག་ཚོ་ཕྱུགས་རྟ་ཡ་སྐོར་མ་ཡ་ཕྱི་མ་ཕྱི་ཚོ་འདི་རེད། ཕྱུགས་རྟ་སྐོར་མ་ཕྱི་མ་ཡ་ཕྱི་ཚོ་འདི་རེད། ཤིང་སི་ཐོག་ལོ་མ་སེར་ནོ་གན་ཡེ་གན་ནེ་རྒྱ་སྟག་སོ་འདྲ་མོ་ཐོན་སྟངས་རེད། འབྲུ་ཡི་ན་ཡ་ང་འདི་པའི་ཞིང་བདག་ཚོ་ཡིན་རང་རྒྱ་མ་གཏོང་མ་གཏོང་ཚར་རེད། ཡ་ལ་ནི་སོ་འབྲུ་ན་ཡ་ང་འདི་པའི་ཞིང་བདག་ཚོ་ཡིན་རང་རྒྱ་མ་གཏོང་མ་གཏོང་བསྡད་ཚར་རེད། ཡིན་རང་རྒྱ་མ་གཏོང་མ་གཏོང་བསྡད་ཚར་རེད། ཡུལ་ཨ་མའི་སེམས་རྒྱ་ཆུང་ནོ་གན་ནེ་ཉེ་དགེ་ནི་སོ་ལོ་ཚོད་ལོ་ནི་སྟག་རེད། དྲིན་མ་བྱུང་གི་བུ་ཕྲུག་ཚོ་ཁ་ཚིག་ལོ་ང་རྒྱག་མ་རྒྱག་ཉོ་ཚར་རེད། ཡ་ལ་ནི་སོ་དྲིན་མ་བྱུང་གི་བུ་ཕྲུག་ཚོ་ཁ་ཚིག་ལོ་མ་རྒྱག་མ་རྒྱག་ཉོ་ཚར་རེད། ཁ་ཚིག་ལོ་མ་རྒྱག་མ་རྒྱག་ཉོ་ཚར་རེད། ཁ་ཚིག་མ་རྒྱག་མ་རྒྱག་ཉོ་ཚར་རེད། བཀྲ་ཤིས་བདེ་ལེགས། ཚང་མ་ལ་སྙན་པོ་ཡོང་བར་ཤོག་ཨ། ལགས་སོ། ད་དེ་དཔེ་མ་སེམས་པའི་སྙན་པོ་བྱུང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ཕ་ཚེ་བ་ལ་ཐུགས་རྗེ་བཀའ་དྲིན་ཆེ། དངོས་གནས་གཞས་སྙན་པོ་ཡག་པོ་བཏང་སོང་། ང་ཚོ་གཟིགས་མོ་བ་རྣམ་པ་ཡ་དཔེ་ཐུགས་སྤྲོ་ཡོང་ཡག་གི་རེ་བ་ཡོད། ད་དེ་དང་མཉམ་དུ་ལ་ད་ལྟ་རུ་བ། གོང་དུ་ང་ཚོ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད་ཅིག་ཧ་ལོ་རེད། དཀའ་ངལ་དང་དེ་འདྲའི་མང་པོ་ཅིག་ང་ཚོ་ལྟ་སྟངས་ཀྱི་སྒང་ནས་ཁྱད་པར་ཤུགས་ཆེན་པོ་ཞིག་བཟོ་གི་ཡོད་ར། འདི་ཏན་ཏན་རེད་བསམ་གི་འདུག་ར། ང་ག་རེ་ཡིན་ཟེར་ན་ང་ཚོ་ད་ལྟ་ནིའུ་ཡོག་གྲོང་ཁྱེར་འདི་ནང་ལ་ཡིན་པ་ཡིན་ན་ཡང་། ནད་ཡམས་དེ་ཁྱབ་ནས་གྲོང་ཁྱེར་གང་ཚང་གི་ཅིག་ཧ་ལ་བར་ད་འགྲོ་སྟངས་འདུག་སྟངས་མང་པོ་ཅིག་ལ་འགྱུར་བ་ཐེབས་པ་དེ་ཚང་མ་གཅིག་པ་ཅིག་ཅང་ཡོད་རེད། ཡིན་ན་ཡང་ད་གཅིག་ད་འཚོ་བ་གི་གནས་སྟངས་རེད། གཉིས་ནི་བསམ་བློ་བཏང་སྟངས་དེ་གི་ཁྱད་པར་ཤུགས་ཆེན་པོ་ཅིག་འདུག་ཨ། ཁ་ཤས་ཀྱི་བསམ་བློ་ནང་ལ་དཔེ་དངངས་སྐྲག་དང་དེ་ཤུགས་ཆེན་པོ་ཡོང་བསྡད་མཁན་ཅིག་ཁ་ཤས་ལ་དེ་འདྲས་ཅིག་མེད་རྒྱུ་ད་གམ་ཚོ་མེད་རྒྱུ་ཅིག་ར། འཚོ་བ་སྒང་ནས་དཀའ་ངལ་དེ་སྲིད་སྲིད་འཕྲད་ཀྱི་ཡོད་ན་ཡང་ཁ་ཤས་དཔེ་དེ་ལྷོད་ལྷོད་བྱས་ནས་བསྡད་ཐུབ་མཁན་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་ད་ང་ཚོ་མཚམས་འདི་ནས་ར། ང་ཚོ་འཇར་མ་ནི་ལ་བཞུགས་རྒྱུ། ང་ཚོ་ཁྲི་སི་སྐབས་ཀྱི་སློབ་གྲོགས། སློབ་གྲྭ་ཆེན་མོ་སྐབས་ཀྱི་སློབ་གྲོགས། ད་ང་ཚོ་ངོ་དེབ་སྒང་ནས་ཡིན་ན་དེང་སང་མང་པོ་ཐུག་བསྡད་ཡ་མཐོང་བསྡད་ཡ་གོ་བསྡད་ཡ་ཡོད་རྒྱུ་ར། ང་ཚོ་གྲོགས་པོ་བསམ་གཏན་ལགས། བློ་བཟང་བསམ་གཏན་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་ཁོ་རང་ཡིན་པ་ཡིན་ན་ཅིག་ད་ནུབ་ཕྱོགས་ཀྱི་ཤེས་ཡོན་སྒང་ནས་ཡིན་ན་འདྲ། ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་སྒང་ནས་ཡིན་ན་འདྲ། ཚང་མ་སྒང་ནས་རྦད་དེ་ད་འདབ་གཤོག་གཉིས་ལྡན་གྱི་གཞོན་སྐྱེས་དེ་འདྲ་ཅིག་རེད་ར། འདི་ཡིན་དུས་ཙམ་པ་ལ་ཁོ་རང་ཡིན་པ་ཡིན་ན་ད་བཞུགས་ས་འཇར་མ་ནི་ལ་རེད། ནད་ཡམས་ཀྱི་དཀའ་ངལ་དེ་ཡང་མི་གི་དེ་ལ་ཡང་ཡོད་རྒྱུ། འདྲ་མཉམ་ལ་ཡོད་བསྡད་རྒྱུ་དེ་འདྲ་ཅིག་རེད་བ། ཚང་མ་ལ་ཡོད་བསྡད་རྒྱུ་དེ་འདྲ་རེད། དེ་འདྲ་ཡིན་ཙམ་པ་དེ་རིང་ཁོང་གདན་འདྲེན་ཞུས་ནས་ཁོ་རང་མི་སྒེར་གྱི་ངོས་ནས་རེད་བ། ད་ལྟ་གི་ནད་ཡམས་འདི་གི་དཀའ་ངལ་དང་འདི་འདྲའི་སྒང་ལ་ལྟ་སྟངས་ག་རེ་ཡོད་མེད། ད་ག་ནང་བཞིན་གྱི་ཅིག་ཁ་ལོ་ད་ཅིག་སོ་སོ་ལ་དཀའ་ངལ་འཕྲད་ཙམ་པ་གདོང་ལེན་བྱེད་སྟངས་ག་འདྲ་ཡོད་མེད། ད་ག་ནང་བཞིན་གྱི་ཁོ་རང་གི་ཉམས་མྱོང་དེ་ང་ཚོ་མཉམ་དུ་བརྗེ་ལེན་བྱེད་ཡག་གི་ཁ་བརྡ་དེ་འདྲ་ཅིག་བྱེད་ཡག་གི་ཆེད་དུ་བསམ་གཏན་ལགས་འདུག་སེ་གདན་འདྲེན་ཞུས་ཡོད། བསམ་གཏན་ལགས། ཨ་ནི་ང་ཚོ་གི་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་གཟིགས་མོ་བ་རྣམ་པ་ལ། ཨ་ནི་དེ་རིང་ཁྱེད་རང་གི་བསམ་ཚུལ་ཅིག་བཤད་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལགས་སེ། ད་བོད་ཀྱི་འཕྲོད་བསྟེན་དྲ་བ་གཟིགས་མཁན་གྱི་གསན་པ་པོ་ལྷན་རྒྱས་དང་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཡ་བློ་བཟང་བསམ་གཏན་དང་། ད་ལྟ་བསྡད་ས་དེ་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ཟེར་མཁན་དེ་ནང་ལ་ཡ་བསྡད་ཀྱི་ཡོད། ད་སྤྱིར་བཏང་ངའི་མིང་དངོས་ལ་ཡ་བློ་བཟང་བསམ་གཏན་ཟེར་བ་རེད། ངའི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚོས་ངའི་མིང་ལ་ཡ་བསམ་གཏན་ཟེར་འབོད་ཀྱི་རེད། བྱས་ཙང་ད་བློ་བཟང་བསམ་གཏན་ཟེར་དུས་ཙང་གི་མིང་གི་དོན་དག་ད་ལྗིད་ཁོག་ལྗིད་ཁོག་ཞུ་བ་རེད། ད་སེམས་པ་བཟང་པོ་དང་བསམ་བློ་བརྟན་པོ་བྱས། ང་སེམས་པ་བཟང་པོ་མེད་པ་སོང་ཙང་བློ་བཟང་ཟེར་གི་མིང་དེ་བེད་སྤྱོད་བྱེད་དགོས་མ་རེད། ད་བསམ་གཏན་ཟེར་དེ་བསམ་བློ་བརྟན་པོ་ཟེར་གང་ཡང་ཡོད་མ་རེད། དེ་ལས་ད་ཡང་མི་ལ་ཡང་མིང་རེ་ཞིག་དགོས་འདུག་བ། མིང་མེད་ན་ཨ་ནི་མི་ངོ་ཐག་ཆོད་མ་རེད་བ། དེ་འདྲས་མ་སོང་ཙང་ད། ད་དེ་འདྲས་མ་སོང་ཙང་བསམ་གཏན་ཟེར་མིང་དེ་སྒལ་པ་ལ་ཁུར་བྱས་ད་ད་ལྟ་བར་དུ་འདུག་སེ་རྒྱུགས་བསྡད་པ་རེད། བྱས་ཙང་ད་དེ་ན་ཚ་དེ་སླེབས་ཡག་དེ་ཁོ་རྒྱ་ནག་ནས་སླེབས་རེད། རྒྱ་ནག་ནས་སླེབས་བྱས་བྱས་ཁོ་དང་པོ་རྒྱ་ནག་ལ་ཡང་མི་མང་པོ་ཅིག་བསད། འོ་ད་ན་ཚ་དེ་མི་མང་པོ་ཅིག་གི་ཚེ་སྲོག་འཕྲོག་དེ་ནས་རྒྱ་ནག་སྒོ་བརྒྱབ། དེ་ནས་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡང་ཕྱིན་བྱས་ད་འཛམ་བུ་གླིང་ཁོ་རང་སྒོ་བརྒྱབ། འཛམ་བུ་གླིང་སྒོ་བརྒྱབ་པས་མ་ཚད་ཁོས་ང་རང་ཚོའི་མི་སྒེར་གྱི་གང་ཟག་གི་ཁང་པའི་སྒོ་བརྒྱབ་བྱས་བྱས་ད་ང་ཚོ་ཚང་མ་ལོག་ཁོའི་ནང་ལ་ཡང་བཅུག་སོང་ང་། ད་ནང་ལ་ཡང་བཅུག་པའི་གནས་སྟངས་དེ་འདྲ་ཅིག་སླེབས་དུས་ཙམ་ལ་དེ་མི་མང་པོ་ཅིག་གི་སེམས་ལ་ཡང་དཀའ་ངལ་འཕྲད་བྱས་བྱས་ཁོ་དུས་ཚོད་རིང་པོ་ནང་ལ་ཡང་བཅུག་བཞག་དུས་ཙམ་ལ་ཕྱི་ལོགས་ལ་འགྲོ་ས་གང་ཡང་མེད་བྱས། ཕ་མ་སྤུན་མཆེད་དང་དེ་འདྲ་ཐུག་ས་བྱས་གང་ཡང་མེད་བྱས། ལས་ཀ་བྱེད་ཡ་ཟེར་གང་ཡང་མེད་བྱས། ཨ་ནི་བུ་སུ་རུ་དོགས་བྱས་བྱས་ད་དེ་འདྲའི་སེམས་ལ་ཡང་དཀའ་ངལ་འཕྲད་མཁན་དེ་འདྲའི་མང་པོ་བྱུང་གི་ཡོད་ས་རེད། ད་སྤྱིར་བཏང་གི་ད་ལྟའི་དེ་ན་ཚའི་དཀའ་ངལ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད་པ། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་འཕྲད་པ་ཡིན་སོང་ཙང་ད་དེ་ལ་ཡང་ལྟ་སྟངས་ཨར་དེ་གཅིག་ག་དུས་ཡིན་མིན་ལས་ད་ངའི་ལས་ཀ་ཤོར་སོང་། ང་སེམས་པ་སྐྱིད་པོ་མི་འདུག་ངའི་དངུལ་ཁང་ནང་ལ་ཡང་དངུལ་ཡོང་གི་མི་འདུག་ཞེས་དགོངས་པ་དེ་མ་བཞེས་པ་བྱས་བྱས་ད་བསམ་བློ་གཞན་པ་ཅིག་ནས་བཏང་བ་ཡིན་པས་ན། ད་ད་ལྟའི་ན་ཚ་དེའི་རྐྱེན་བྱས་པས་ད་འཛམ་བུ་གླིང་ནང་ལོགས་ལ་ཡང་མི་ག་ཚོད་དང་ག་ཚོད་ཀྱི་ཚེ་སྲོག་འཕྲོག་ཡོད་རེད་བ། མི་ག་ཚོད་དང་ག་ཚོད་ཀྱི་ཚེ་སྲོག་འཕྲོག་ཡོད་རེད། ཨ་ནི་སོ་སོ་ད་ལྟ་ནང་ལ་ཡང་འདུག་ལྷོད་ལྷོད་བྱས་བསྡད་ནས་སེམས་པ་རེ་ཏོག་ཙམ་མ་སྐྱིད་པའི་ཆ་ལས་ཀ་རེ་ཤོར་བྱས་པ་ཡིན་པས་ན་ད་ལྟ་སོ་སོའི་ཚེ་སྲོག་དེ་འཕྲོག་ཡོད་མ་རེད་བ། ད་དེ་འདྲས་ཅིག་ཕར་ཚུར་ཅིག་བསྡུར་བ་རེ་བྱས་པ་ཡིན་པས་ན་ཨ་ནི་སོ་སོའི་སེམས་ལ་ཡང་ཅིག་བདེ་སྐྱིད་ཀྱི་ཚོར་སྣང་རེ་ཅིག་ཡོང་གི་རེད་བསམ་གི། གཞན་དེ་མ་ཡིན་པའི་ད་ང་ལས་ཀ་ཤོར་སོང་། འོ་ད་ང་ནང་ལ་ཡང་སྐྱིད་པོ་མི་འདུག་ང་བུ་ཟུག་འགྲོ་གི། ང་འཁྱམ་ག་འགྲོ་ས་མི་འདུག་ང་གྲོགས་པོ་གྲོགས་མོ་ཐུག་གི་ཡོད། ང་ལ་ཕིང་སེར་པོ་ལྟ་ག་འགྲོ་གི་ཡོད། ང་ཇ་མངར་མོ་བཏུང་འདོད་འདུག་ཅེས་དེ་འདྲས་ཅིག་དགོངས་པ་དེ་འདྲས་བཞེས་བྱས་ནང་ལ་ཡང་བུ་ཟུག་འགྲོ་བསྡད་པ་ན་དེ་ཕན་ག་གེ་ཐོགས་མ་རེད་བ། འོ་གཅིག་དེ་རེད། ད་དེ་འདྲས་མ་སོང་ན་ཁྱེད་རང་རྣམ་པ་ཚོ་དེ་འདྲས་དཀའ་ངལ་འཕྲད་མགྱོགས་རིགས་དེ་འདྲས་ཡོད་པ་ཡིན་ན་དགོངས་པ་རྒྱ་ཆེ་ས་ནས་བཞེས་དགོས་རེད་བསམ་གི། ཨ་ནི་དམིགས་བསལ་གྱིས་ད་ཨ་རི་ཁུལ་རེད། དེ་འདྲས་ཡུ་རོབ་རྒྱལ་ཁབ་ཁུལ་རེད། དེ་འདྲས་ལ་ཡང་ཅིག་དཀའ་ངལ་དེ་འདྲས་འཕྲད་པའི་གནས་སྐབས་ལ་ཡང་རྒྱལ་ཁབ་གཞུང་ཁོ་རང་ནས་ལྟ་རྟོག་ཡག་པོ་བྱེད་དུས་ཙང་ད་ལྟ་རྟོག་གི་དེ་འདྲས་ཁེ་བཟང་ཞིག་དངུལ་ཞིག་རག་གི་རེད་བ། ད་ལྟ་རྟོག་གནང་དུས་ཙང་ག་ལྟ་རྟོག་དེ་དངུལ་དེ་ག་འདྲས་རག་གི་ཡོད་དམ་མེད་དེ་གལ་སྲིད་སོ་སོ་གང་ཟག་སྒེར་གྱིས་ཤེས་ཀྱི་མེད་པ་ཡིན་པས་ན། ད་མི་དངོས་སུ་མ་ཐུག་ག་ཕྱི་ལོགས་ལ་འགྲོ་ཆོག་གི་མེད་པ་ཡིན་པས་ནས་ལས་ཁོ་ཁ་པར་བརྒྱུད་ད་དེང་སང་སྐད་འཕྲིན་ཡོད་རེད། ཝ་ཊི་སེབ་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། དེ་འདྲས་ངོ་དེབ་ཡོད་རེད། ད་འོ་ད་མི་དངོས་སུ་མ་ཐུག་ནས་འབྲེལ་བ་བྱེད་ས་མང་པོ་ཞིག་འདུག་བ། དེ་ནས་འབྲེལ་བ་བྱས་བྱས་ཕར་ཚུར་དྲི་བ་དྲིས་བྱས་ཐབས་ཤེས་གང་ཡོང་ཅི་ཡོང་ཐོག་ནས་དེ་ད་གཞུང་གི་རྒྱབ་སྐྱོར་དེ་རག་ཡག་གི་ཐབས་ཤེས་བྱེད་ཐུབ་ཡོད་ན་དེ་ཏོག་ཙམ་ཁེ་ཕན་དུ་འབྱོར་བ། གཞན་ཡང་དེ་མ་ཡིན་པའི་ནང་ལ་བུ་ཟུག་རུ་དོགས་བྱས་བསྡད་བསྡད་ན་ཆོག་ས་གང་ཡང་ཡོད་མ་རེད། ཨ་ནི་ང་འདྲ་བོ་ཆ་བཞག་ཡོད་ན་ད་དེ་དཀའ་ངལ་དེ་སུ་ལ་ཡིན་ནའི་ལས་འཕྲད་ཡོད་རེད། གང་ལྟར་མ་ལྟར། ང་འདྲ་བོ་ཆ་བཞག་པ་ཡིན་པ་ནི་ལས་ད་དང་པོ་དེ་དཀའ་ངལ་དེ་ག་རེ་དཀའ་ངལ་དེ་སླེབས་བྱས་བྱས་ད་ཅིག་ང་རང་ལས་ཀ་བྱེད་སའི་ལས་ཁུངས་དེ་སྒོ་རྒྱབ་ཡག་བྱས་ནས་སྐབས་རེ་འགའ་དེ་འདྲ་གི་སྐད་ཆ་གོ་ཡོང་དུས་ཙང་ག་ད་ཕལ་ཆེར་ལས་ཀ་དེ་ཤོར་ས་རེད་ཨ་བསམ་པའི་སེམས་ལ་ཡང་དཀའ་ངལ་ཞིག་སླེབས་ཀྱི་འདུག་སེམས་ལ་དཀའ་ངལ་ཟེར་ནས་སེམས་ཁྲལ་ཞིག་སླེབས་ཀྱི་འདུག་ད་ཅི་ད་ང་ལས་ཀ་དེ་གས་ཤོར་ཡོད་མ་རེད། དེ་ལས་སེམས་ཁྲལ་དེ་དེ་འདྲའི་སུ་ཡིན་ན་ལས་སླེབས་ཀྱི་ཡོད་རེད། ད་སེམས་ཁྲལ་དེ་སླེབས་པ་ཙམ་གྱིས་ག་གེ་ཕན་གྱི་མི་འདུག་བ། ད་ང་རང་ཚོ་ག་དུས་ཡིན་ནའི་བསམ་བློ་བཟང་ཕྱོགས་ཡིན་ནའི་ད་ཅིག་སོ་སོ་ལ་ཕན་པའི་བསམ་བློ་ཞིག་བཏང་དགོས་ར། བྱས་ཙང་སོ་སོ་ལ་ཕན་པའི་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ལབ་པ་ཡིན་པས་ན། ད་ད་ལྟའི་དཀའ་ངལ་དེ་གནས་སྐབས་རེད། འཕྲལ་སེལ་གྱི་དཀའ་ངལ་ཞིག་རེད། དེ་ཁོ་དུས་ཚོད་དང་བསྟུན་བྱས་ཁོ་ག་ལེ་ག་ལེ་ད་ན་ཚ་དེ་ཕར་གཙང་མ་ཆགས་འགྲོ་གི་ར། ད་ལྟ་ལས་ཀ་ཤོར་བ་ཡིན་པས་ནའི་ལས་ད་ལས་ཀ་ཟེར་ནི་ཁོ་མི་ཚེ་གང་བྱེད་ཡ་ཡོད་སོང་ཙང་ད་ལས་ཀ་ཞིག་ད་རག་འགྲོ་གི་ར་ཡ། ཨ་ནི་ཅིག་ད་ལྟ་ཅིག་པའི་སེམས་ཁྲལ་བྱས་སོ་སོའི་འཕྲོད་བསྟེན་ལ་དཀའ་ངལ་འཕྲད་ནས་སེམས་པ་མ་སྐྱིད་པ་འདྲ་བོ་ཆགས་དེ་འདྲའི་བདེ་བ་མེད་མཁན་དེ་འདྲ་ཆགས་པ་ཡིན་པས་ན་ན་ཚ་དེ་ཕར་གཙང་མ་ཆགས་ཕྱིན་པ་ཡིན་ནའི་ལས་སོ་སོ་ནད་པ་ལྷག་བསྡད་དུས་ཙང་ལས་ཀ་བྱེད་དགོས་བསམ་ནའི་ལས་བྱེད་ཡ་ཡོད་མ་རེད། དེ་འདྲས་མི་སོང་ཙང་རྣམ་པ་ལྷན་རྒྱས་ཚོས་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་བ་ཡིན། ཨ་ནི་གསར་འགྱུར་རིགས་དེ་དེང་སང་ཞེ་དྲག་ལྟ་རྒྱུ་མི་འདུག་ངས་བྱས་ན་གསར་འགྱུར་རིགས་དེང་སང་ཞེ་དྲག་ལྟ་རྒྱུ་མི་འདུག་ང་ཡིན་པ་ཡིན་ན་སྔོན་མ་དེ་ན་ཚ་དེ་མ་སླེབས་གོང་ནས་དེ་ད་གསར་འགྱུར་མང་པོ་ལྟ་གི་ཡོད། CNN་དང་BBC་དེ་འདྲ་མ་ཡང་སེ་ལྟ་གི་ཞོགས་པ་རྟག་པར་ལྟ་གི་ཡོད། ད་ན་ཚ་སླེབས་ཡས་ཚེ་དེང་སང་གསར་འགྱུར་ལྟ་གི་མེད། གསར་འགྱུར་བལྟས་པ་ཡིན་ན་གསར་འགྱུར་ནང་ལ་ཡ་ཁོང་ཚོས་ད་ས་ཆ་ག་རེའི་སྐོར་བཤད་ཀྱི་ཡོད་ནས། ཨ་རིའི་སྐོར་བཤད་ཀྱི་ཡོད་ན་འདྲ། ཡུ་རོབ་སྐོར་བཤད་ཀྱི་ཡོད་ན་འདྲ། ག་རེའི་སྐོར་བཤད་ཀྱི་ཡོད་ན་ཁོང་ཚོས་མི་ནད་པ་ག་ཚོད་ཆགས་ཡོད་མེད་དང་མི་ནད་པ་གྲངས་འབོར་ག་ཚོད་འཕར་ཡོད་མེད། ཨ་ནི་མི་ན་བྱས་བྱས་ན་ཚ་དེ་རྐྱེན་པས་མི་ག་ཚོད་ཤི་ཡོད་མེད་དེ་གཉིས་ཀྱི་གྲངས་ཀ་མ་གཏོགས་པ་ཅིག་དེའི་བར་མཚམས་ལ་དེ་མི་ན་བྱས་བྱས་ཨ་ནི་ན་ཚ་དྲག་མགྱོགས་ཀྱི་གྲངས་འབོར་དེ་ཅིག་བསྟན་གྱི་མི་འདུག་བ། བྱས་ཙང་ད་འདུག་བྱས་སོ་སོ་སེམས་པ་མ་སྐྱིད་པའི་སྒང་དེ་ལ་ཡ་ད་བརྙན་འཕྲིན་དང་གསར་འགྱུར་ནང་ལོགས་ལ་ཡ་མི་དེ་འདྲ་ཤི་ཤག་མི་དེ་གི་ཚ་ཤི་ཤག་དེ་རིང་མང་ང་ཤི་ཤག་སང་ཉིན་དེ་ལས་མང་ང་ཤི་མདོག་ཁ་པོ་རེད་ཤག་སྐད་ཆ་དེ་གོ་ཡོང་དུས་ཙང་སེམས་པ་མ་སྐྱིད་པ་བྱས་བུ་སུ་དོག་ཅག་དེ་རྙོག་པར་ཆགས་འགྲོ་ཞིག་ད་བྱས་ཙང་། མི་ཤི་བ་ལ་ཡ་མི་ཤི་བའི་སྐད་ཆ་དེ་སོ་སོ་གོ་ཆོད་སོ་སོ་སྨྱོན་པ་ཆགས་ན་སོ་སོ་ལྡོག་ཡོང་ལ་མ་རེད། ད་ང་སྨྱོན་པ་ར་བ་རེད་དེ་ང་ད་སྨྱོན་པ་ར་བ་བྱོས་མ་ད་བྱས་ཙང་དེ་འདྲ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་གཟབ་གཟབ་གནང་རོགས་བྱེད། ཨ་ནི་ཕྱི་ལོགས་ལ་ཕེབས་དུས་ཙང་ཡིན་གཅིག་མིན་གཅིག་ཅིག་དེ་འདྲས་ཉོ་ཆའི་རིགས་ད་ཟ་ཆའི་རིགས་རེད། དེ་འདྲས་གཟིགས་ག་ཕེབས་དུས་ཙང་ཡིན་གཅིག་མིན་གཅིག་ཁ་ལ་ཡ་ཁ་རས་གྱོན་ན། ཨ་ནི་ཡ་གསར་འགྱུར་གསར་བ་ཅིག་བཤད་ཡ་གོ་ཡ་བྱས་ཡོད་ན་ཁོང་ཚོས་ཏུག་རི་བཏང་ནས་ལས་ཏུག་རི་གི་ནས་ཡང་ན་ཚ་དེ་འགོས་ཡོད་རེད་དོ་འདི་འདྲས་བཤད་ཀྱི་འདུག་བ། བྱས་ཙང་ཁྱེད་རང་རྣམ་པ་ཚོ་སོ་སོ་ལ་ཡ་ཏུག་རི་ཡོད་ན་གསང་སྤྱོད་ནང་བཏང་ག་ཕྱིན་རོགས། མི་མང་པོ་དེ་འདྲས་འཛོམས་ས་ལ་རྩ་བ་ཉིད་ནས་ཕེབས་ཀྱི་ཡོད་མ་རེད། ཨ་ནི་ཕྱི་ལོགས་ལ་ཡ་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་ནང་ལ་ཡ་ཕེབས་དུས་ཙང་ཡིན་གཅིག་མིན་གཅིག་ལག་པ་བཀྲུས་ན། ལག་པ་བཀྲུ་བ་ལ་ཡ་དུས་ཚོད་རེ་འདུག་བ། ད་སྐར་ཆ་20་ནང་བཀྲུ་དགོས་རེད། ལག་པ་བཀྲུ་སྟངས་ཤིག་ད་བེད་བཀྲུ་དེ་ཕ་མས་སྤུ་གུ་ལ་ཡ་ལག་པ་བཀྲུ་སྟངས་བསླབ་པ་ནང་བཞིན་ནང་ལ་འཕུར་དགོས་རེད། རྒྱབ་ལ་འཕུར་དགོས་ཅེས་ཞུ་སླ་པོ་དང་དེ་འདྲས་ཅིག་བཀྲུས་ན་ལག་པ་གཙང་མ་གཙང་ཉར་གནང་རོགས། ད་དུང་སེམས་པ་མ་སྐྱིད་པ་དང་དེ་འདྲས་ཅིག་འདུག་གནང་ན་ང་ལ་ཡ་འབྲེལ་བ་བྱེད་ཤོག་ངས་ཁྱེད་རང་ཚོ་ཨ་ཁུ་སྟོན་པའི་སྒྲུང་བཤད་གོ། ཨ་ཁུ་སྟོན་པའི་སྒྲུང་ཅིག་བཤད་པ་ཡིན་པས་ན་འོ་ད་སེམས་ཀྱི་སེམས་ངལ་དང་ལུས་ཀྱི་ན་ཚ་ཚང་མ་ལོག་གཙང་དྲག་འགྲོ་གི་རེད། ད་དེ་ལས་ལྷག་ང་ལ་དམིགས་བསལ་གྱི་ཞུ་ཡ་མེད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་སེམས་པ་ལྷོད་ལྷོད་བྱས་བཞུགས་གནང་། བསམ་གཏན་ལགས་ཐུགས་རྗེ་ཆེ། ད་དངོས་གནས་ཨ་ཁུ་སྟོན་པ་གི་སྒྲུང་གི་བཅོས་མ་ཐུབ་ཡ་གི་ན་ཚ་ད་ཧ་ལམ་ཡོད་ཀྱི་མ་རེད། ད་གལ་སྲིད་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་ཀློག་མཁན་རྣམ་པ་ཚོ་འོ་དེ་འདྲའི་ཅིག་ཧ་ལ་བ་རེད། ཨ་ཁུ་སྟོན་པ་གི་སྒྲུང་ཉན་སྙིང་འདོད་ན་རེད་བ། ཨ་ནི་བསམ་གཏན་ལགས་དང་ཐད་ཀར་འབྲེལ་བ་གནང་རོགས་གྱིས། ཁོ་རང་གི་ངོ་དེབ་མིང་ལ་བསམ་གཏན་ཟེར་ནས་བོད་ཡིག་གི་བའོ་ས་མ་བསམ། ཨ་ནི་སྟོང་པ་ཞིག་བཞག་གའོ་ཏ་ན་གཏན་བསམ་གཏན། དེ་བར་དུ་སྟོང་པ་ཞིག་འདུག་སྟོང་པ་དེ་མ་བཞག་ན་ཉན་དགོས་ས་མ་རེད། འོ་དེ་འདྲ་རེད། ཁོ་རང་མཚན་ནས་ཁ་ཐུག་འབྲེལ་བ་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བསམ་གཏན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས། ད་ད་ལྟ་བསམ་གཏན་ལགས་ཀྱིས་གསུངས་པ་ནང་བཞིན་རེད། གསར་འགྱུར་བལྟ་ཡོང་དུས་ཙམ་པ་ལ་གསར་འགྱུར་གྱིས་མི་སེམས་པ་འཁྲུག་བཅུག་ད། ཨ་ནི་མཚམས་མཚམས་ལ་གསར་འགྱུར་བལྟ་མ་ཤེས། སོ་སོ་གི་གོ་བ་ནོར་རྒྱུ་ལེན། ཨ་ནི་མི་ལ་འགྲེལ་བཤད་ལོག་པ་བརྒྱབ། དེ་འདྲའི་སྒང་ནས་ཡ་ཅིག་རང་གཞན་ཚང་མ་སེམས་པ་འཁྲུག་འགྲོ་ཡ་གི་གནས་སྟངས་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། ད་གང་ལྟར་ག་རེ་རེད་ཟེར་བ་ལ་གནས་ཚུལ་ག་རེ་ཡིན་པ་ཡིན་ན་ང་ཚོ་གལ་ཆེན་པོ་ག་རེ་རེད་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་དོ། ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ག་རེ་ཆགས་པ་རེད་ཟེར་ན། ཁ་སང་དེ་རིང་གི་ནིའུ་སི་ནང་ལ་བཤད་བསྡད་ཡ། གསར་འགྱུར་ནང་ལ་བཤད་བསྡད་ཡ་དེ་ཨན་ཊི་བོ་ཌི། Antibody testing, antibody testing ད་དེ་སྒང་ལ་མང་པོ་དཔེ་བཤད་དགོས་རེད། ད་ཨན་ཊི་བོ་ཌི་ཊེ་སི་ཊིང་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་དགོས་རེད། འདི་དངོས་ཡོད་གནས་ཚུལ་སྒང་ནས་དེ་ཕན་ཐོགས་ཡ་ཅིག་ཡིན་དང་མིན་རེད་བ། ཡིན་པ་ཡིན་ན་ག་འདྲ་སེ་ཕན་ཐོགས་དགོས་རེད། འདི་གནད་འགག་ག་རེ་ཆགས་དགོས་རེད་རེད་བ། འདི་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཕྱིར་ཙམ་པ་ལ་དོན་དག་འདིའི་སྒང་ལ་ང་ཚོ་ལ་འགྲེལ་བཤད་རྒྱབ་དགོས་རེད་བ། ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་སློབ་སྟོན་པ། ད་ག་ནང་བཞིན་གྱི་བོད་ལུགས་གསོ་བ་རིག་པའི་སྨན་པ། ཨ་ནི་ནུབ་ཕྱོགས་ནས་ཡིན་པ་ཡིན་ན་ད། སྐྱེ་དངོས་མིའི་རིགས་རིག་པའི་འབུམ་རམས་པ། ཨ་ནི་ང་ཚོ་ཊའོ་ནི། ཌོག་ཊར་ཊའོ་ནི་ཊི་ཊི་ཝེ་ལགས་འདུག་སེ་གདན་འདྲེན་ཞུས་ཡོད། མོ་རང་ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་དེ་འགོ་བཙུགས་ནས་སེམས་ཅན་དངོས་གནས་ལྷག་བསམ་རྣམ་དག་སྒང་ནས་རོགས་པ་བྱས་ནས་ག་རེ་སྒང་ནས་ཡིན་པ་ཡིན་ན་བས་ཏེ། རོགས་པ་བྱེད་བསྡད་མཁན་དེ་འདྲ་ཅིག་རེད། དེ་ཕྱིར་ཙམ་པ་ལ་མཚམས་འདི་ནས་ང་ཚོ་ཀློག་མཁན་རྣམ་པ་ཚང་མ་ཚབ་བྱས་ནས་མོ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ལ་ཊའོ་ནི་ལགས་ཀྱིས་ང་ཚོ་ལ་ཨན་ཊི་བོ་ཌི་གི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་སྐྱོན་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཊའོ་ནི་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། སངས་རྒྱས་བཀྲ་ཤིས་ལགས། བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གསན་མཁན་ཚང་མ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཨ་ནི་དངོས་གནས་བྱས་ན་དེ་ཨན་ཊི་བོ་ཌི་ཟེར་དེ་ད་བརྗོད་བྱ་ཧང་སང་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་དེ་ཏོག་དབྱིབས་གཉན་ཡམས་ཀྱི་ནད་འབུ་དེ་ང་ཚོ་གཟུགས་པོ་ག་འདྲས་སྲུང་སྐྱོབ་བྱས་ཡོད་རེད། དེ་བྱེད་པ་པོ་དེ་རེད། ང་ཚོ་འགོག་སྲུང་མ་ལག་གི་བྱེད་པ་པོ་གཙོ་བོ་དེ་ཨན་ཊི་བོ་ཌི་རེད། ཨན་ཊི་བོ་ཌི་དེ་ང་ཚོ་དེ་རིགས་ཁ་ཤས་ཅིག་ཡོད་རེད། རིགས་ IgG ཟེར་ཡོད་རེད། IgA, IgM, IgE དེ་ཚོ་ཚང་མ་དེ་གཟུགས་པོ་ནང་ལ་ཡང་དེ་ཆེད་ལས་འདྲ་མི་འདྲ་ཡོད་རེད། ད་ IgG དང་ IgM གཙོ་བོ་ཅིག་ཆགས་ཡོད་རེད་ང་ཚོ་ཏོག་དབྱིབས་ནད་ཡམས་ཐོག་ལ། ཨ་ནི་ག་རེ་ཡིན་ན་ཟེར་ན། ང་ཚོ་དངོས་གནས་བྱས་ན་དེ་ཏོག་དབྱིབས་གཉན་ཡམས་ཀྱི་ནད་འབུ་གཟུགས་པོ་ནང་ལ་འཛུལ་དུས་སྒང་ལ་ར། དེ་ནས་ང་ཚོ་གཟུགས་པོ་དེ་སྲུང་སྐྱོབ་བྱེད་དུས་དེ་ IgG ཡང་ན་IgA་དེ་མང་པོ་དེ་བཟོ་གི་ཡོད་རེད། དང་པོ་ང་ཚོ་བརྟག་དཔྱད་བྱེད་ཚུལ་དེ་ཕལ་ཆེར་ད་ཉེ་གི་ཡོད་མ་རེད། གང་ཡིན་ཟེར་ན་ཉུང་ཉུང་ཡོད་རེད། ཡིན་ནའི་ཉི་མ་5། ཉི་མ་6། ཉི་མ་7་རྗེས་ལ་དཔེར་ན་དང་པོ་ང་ཚོ་གཉན་འབུ་བཟོ་དུས་སྒང་ལ་ར་ནད་རྟགས་གང་ཡང་ཡོད་མ་རེད། དེ་ནས་ཉི་མ་2། 3། 4་མཚམས་མཚམས་མི་ཚང་མ་ཉི་མ་14་རྗེས་ལ་མ་གཏོགས་ནད་རྟགས་དེ་ཚོ་ལྡང་ཡོང་གི་མ་རེད། ད་ནད་རྟགས་དེ་ཚོ་ལྡང་ཡོང་དུས་ར་དེ་ནས་གཉན་འབུ་གི་མང་ཉུང་དེ་མང་པོ་ཆགས་ནས་དེ་ནས་ང་ཚོ་དེ་ནད་རྟགས་ཆགས་ཡོང་གི་ར། ཨ་ནི་ཆགས་ཡོང་དུས་སྒང་ལ་ཡང་ང་ཚོ་འགོག་སྲུང་མ་ལག་གི་བྱེད་པ་པོ་དེ་ཚོ་ཨེན་ཊི་བོ་ཌི་ཟེར་དེ་ཡང་ཁོང་ཚོ་མང་པོ་འཕེལ་ཡོང་གི་ར། ཨ་ནི་གང་ཡིན་ཟེར་ན་ཁོང་ཚོ་དེ་ཏོག་དབྱིབས་གཉན་ཡམས་ཀྱི་གཉན་འབུ་དེ་ཚེར་མ་ཡོད་རེད་ར། དེ་ཏོག་དབྱིབས་ལབ་དུས་སྒང་ལ་ཡང་ཚེར་མ་འདྲ་པོ་ཅིག་ཡང་ན་རྩེ་མོ་འདྲ་པོ་ཅིག་ཡོད་རེད་ར། ད་ཨེན་ཊི་ཇེན་ཁོ་རང་དེ་རྩེ་མོ་དེ་ཚོ་དེ་སྦྱར་དུས་སྒང་ལ་ར། སྦྱར་དུས་དེ་ནས་དེ་ནུས་པ་དེ་མེད་པ་བཟོ་ཡི་རེད། ཡང་ན་དེ་ནུས་པ་ཡང་དེ་ཇེ་ཉུང་བཏང་གི་རེད། ཨ་ནི་ཁོང་ཚོས་སྦྱར་དུས་སྒང་ལ་ཡང་ཕྲ་ཕུང་ཆེན་པོ་དེ་གཉན་འབུ་དེ་ཟ་ཡོང་གི་རེད། ཡང་ན་དེ་གཟུགས་པོ་ཁོ་རང་དེ་ཕྱི་ལོགས་ལ་ཕུད་བཏང་གི་རེད། ཨ་ནི་དེ་ང་ཚོ་དེ་འགོག་སྲུང་མ་ལག་དེ་ག་འདྲས་ཏོག་དབྱིབས་གཉན་ཡམས་ནས་སྲུང་སྐྱོབ་བྱས་ཡོད་རེད། དེ་ཨེན་ཊི་བོ་ཌིས་དེ་རེད། ད་རིམ་གྱིས་རིམ་གྱིས་ང་ཚོ་ནད་རྟགས་དཔེར་ན་དེ་ཏིས་མང་པོ་འགྲོ་དུས་སྒང་ལ་ར། དེ་ང་ཚོ་དེ་གནས་ཚུལ་དེ་དཔེ་ལྗིད་པོ་ཚ་པོ་དེ་ཆགས་ཡིན་ན། དེ་ནས་ང་ཚོ་དེ་འགོག་སྲུང་མ་ལག་གི་བྱེད་ལས་ཏིས་ཉམས་མཚམས་མཚམས་འགྲོ་གི་ཡོད་རེད། ཨ་ནི་ཡང་འདི་སྒང་ལ་ཡང་དེ་ང་ཚོ་དེ་ཨེན་ཊི་བོ་ཌིས་ཡང་མཚམས་མཚམས་དེ་ཟད་འགྲོ་གི་རེད། ཡང་ན་འཕེལ་དུས་སྒང་ལ་ཡང་མཚམས་མཚམས་དེ་བྱེད་ལས་ཏག་ཏག་འདང་གི་མ་རེད། ད་དཔེར་ན་དེ་དེང་སང་རྒན་གོག་དེ་ཚོ་ཁོང་ཚོ་དེ་དཔེ་གནས་སྟངས་ལྕི་བོ་ལྕི་མོ་ལྕི་མོ་དེ་ཆགས་ནས། དེ་ནས་ཁོང་ཚོ་ཡང་དེ་ག་ལེ་ག་ལེ་དེ་འགོག་སྲུང་མ་ལག་གི་བྱེད་ལས་ཡང་སྟོབས་སྐྱེས་ནས་ཡག་པོ་བཟོས་ནས། དེ་ནས་ཁོང་ཚོ་སངས་དྲག་ཏུ་སོང་ཡིན་ན། དེ་ནས་ཁོང་ཚོ་གི་ཨེན་ཊི་བོ་ཌིས་དེ་མང་པོ་ཆགས་ནས་ཁོང་ཚོ་མང་པོ་ལ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་རེད། དེ་ནས་གཞོན་ནུ་དེ་ཚོ་མཚམས་མཚམས་ཁོང་ཚོ་ནད་རྟགས་དེ་འདི་ནི་ལྗིད་པོ་མ་རེད། ཚབས་ཆེན་པོ་མ་རེད། ཨ་ནི་ཁོང་ཚོ་ཡང་ཨེན་ཊི་བོ་ཌིས་མང་པོ་ཞིག་བཟོ་གི་ཡོད་མ་རེད། ད་མ་འོངས་པ་ལ་ཡང་ཁོང་ཚོ་དེ་གཟུགས་པོ་གི་གནས་ཚུལ་སྒང་ནས་ཏིས་མགྱོགས་པོ་ཆགས་ནས་ཡིན་ན། ཨ་ནི་ཁོང་ཚོ་ཡང་ཏོག་དབྱིབས་གཉན་ཡམས་ཀྱི་གཉན་འབུ་དེ་འགོས་ན་ར། འགོས་བྱུང་ནས་དེ་ནས་མཚམས་མཚམས་དེ་ཡང་བསྐྱར་ཅིག་རི་ཨིན་ཕེག་ཤན་ཟེར་དེ་ཁོང་ཚོ་དེང་སང་དེ་ཕལ་ཆེར་དེ་ཡོང་སྲིད་ཀྱི་རེད་ཟེར་གྱི་ཡོད་རེད། ང་ཚོ་དེ་འདང་རྒྱག་བྱེད་ཀྱི་ཡོད་མ་རེད། མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཀྱི་རེད་ར། ད་ང་ཚོ་ཨེན་ཊི་བོ་ཌིས་ཏིས་མང་པོ་ཡོད་ན་ར། བཏང་གི་ཡིན་ན་ར། དེ་ནས་ང་ཚོ་ཡང་བསྐྱར་ཅིག་དེ་གཉན་འབུ་དེ་ཏོག་དབྱིབས་གཉན་ཡམས་ཀྱི་གཉན་འབུ་དེ་འགོས་ཀྱི་མ་རེད། ཡིན་ན་ལས་ང་ཚོ་ཐོག་མར་དེ་ན་ཚ་དེ་བྱུང་ནས་ར། གཉན་འབུ་དེ་ཕོག་ནས། ཨ་ནི་ང་ཚོ་དེ་ཨེན་ཊི་བོ་ཌིས་དེ་མང་ཉུང་དེ་བཏང་མེད་ན་ར། མང་པོ་ལ་ཡང་དེ་དཔེར་ན་ང་ཚོ་དེ་ཨེན་ཊི་བོ་ཌིས་ཐོག་མར་བཟོ་དུས་སྒང་ར། དེ་ནས་རིམ་གྱིས་རིམ་གྱིས་དེ་ཇེ་ཉུང་ཇེ་ཉུང་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་མི་ཁ་ཤས་ཅིག་དེ་ཟླ་བ་3་བར་དུ་དེ་ཨེན་ཊི་བོ་ཌིས་སྤྲད་ཀྱི་ར། ཁ་ཤས་ཅིག་དེ་ལོ་1་བར་དུ་སྤྲད་ཀྱི་ཡོད་རེད། ད་མི་གཟུགས་པོ་གི་མི་ཚང་མ་གི་གཟུགས་པོ་གཅིག་པ་མ་རེད་ར། ཨ་ནི་མི་དེ་ཚོ་ཁོང་ཚོ་དེ་ལོ་2་བར་དུ་སྤྲད་ཀྱི་ཡིན་ན་དེ་ནི་གཟུགས་པོ་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་རེད། ཡིན་ནའི་ལས་དེ་ཨེན་ཊི་བོ་ཌིས་དེ་ཇེ་ཉུང་འགྲོ་ནས་ར། དེ་ནས་ཡང་བསྐྱར་ཅིག་དེ་ཏོག་དབྱིབས་གཉན་ཡམས་ཀྱི་གཉན་འབུ་ཕོག་ནས་དེ་ནས་ཡང་བསྐྱར་ཅིག་ན་སྲིད་ཀྱི་རེད། ད་དེང་སང་ང་ཚོ་ཞིབ་འཇུག་པ་ཚང་མ་ཁོང་ཚོ་མུ་མཐུད་ནས་དཔེ་ཡག་པོ་ཅིག་བརྟག་དཔྱད་བྱས་ཡོད་རེད། ཨ་ནི་བེའུ་དང་ཙི་ཙི་ཁོང་ཚོ་དེ་ཡང་དེ་ཏོག་དབྱིབས་གཉན་ཡམས་ཀྱི་གཉན་འབུ་དེ་ནས་ར། ཨ་ནི་ནད་རྟགས་དེ་ཚོ་ག་འདྲས་འགྲོ་གི་ཡོད་རེད། ཨེན་ཊི་བོ་ཌིས་ག་འདྲས་གཟུགས་པོ་ག་འདྲས་བཟོ་གི་ཡོད་རེད། ཨ་ནི་དེ་ཁྲག་དུས་སྒང་ལ་ཡང་ཡང་བསྐྱར་ཅིག་གཉན་འབུ་དེ་སྤྲད། ཨ་ནི་དེ་ཨེན་ཊི་བོ་ཌིས་སྲུང་སྐྱོབ་བྱེད་ཀྱི་ཡོད་ན་མེད་རེད་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་བེའུ་དེ་ཚོ་ཁོང་ཚོ་ཡང་བསྐྱར་ཅིག་ན་གི་མ་རེད་ཟེར་གྱི་ཡོད་རེད་ར། ཨ་ནི་ཕལ་ཆེར་དེ་མི་མང་ཆེ་བ་ཕལ་ཆེར་དེ་ཅིག་ཧ་ལམ་གཅིག་པ་རེད་ཟེར་གྱི་ཡོད་རེད་ར། ཨ་ནི་དེང་སང་ང་ཚོ་མི་མང་པོ་ཅིག་དེ་autoimmune disease དེ་འགོག་སྲུང་མ་ལག་ཆེད་ལས་དེ་ཉམས་འགྲོ་ནས་ཨ་ནི་དེ་ཡང་བསྐྱར་ཅིག་དེ་ཕོག་སྲིད་རེད། གཉན་འབུ་དེ་ འགོས་སྲིད་ཀྱི་རེད་ར། ཨ་ནི་ཡང་བསྐྱར་ཅིག་ན་སྲིད་ཀྱི་རེད། དེ་ད་ནད་ཚུལ་འདྲ་མི་འདྲ་ཡོད་རེད། ཡིན་ནའི་མི་མང་ཆེ་དེ་ད་ནད་འབུ་ཐོག་མར་དེ་ཕོག་དུས་སྒང་ལ་ཨན་ཊི་བོ་ཌིས་དེ་ཡག་པོ་བཟོས་ནས་ར། ད་ནི་ཨན་ཊི་བོ་ཌིས་དེ་ཚོ་ཡག་པོ་ཅིག་མུ་མཐུད་ནས་སྲུང་སྐྱོབ་བྱེད་བཅུག་གི་རེད་ཟེར་གྱི་ཡོད་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་མི་ཚང་མ་ལ་ཡང་དེ་འགོག་སྲུང་མ་ལག་དེ་ཧང་སང་གལ་ཆེན་པོ་རེད། ཨ་ནི་ཁྱེད་རང་གི་འཕྲོད་བསྟེན་དེ་དོ་སྣང་གནང་ཡིན་ན་དེ་ཧང་སང་གལ་ཆེན་པོ་རེད། ཨ་ནི་ག་འདྲས་དོ་སྣང་བྱེད་ཡིན་ལབ་ན། ད་ཁ་ལག་ཡག་པོ་ཅིག་ཟ་ར། ཨ་ནི་ཡང་ཆུ་ཁོལ་མ་ཡག་པོ་ཅིག་འཐུང་། ཨ་ནི་དེ་ལུས་རྩལ་རྩེ་དེ་སེམས་གུ་ཡངས་པོ་བྱས་ཏེ་ལྷོད་ལྷོད་བྱས་ཏེ་ཧང་སང་གལ་ཆེན་པོ་རེད། ཨ་ནི་འགོག་སྲུང་མ་ལག་དེ་ནུས་པ་ཡག་པོ་ཅིག་བསྡད་ཐུབ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨོ་ཊོ་ནི་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་འགྲེལ་བཤད་དཔེ་ཡག་པོ་དཔེ་གསལ་པོ་མདོར་བསྡུས་པོ་ཞེ་པོ་ཅིག་བསྐྱོན་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ཞུ་བ་ཡིན། སྐབས་ཐོག་དེ་ལ་ད་རྣམ་པ་ཚོ་ལ་ཅིག་ཧ་ལ་བ་རེད། ད་ལྟ་ཌོག་ཊར་ཊོ་ནི་ལགས་ཀྱི་གསུང་ཆོས་དེ་འཕྲོ་མཐུད་ནས་ར། དེ་ཞུས་པ་ཡིན་ན་ཨན་ཊི་བོ་ཌི་དེ་ན་ཚ་འགོ་མཁན་ན་ཚ་འགོ་ཚར་མཁན་མི་གཅིག་ལ་ཡིན་པ་རེད། ན་ཚ་འགོ་ན་ཚ་དེ་དྲག་ཚར་མཁན་མི་གཅིག་ལ་ཡིན་པ་ཡིན་ན་ཨ་ནི་གཟུགས་པོ་ནང་ལ་བརྟག་དཔྱད་བྱེད་བསམ་པ་ཡོད་རེད། ཨན་ཊི་བོ་ཌི་ཟེར་དེ་ད་ང་ཚོ་གཟུགས་པོ་འགོག་སྲུང་མ་ལག་གི་ནང་འགོག་སྲུང་མ་ལག་གི་བྱེ་བྲག་ཟེར་ན་མི་འདུག་འགོག་སྲུང་མ་ལག་རོ་ད་ཁོ་ཡིན་རྒྱུ། ན་ཚ་བྱེ་བྲག་པ་དེ་འདྲ་ཡོང་ཚར་བ་དེ་ཁ་གཏད་བཅག་མཁན་གྱི་གཟུགས་པོ་གི་ཐོན་སྐྱེད་བྱེད་ཆོག་རྫས་དེ་རོ། ད་འདི་མང་པོ་ཡོད་མཁན་དང་ཡག་པོ་ཡོད་མཁན་དེ་ཚོ་ཡིན་པ་ན་ན་ཚ་དེ་གི་སོ་སོ་གཟུགས་པོ་ལ་ཡག་པོ་ཞུ་ཐུབ་དགོས་ཡོད་མ་རེད་སོ་སོ། ད་དེ་ཡག་པོ་ཞེ་དྲག་མེད་མཁན་དེ་འདྲ་ཡིན་པ་ན་ན་ཚ་གི་སོ་སོ་ལ་ཐུབ། ཨ་ནི་རྗེས་ལ་སྨན་ཟ་ག་རེ་ཡིན་ན་སྨན་གི་རོགས་པ་བྱེད་ག་རེ་ཡིན་ན་མེད་ན་གཞུག་ལ་སོ་སོ་དྲག་ཡོང་དུས་ཙམ་པ་ཨ་ནི་གཟུགས་པོ་གི་ཨ་ནི་ཨན་ཊི་བོ་ཌི་དེ་འདྲ་དཔེ་མང་པོ་ཐོན་སྐྱེད་བྱེད་དགོས་ར། ད་དེང་སང་དེ་བརྟག་དཔྱད་བྱེད་དགོས་ར། ད་དེ་བརྟག་དཔྱད་བྱས་ནས་ཁྱེད་རང་ལ་སྔོན་ལ་ན་ཚ་དེ་བྱུང་འདུག་བྱུང་མི་འདུག་དེ་ཧ་གོ་ཡག་གི་དོན་དག་ལ་ར་གཅིག་དེ། གཉིས་དེ་ག་རེ་ཟེར་མ་དེ་ཧ་གོ་སོང་བ་ཡིན་ན་ཨན་ཊི་བོ་ཌི་དེ་ཡོད་བསྡད་མཁན་ཅིག་ཡིན་པ་ན་ན་ཚ་དེ་ཡང་བསྐྱར་འགོ་གི་མ་རེད་ཟེར་གི་ད་ཚོད་དཔག་དེའི་སྒང་ནས་ད་ཞིབ་འཇུག་བྱེད་དགོས་རེད་ཟེར། ད་ཁ་སང་དེ་རིང་དེའི་སྒང་ལ་ཞིབ་འཇུག་མུ་མཐུད་ནས་བྱེད་བསྡད་དགོས་རེད། ད་བེའུ་དེ་དེ་འདྲའི་སྒང་ལ་ཚོད་ལྟ་བྱེད་སྟངས་བྱས་པ་ཡིན་ན་ད་ཕལ་ཆེར་འགོ་གི་མ་རེད་ཟེར་དེ་འདྲ་ཅིག་རེད་མ་གཏོགས་ཡིན་ན་ཡང་ཐག་བཅད་ནས་གཏན་འཁེལ་ཡོད་མ་རེད་བ། ད་ལྟ་ཞིབ་འཇུག་འགྲོ་བཞིན་པ་གི་གནས་སྟངས་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ན་ཚ་ཐེངས་མ་གཅིག་ན་མྱོང་མཁན་ཅིག་ཡིན་པ་ན་ད་ན་ནས་དྲག་འགྲོ་མཁན་ཅིག་ཡིན་པ་ན། ད་ཁོ་ཨན་ཊི་བོ་ཌི་དེ་གཟུགས་པོ་ནང་ལ་བསྡད་ཡག་གི་དུས་ཚོད་དེ་འདྲ་གི་མི་འདུག་ཨ། ཁ་ཤས་དེ་རྒྱུན་རིང་པོ་བསྡད། ཁ་ཤས་ཀྱི་དུས་ཚོད་ཐུང་ཐུང་མ་གཏོགས་མ་བསྡད་མཁན་དེ་འདྲ་རེད་འདུག་ཨ། དེ་འདྲ་ཡིན་ན་ན་ཚ་དེ་ཡང་བསྐྱར་འགོ་ཡག་གི་ཉེན་ཁ་དེ་ཡང་ཡོང་གི་འདུག་ཨ། ཡོང་སྲིད་པ་རེད་ཟེར་བ་ད་ཡོང་གི་རེད་མ་རེད་ཟེར་དེ་ད་བརྟག་དཔྱད་བྱས་དེ་ད་ཨན་ཊི་བོ་ཌི་ཟེར་དེའི་སྒང་ནས་ད་ཁོང་ཚོ་ཞིབ་འཇུག་བྱས་ནས་འགྲོ་བཞིན་པ་གི་གནས་སྟངས་དེ་འདྲ་རེད། དེ་འདྲ་ཡིན་ཙམ་པ་འདི་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་འདུག་དེ་ཡིན་ཙམ་པ་ལ་ད་ང་ཐེངས་མ་གཅིག་ན་སོང་ད་གཞུག་ལ་ན་ཡ་མེད་བསམ་ནས་བསྡད་པ་ཡིན་ན། མེད་ན་ནི་ཡག་ཤོས་རེད་བ། ཡིན་ན་ཡང་འདི་ད་ལྟ་གསལ་ཐག་ཆོད་པོ་ཅིག་ཧ་གོ་གི་མ་རེད། ཞིབ་འཇུག་འདི་འགྲོ་བཞིན་པ་རེད་ཟེར་ནས་གོང་དུ་ཌོག་ཊར་ཊོ་ནི་ལགས་ཀྱིས་གསུང་ཆོས་ད་ག་རང་རེད། ད་མཚམས་འདི་ནས་ར་ང་ཚོ་ད་ཚང་མ་གིས་ང་ཚོ་ལུས་སེམས་ལྷོད་ལྷོད་བྱས་ནས་བསྡད་དགོས་རེད། བསྡད་དགོས་ཡ། སེམས་ཞི་བ་གནས་དགོས་ཡ་གལ་ཆེན་པོ་ཡིན་པ་དེ་མང་པོ་གསུང་གི་ཡོད་རེད། ང་ཚོ་ཚང་མ་གིས་དེ་ཧ་གོ་དགོས་རེད། ཡིན་པ་ཡིན་ན་ད་ང་ཚོ་ཚང་མ་གིས་ད་ག་འདྲ་སེ་བྱེད་དགོས་རེད་ཟེར་དེ་ད་ཞིབ་ཚགས་པོ་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད། ད་དེ་ཡག་ཤོས་དེ་སུ་གིས་ཤེས་ཀྱི་རེད། བོད་ལུགས་གསོ་བ་རིག་པའི་སྨན་པ་ཚོ་གིས་ཡག་པོ་ཤེས་ཀྱི་རེད་ར། དེ་བྱས་ཙམ་པ་སྐབས་ཐོག་དེ་ལ་ང་ཚོ་གི་ནིའུ་ཡོག་གྲོང་ཁྱེར་ནང་ལ་བཞུགས་བསྡད་འཇོག་གི་བོད་ལུགས་གསོ་བ་རིག་པའི་སྨན་པ་ཨེམ་ཆི་རྗེ་བཙུན་འཆི་མེད་ལགས་འདུག་སེ་གདན་འདྲེན་ཞུས། ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཡིན་པ་ཡིན་ན་མོ་རང་གིས་དེ་ལ་ག་རེ་ཟ། རྗེ་བཙུན་ཀུན་ཕན་གླིང་དགོངས་དག་རྗེ་བཙུན་ཀུན་ཕན་གླིང་ཟེར་གི་སྨན་ཁང་བཙུགས་གནང་ནས་ད་ནིའུ་ཡོག་གྲོང་ཁྱེར་ནང་ལ་ཡོད་མཁན་གྱི་བོད་རིགས་རེད། ཧི་མ་ལ་ཡ་གི་བོད་རིགས་རེད། ད་ག་ནང་བཞིན་གྱི་ད་ཨ་རི་གི་ནང་གི་ད་མི་རིགས་འདྲ་མི་འདྲ་འདི་གི་ནད་པ་ལ་འདུག་སེ་ནས་ལྟ་གི་ཡོད་རེད། སྨན་བཏང་གི་ཡོད་རེད། སྨན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཡོ་ག་ལབ་ཡ་ལ་སོགས་པ་དེ་འདྲའི་ཅིག་རིན་མེད་སྒང་ནས་དེ་འདྲའི་ལས་ཀ་གནང་ཡ་དེ་འདྲའི་སྤྱི་ཚོགས་སྒང་ནས་མང་པོ་གནང་བསྡད་ཡོད་རེད། དེ་བྱས་ཙམ་པ་ལ་དེ་རིང་ང་ཚོ་རྗེ་བཙུན་ཀུན་ཕན་གླིང་གི་ཨེམ་ཆི་སྨན་པ་རྗེ་བཙུན་འཆི་མེད་ལགས་འདུག་སེ་ནས་རྗེ་བཙུན་འཆི་མེད་ལགས་འདུག་སེ་ནས་གདན་འདྲེན་ཞུས་ཡོད། རྗེ་བཙུན་ལགས་ཀྱིས་ཨ་ནི་ང་ཚོ་ལ་བོད་ལུགས་གསོ་བ་རིག་པའི་ངོས་ནས་ར་ཟས་དང་སྤྱོད་ལམ་དེ་ཚོའི་ངོས་ནས་ཅིག་ང་ཚོ་གི་ལུས་སེམས་གཉིས་ཀྱི་བདེ་ཐང་དེ་སྙོམས་གནས་ཡོང་ཐབས་ག་འདྲས་ལམ་སྟོན་གནང་ཡོད་དེའི་སྐོར་ལ་ང་ཚོ་ལ་ཁ་བརྡ་མདོར་བསྡུས་ཅིག་འདུག་སེ་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེམ་ཆི་རྗེ་བཙུན་འཆི་མེད་ལགས་ང་ཚོ་ལེ་ཚན་འདི་ནང་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ང་ཚོ་ད་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ད་ལྟ་གི་ལུས་སེམས་གཉིས་ཀྱི་བདེ་ཐང་དེ་སྙོམས་སྒྲིག་ཡོང་ཡ་དོན་དག་ལ་བོད་ལུགས་གསོ་བ་རིག་པའི་ངོས་ནས་ད་ང་ཚོ་ག་རེ་གསུངས་ཡོད་རེད། དེ་དང་འབྲེལ་ནས་བཀའ་སློབ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བའི་གི་འགན་འཛིན་གྱི་ངོས་ནས་གསུངས་པ་ནང་བཞིན་རེད། དེང་སང་མི་མང་ཆེ་བ་ཅིག་འཛམ་བུ་གླིང་རྒྱལ་ཁབ་ས་ཕྱོགས་ག་བ་ག་ས་ལ་ཡ་ཨ་ནི་སོ་སོའི་གཟིམ་ཁང་ནང་ལ་བཞུགས་དགོས་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། སོ་སོའི་གཟིམ་ཁང་ལ་ཡ་བཞུགས་པའི་གི་དུས་ཡུན་འདིའི་རིང་ལ་ཡ་ཨ་ནི་གལ་ཆེ་ཤོས་ཅིག་ང་ཚོ་ཚང་མས་ཀྱི་ག་རེ་གནང་དགོས་ཡ་ཅིག་ཆགས་ཡོད་རེད་ཞུས་ན། རང་རང་སོ་སོའི་གི་སྐུ་གཟུགས་ཀྱི་འཕྲོད་བསྟེན་ལ་ཡ་འཐུས་ཤོར་མ་འགྲོ་བ་གནང་དགོས་ཡ་གཅིག་དང་། མི་སོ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 འི་གི་ལུས་སེམས་གཉིས་དེ་ཨ་ནི་སྙོམས་སྒྲིག་ཏུ་གནས་ཡའི་ཐད་ལ་ཡ་སོ་སོའི་ངོས་ནས་འབད་བརྩོན་དང་ཨ་ནི་ཐུགས་སྣང་དོ་སྣང་གནང་དགོས་ཡ་ཅིག་ཧང་སང་ཡ་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་རེད། མ་འོངས་པ་ཡིན་ན་རེད། ཨ་ནི་ཕྱི་ལ་ཕེབས་པ་ཡིན་ན་རེད། གཟིམ་ཁང་ལ་བཞུགས་གནང་བའི་གི་དུས་ཡུན་འདིའི་རིང་ལ་ཡིན་ན་རེད། དུས་དང་རྣམ་པ་ཀུན་ཏུ་ང་ཚོའི་ངོས་ནས་གལ་ཆེ་ཤོས་འདི་ད་ག་རེ་གནང་དགོས་ཡ་ཆགས་ཡོད་རེད་ཞུས་ན། ཟས་སྤྱོད་གཉིས་འདི་བསྟེན་སྟངས་ཀྱི་ཐད་ལ་ཡ་འཐུས་ཤོར་མ་འགྲོ་བ་ཅིག་གནང་དགོས་ཡ་འདི་དཔེ་མ་སྲིད་པ་ད་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཡོད་དུས། དེང་སང་ད་མི་མང་ཆེ་བའི་ངོས་ནས་ད་སོ་སོའི་ངོས་ནས་གཟིམ་ཁང་ལ་ད་བཞུགས་པའི་དུས་ཡུན་འདིའི་རིང་ལ་ག་རེ་གནང་དགོས་ཀྱི་ཡོད་རེད་ཞུས་ན། དཔེར་ན་ཞལ་ལག་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཞལ་ལག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ནུས་པ་ཡང་པོ་དང་འཇུ་སླ་བའི་གི་ཞལ་ལག་རིགས་འདི་ཏོག་ཙམ་ཅིག་མང་ང་ཅིག་མཆོད་དགོས་ཡ་གཅིག་དང་། ཞལ་ལག་ནུས་པ་ལྕི་པོ་དང་ལྗིད་ཁོག་ཆེན་པོའི་གི་རིགས་ཀྱི་ཞལ་ལག་ག་འདྲ་ཡིན་པ་ཡིན་ན་ཡང་ཉུང་ཙམ་ཅིག་མཆོད་དགོས་ཡ་གཅིག་དེ་བྱས། རེད་བ་ལ། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་ང་རང་ཚོ་ལ་ཡ་ད་ལོ་གཅིག་གི་ནང་ལ་དུས་བཞི་ཡོད་པའི་ནང་ནས་ནམ་ཟླ་དཔྱིད་ཀའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དཔྱིད་ཀའི་གི་དུས་ཚོད་ལ་ཡ་ང་ཚོའི་གི་མིའི་གི་ཕོ་བའི་གི་མེ་དྲོད་དེ་ཨ་ནི་དགུན་ཁ་ལས་ཏོག་ཙམ་ཅིག་ཅུང་ཞན་པ་དང་སྐྱོ་བ་ཡོད་པའི་ཆ་ནས་ག་རེ་གནང་དགོས་ཡ་ཆགས་རེད་ཞུས་ན། ཞལ་ལག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་ཡ་ཞལ་ལག་འདྲ་མིན་སྣ་ཚོགས་ཅིག་ཡོད་རེད་བ་ལ། དེ་གས་དེ་ཞལ་ལག་ག་འདྲ་མོ་ག་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་གཙོ་ཆེ་དེ་ཨ་ནི་རོ་དྲུག་གི་ནང་ལ་མ་འདུས་པའི་གི་ཞལ་ལག་ཅིག་ཡོད་མ་རེད། ཊེསི་རེད་བ་ལ། ད་རོ་དྲུག་དེ་ག་རེ་རེད་ཞུས་པ་ཡིན་ན། མངར་བ། སྐྱུར་བ། ལན་ཚ་བ། ཁ་བ། ཚ་བ། བསྐ་བ་ཞེས་རོ་དྲུག་འདི་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་རོ་ཁ་བ་དང་རོ་བསྐ་བ། རོ་ཚ་བ། འདི་ཚོ་གསུམ་གྱི་ཞལ་ལག་རིགས་འདི་ཏོག་ཙམ་ཅིག་མང་ང་མཆོད་དགོས་ཀྱི་ཡོད་རེད། དཔྱིད་ཀའི་དུས་ཚོད་ལ། དཔེར་ན་བ་ལ་རོ་ཁ་བ་ག་འདྲ་ཅིག་ལ་ཡ་ཨ་ནི་གོ་དགོས་ཀྱི་རེད་ཞུས་པ་ཡིན་ན། དཔེར་ན་ཚལ་ཁག་ཏིག་ཡོད་བ་ལ། ཀ་རེ་ལ་ཚོད་མ། འོ་འདི་ཡིན་ན་ཚལ་འདི་ཨ་ནི་ཁ་བ་ཅིག་ཆགས་བསྡད་ཡོད་ར། ཁག་ཏིག་གི་ཚལ་ཁ་བ། རོ་ཁ་བ། འོ་འདི་དང་འདི་འདྲ་བའི་གི་དཔེར་ན་ཚོད་མ། ཤིང་ཏོག་འབྲུ་རིགས་ག་འདྲ་ཅིག་ལ་ཡིན་ན་ཡང་རོ་ཁ་བའི་གི་ཞལ་ལག་མང་པོ་ཡོད་རེད་བ། འཛམ་གླིང་ནང་ལ་འདི་འདྲའི་རིགས་ཀྱི་ཞལ་ལག་ཏོག་ཙམ་མང་ང་མཆོད་ཡས་ནམ་རྒྱུན་ལས་རེད་བ་ལ། ད་ག་ནང་བཞིན་རོ་བསྐ་བ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཞུས་ན། དཔེ་མཚོན་ཙམ་ཅིག་ཞུས་ན། ཅིག་སྔོ་ཚལ་ལ་ཆ་བཞག་པ་ཡིན་ན། བྷྲོ་ཀོ་ལི་འདི་འདྲ་རེད། ད་ལྟ་མཛུབ་ཚལ་ཟེར་དུས་ལེ་ཌིས་ཕིང་གར། ད་ལྟ་བིན་ཌི་ལབ་ཀྱི་འདུག་བ་ལ། འོ་འདི་འདྲའི་རིགས་འདི་འདྲ་རེད། ཁིའུ་ཁམ་བར། ད་ལྟ་གྲང་ཚལ་ཀག་ར་འདུག་བ་ལ། འདི་ཚོ་རིགས་འདི་ཚོའི་གི་ཞལ་ལག་འདི་རོ་བསྐ་བ་ཆགས་བསྡད་ཡོད་རེད། འདི་ཡིན་དུས་བསྐ་བའི་གི་ཞལ་ལག་མཆོད་གནང་ཡས་བྱས་རེད་བ་ལ། དེ་ནས་རོ་ཚ་བ་ཟེར་དུས་ད་ལྟ་དཔྱིད་ཀའི་དུས་ཚོད་ལ་ཡ་རོ་ཚ་བ་མཆོད་དགོས་རེད་ཟེར་ན་ག་འདྲས་རེད་ཞུས་ན། ཞལ་ལག་ལ་བླུག་ཡས་ཀྱི་ཚྭ་གི་ཚྭ་འདི་མ་རེད། ད་ལྟ་རོ་ཚ་བ་ཟེར་ན་ག་འདྲས་ཅིག་རེད་ཞུས་ན། ད་ལྟ་སེ་བན་འདུག་བ་ལ། སེ་བན་འདི་རོ་ཚ་བ་རེད། དཔེར་ན་ཞལ་ལ་མཆོད་དུས་ཙམ་པ་ལ་ང་ཚོ་ཞལ་འདི་ཚིག་གི་ཡོད་རེད་བ། ཚ་གི་ཡོད་རེད་བ། ཡིན་ཙང་བྱས་ཙང་འདི་འདྲའི་རིགས་ཀྱི་ཞལ་ལག་རོ་ཚ་བ་ད་མང་པོ་ཡོད་རེད་བ། འོ་འདི་འདྲའི་རིགས་ཀྱི་ཞལ་ལག་མཆོད་ཡས། མདོར་ན་དེང་སང་གི་དུས་ཚོད་ལ་དཔྱིད་ཀའི་དུས་ཚོད་ལ་སྦྲང་རྩི་དང་ཆུ་བསྐོལ་དང་ཨ་ནི་སྒ་སྐྱ་དང་སྒ་སྨུག་གི་ཐང་ལ་སོགས་འདི་གའི་རིགས་འདི་ཏོག་ཙམ་མང་ང་མཆོད་གནང་དགོས་ཡས་རེད་བ་ལ། དེ་འདྲས་གནང་དགོས་རེད་ཞལ་ལག་ད་ཡིན་ན་ཡང་ཞལ་ལག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གཙོ་ཆེ་དེ་ཨ་ནི་འཚོ་བཅུད་སྣ་འཛོམས་ཡོད་པའི་ཞལ་ལག་མཆོད་དགོས་ཡས་དང་། ཞལ་ལག་ག་རེ་མཆོད་ན་ཡང་བརྗེ་པོ་ལོག་ནས་མཆོད་དགོས་ཡས་དང་། ཨ་ནི་ཡང་ཞལ་ལག་ག་འདྲ་ཞིག་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ངོ་བོ་ཡང་པོ་དང་དྲོན་པོ་དང་འཇུ་སླ་བའི་གི་ཞལ་ལག་རིགས་དེ་ཨ་ནི་མཆོད་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྤྱོད་ལམ་ལ་ཆ་བཞག་ན་དེང་སང་གི་དུས་ཚོད་ལ་ཡང་གཙོ་ཆེ་དེ་ད་དཔྱིད་ཀ་ཆགས་བསྡད་ཡོད་དུས། དཔྱིད་ཀའི་དུས་ཚོད་ལ་ཡང་ཨ་ནི་ཉི་མ་ཕྱི་ལ་ཉི་མ་ཤར་བ་དང་གནམ་གཤིས་དྲོ་རུ་འགྲོ་བའི་དུས་ཚོད་ཡིན་དུས་ཉི་མ་འདི་ཚོ་སྤྲོད་དགོས་ཡས་དང་། ཨ་ནི་སྤྱིར་བཏང་འདི་འདྲའི་ད་ས་ཆ་དྲོ་བའི་གནས་ལ་བསྡད་དགོས་ཡས་འདི་འདྲ་ཆགས་ཡོད་རེད་དེ། ཡིན་ན་ཡང་ད་གལ་ཆེ་ཤོས་འདི་སྤྱོད་ལམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་ནང་ལ་མ་འདུས་པའི་གི་སྤྱོད་ལམ་ཅིག་མེད་དུས། གཙོ་ཆེ་དེ་ད་གཟིམ་ཁང་བཞུགས་པའི་དུས་ཡུན་རིང་ལ་ཡ་སྐུ་གཟུགས་ལ་ཡ་འགུལ་སྐྱོད་དགོས་ཡས་དེ་གལ་ཆེན་པོ་ཅིག་ཡིན་དུས། ད་ལུས་རྩལ་འདི་རྩེ་གནང་དགོས་ཡས་གལ་ཆེན་པོ་རེད། ལུས་ལ་ཡ་འགུལ་སྐྱོད་འདི་དགོས་ཡས་འདི། ད་ལུས་རྩལ་རྩེ་ཡས་ལ་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ་ལ། ཅིག་ཆུ་རྐྱལ་རྒྱག་ཡས་དེ་འདྲས་རེད། གོམ་པ་སྐྱོན་ཡས་རེད། ཅིག་རྒྱུག་ཤར་གློད་གནང་ཡས་རེད། ལུས་ཀྱི་ལྗིད་ཚད་བཀྱག་གནང་ཡས་རེད། ད་ག་ནང་བཞིན་རྐང་འཁོར་དེ་འདྲས་བཏང་གནང་ཡས་རེད། ཡོ་ག་རྩེ་གནང་ཡས་རེད། དེ་དང་དེ་འདྲ་བའི་མང་པོ་ཞེ་པོ་ཅིག་ཡོད་རེད་དེ། གལ་ཆེ་ཤོས་དེ་གཟིམ་ཁང་ལ་བཞུགས་པའི་རིང་ལ་ཡ་རྐྱང་གཞས་རྐྱོང་གཞས་སྐུམ་གཞས་རེད་བ་ལ། ད་ག་ནང་བཞིན་མཆོང་ཁ་དེ་འདྲས་སྐྱོན་ཡས། གཞས་ཞབས་བྲོ་དེ་འདྲས་འཁྲབ་གནང་ཡས། སྐུ་ཕྱག་དེ་འདྲས་ཕུལ་ཡས། གལ་ཆེ་ཤོས་ཅིག་ད་ཡོ་ག་དེ་འདྲས་རྩེ་གནང་ཐུབ་པ་ཡིན་ན་ཨ་ནི་སྐུ་གཟུགས་ལ་ཡ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད། སྐུ་གཟུགས་བདེ་ཐང་གནས་ཡས་ལ། ད་ང་རང་ལ་ཆ་བཞག་ན་ཡོ་ག་མང་པོ་ཅིག་རྩེ་གི་ཡོད། དུས་ནམ་ཞག་རྒྱུན་དུ་ཡོ་ག་རྩེ་གནང་པ་ཡིན་ན་འདི་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་བདེ་ཐང་སྤྱི་ལ་ཡ་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་རེད། ལྷག་པར་དུ་སྙིང་ཁམས་བདེ་ཐང་ཡོང་བར་གནས་པ་ལ་ཕན་པ་དང་། ཨ་ནི་ཁྲག་ཤེད་གཅིན་སྙི་གྲུམ་བུ་རྩ་དཀར་རེད་བ་ལ། འདི་དང་འདི་དང་འདྲ་བའི་གི་ནད་གཞི་མང་པོ་ཅིག་སྔོན་འགོག་ལ་ཡང་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་རེད། ཡོ་ག་རྩེ་གནང་ཡས་འདི་གི་ཨ་ནི་ཅིག་ སྐུ་གཟུགས་ཀྱི་ལྡེམ་ཤ་མྱུར་པོ་ཆགས་ཡས་དང་ཤ་གྲིམ་གྱི་གནས་དེ་གྱད་དེ་མཉེན་ཤ་དོད་པོ་ཆགས་ཡས་དང་ཚིགས་དེ་གྱད་དེ་མ་ན་ཡས་ཕན་པ་དང་ད་མང་པོ་ཅིག་ཐུགས་ཕན་གསོ་ཡས་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་སྐུ་གཟུགས་ལ་ཡ་འགུལ་སྐྱོད་ཏོག་ཙམ་དགོས་ཡས་དང་ལུས་རྩལ་ཏོག་ཙམ་གནང་དགོས་ཡས་དེ་ཧང་སང་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་གཅིག་དེ་ཡིན། ད་ལུས་རྐྱང་རྐྱང་ལ་ཐུགས་སྣང་དང་ལུས་རྐྱང་རྐྱང་གི་འཕྲོད་བསྟེན་ལ་ཡ་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས། ཡང་སེམས་ཁམས་ཀྱི་འཕྲོད་བསྟེན་བསྟེན་ཚུལ་ལ་ཡ་འཐུས་ཤོར་ཕྱིན་པ་ཡིན་ན་འདིས་འགྲིག་གི་མེད་པ་ཡིན་དུས་ག་དུས་ཡིན་ན་ཡང་ད་སེམས་ཁམས་ཀྱི་འཕྲོད་བསྟེན་བསྟེན་ཕྱོགས་འདི་ཨ་ནི་ག་དུས་ནམ་ཡང་ཨ་ནི་སེམས་པ་སྐྱིད་པོ་བྱས་ནས་བཞུགས་ཡས། ཨ་ནི་སེམས་པ་དེ་གུ་ཡངས་པོ་གནང་ཡས། སེམས་པ་ལ་ཡ་ཞེད་སྣང་དང་དངངས་སྐྲག་དང་ད་ཅིག་མ་སྐྱིད་པ་དང་སེམས་ལ་ཁོང་ཁྲོ་དང་ང་རྒྱལ་དང་ད་ཅིག་རོགས་ལ་ཕྲག་དོག་ལ་སོགས་པ་དེ་གྱད་རེད། མི་དགེ་བའི་གི་སེམས་དེ་གྱད་དེ་ད་མར་དོར་བྱས། ཨ་ནི་སེམས་བཟང་ཕྱོགས་ཀྱི་ཕྱོགས་ལ་ཡ་ཁ་འགྱུར་ཡས་ཐད་ལ་ཡ་ཏོག་ཙམ་ཅིག་དེ་འདྲ་བྱས་ད་པོ་ཟི་ཊིབ་དེ་རོགས་ལ་ཕྱོགས་ལ་ཡ་སེམས་ད་ཁ་ཕྱོགས་དེ་བསྒྱུར་ཐུབ་གནང་ཐུབ་པ་ཡིན་ན་ག་དུས་ཡིན་ན་ཡང་ད་དེ་སོ་སོའི་སྐུ་གཟུགས་ཀྱི་འཕྲོད་བསྟེན་བདེ་ཐང་ལ་ཡ་བདེ་ཐང་སྤྱི་ལ་ཡ་ཐུགས་ཕན་གསོས་ཀྱི་རེད་བ་ལ། དེ་འདྲས་ཅིག་གནང་དགོས་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་ད་སོ་སོའི་སེམས་ཁམས་ལ་ཡ་ད་སྐུ་ངལ་དང་དེ་འདྲས་ཡོད་པ་ཡིན་ན་མ་སྐྱིད་པའི་ཐད་ལ་ཡ་ནི་ག་རེ་གནང་ཡ་ཡོད་རེད་ཟེར་ན་སྒོམ་ཉམས་ལེན་དེ་འདྲས་གནང་ཡ་རེད། ཨ་ནི་ནང་ཆོས་དེ་འདྲས་ཅིག་ག་རེ་ཞུ་དགོས་རེད། ཆོས་ཕྱོགས་ཀྱི་བྱ་བའི་དེ་འདྲས་རིགས་གནང་ཡ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གཟུངས་སྔགས་བཏོན་གནང་ཡ་དེ་འདྲས་མང་པོ་ཅིག་ཡོད་རེད། དེ་ནས་ཡ་ཅིག་ག་རེ་གནང་ཡ་ཡོད་རེད་ཞུ་བ་ཡིན་ན་སེམས་ཁམས་ཀྱི་ད་སློབ་གསོ་ཨ་ནི་དཔེ་དེབ་དེ་འདྲས་ཀློག་གནང་ཡ་རེད། ད་དེ་འདྲས་མང་པོ་ཅིག་གནང་ཡ་ཡོད་དུས་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་བསྟེན་ཕྱོགས་འདིའི་ཐད་ལ་ཡ་འཐུས་ཤོར་མ་འགྲོ་བ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ཨ་ནི་སེམས་ཁམས་སྐྱིད་པོ་དང་སེམས་ཁམས་བློ་ཞི་བདེ་ལ་གནས་པ་ཡིན་ན་འདིའི་གི་ཨ་ནི་སྐུ་གཟུགས་ཀྱི་བདེ་ཐང་སྤྱི་ལ་ཕན་གྱི་རེད། ཨ་ནི་མདོར་ན་ལུས་དང་སེམས་པ་གཉིས་ཀ་ཨ་ནི་ཁོད་སྙོམས་ཀྱི་ཐད་ལ་ཡ་སྙོམས་སྒྲིག་གནས་ཡ་ཐད་ལ་ཡ་ཨ་ནི་སོ་སོའི་ངོས་ནས་ད་ལྟའི་དུས་ཚོད་ལ་ཡ་འཐུས་ཤོར་མ་འགྲོ་བ་ཅིག་གནང་བ་ཡིན་ན་འདིའི་གི་མཇུག་འབྲས་དང་གྲུབ་འབྲས་དེ་ག་རེ་ཡོང་གི་རེད་ཞུ་བ་ཡིན་ན་མ་འོངས་པའི་དུས་ཚོད་ལ་ཡ་ནད་ན་ཚ་མང་པོ་ཅིག་ཡ་སྔོན་འགོག་ལ་ཡ་ཐུགས་ཕན་གསོས་ཀྱི་རེད་ལ། ད་ལྟ་ན་ཚ་ག་རེ་ཡོད་པ་དེ་གྱད་འདི་ལ་ཡང་ཞི་བར་བྱེད་ཡས་དང་དེ་འདྲའི་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་ཡོད་དུས་འདི་གའི་ཐོག་ལ་ཡ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་བསྟེན་ཚུལ་ལ་ཡ་འཐུས་ཤོར་མ་འགྲོ་བ་ཅིག་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ཨེམ་ཆི་རྗེ་བཙུན་འཇིགས་མེད་ལགས་ཐུགས་རྗེ་བཀའ་དྲིན་ཆེ། ད་དངོས་གནས་ཡག་པོ་ཞིབ་ཚགས་པོ་ཞིག་གསུངས་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་མཚམས་འདི་ནས་རང་ང་ཚོ་བོད་ཟེར་ཏེ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་གོ་རེད། ད་ག་ནང་བཞིན་གྱི་བོད་ལུགས་དཀར་གྱི་རྒྱ་མཚོ་ཟེར་གོ་རེད། ད་ང་ཚོ་ཆོས་བཤད་གི་བཤད་གི་ཆོས་ཉན་གི་ཉན་གི་གཞས་བཏང་གི་བཏང་གི་འགྲོ་གོ་ར། དེ་བཞིན་དུ་བསམ་པ་ལ་མཚམས་འདི་ལ་རྣམ་པ་ཚོ་ལ་བོད་ནང་གི་ད་གསར་བརྗེ་གླུ་མ་གཞས་མ་སྐད་གྲགས་ཆེན་པོ། མི་མང་པོ་ཞིག་དགའ་བོ་བྱེད་དགོས། ད་མོ་རང་གི་ཅིག་སོ་ཤལ་མི་ཌི་ཡ་དེ་འདྲའི་སྒང་ལ་དཔེ་དེ་ལྟ་མཁན་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་མཁན་དེ་འདྲ་རེད། མོ་རང་གི་གཞས་དང་གཞས་དེ་ཚོ་ལ་དཔེ་དགའ་བོ་ཡོད་རེད་མི་ཚང་མ་གི། ད་མོ་རང་གི་མིང་ལ་སྒྲོལ་མ་མཚོ་ཟེར་གི་རེད། མོ་རང་རྒྱལ་མོ་ཚ་བ་རོང་ནས་རེད། ཨ་ནི་དེ་རིང་ད་ང་ཚོ་རེ་སྐུལ་ཞུ་བ་ནང་བཞིན་གྱི་མོ་རང་དུ་ཁས་ལེན་བྱས་ནས་འདི་ནང་ལ་ཡོང་ནས་ང་ཚོ་ལ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་ཀློག་མཁན་དང་ལྟ་མཁན་གཟིགས་མཁན་རྣམ་པ་ཚོ་ལ་གཞས་ཅིག་བཏང་རོགས་བྱེད་ཟེར་ནས་རེ་བ་ཞུ་བ་ནང་བཞིན་གྱི་སྒྲོལ་མ་མཚོ་ལགས་གཞས་མ་སྒྲོལ་མ་མཚོ་ལགས་ཀྱིས་དུས་ནས་ཁས་ལེན་བྱས་ནས་དུས་ནས་ང་ཚོ་ལ་གཞས་ཅིག་བཏང་རྒྱུ་བྱས་སོང་། དེ་བཞིན་བསམ་པ་ལ་སྒྲོལ་མ་མཚོ་ལགས་ང་ཚོ་ལས་རིམ་འདི་ལ་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ལྟ་མཁན་དང་ཉན་མཁན་རྣམ་པ་ཚང་མ་ལ་གཞས་ཅིག་བཏང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་། ང་བོད་ཀྱི་གླུ་མ་སྒྲོལ་མ་མཚོ་ཡིན། 大家好，我是一名藏族歌手，我叫卓玛措。我呢，在这里祈祷大家健健康康、平平安安。然后接下来呢，把一首我的歌曲带给大家，歌名叫《白马欧珠霍夫诸事的祈祷文》。希望我的歌曲能给你们带来一丝丝的温暖和幸福吧。谢谢大家。མཚོ། སྒྲོལ་མ་མཚོ་ལགས་ཐུགས་རྗེ་བཀའ་དྲིན་ཆེ། དངོས་གནས་དྲང་གནས་བཤད་སྙན་པོ་ཡག་པོ་ཞིག་བཏང་སོང་། ད་ངས་གོང་དུ་ཞུས་པ་ནང་བཞིན་རེད། སྒྲོལ་མ་མཚོ་ལགས་ཁ་སང་དེ་རིང་ད་བོད་ནང་ལ་ད་བོད་རིགས་ཙམ་མ་རེད། རྒྱ་རིགས་དེ་ཚོ་ཡིན་པ་ཡིན་ན་མོ་རང་གི་གཞས་དེ་ལ་ཞེ་པོ་དགའ་བོ་བྱེད་མཁན་དེ་འདྲ་རེད། མོ་རང་ལ་མོ་རང་གི་ཅིག་སོ་ཤལ་མི་ཌི་ཡ་དེ་འདྲའི་སྒང་ལ་ད་ཕོ་ལོ་ཝར་ཟེར་ར་ཨིན་ཇིའི་སྐད་དང་མ་སོང་ན་ར་དེ་འདྲའི་དཔེ་མང་པོ་ཡོད་མཁན། སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་མཁན། མོ་རང་གི་གཞས་དེ་ལ་དཔེ་དེ་བོད་མདོ་དབུས་ཁམས་གསུམ་ལ་ཞེ་པོ་དགའ་བོ་བྱེད་ཀྱི་ཡོད་རེད། དེ་བྱས་ཙམ་པ་ལ་སྒྲོལ་མ་མཚོ་ལགས་ང་ཚོ་ལེ་ཚན་འདི་ནང་ལ་ཕེབས་ནས་གཞས་དེ་འདྲ་ཅིག་བཏང་གནང་བ་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དང་མཉམ་དུ། རྣམ་པ་ཚོ་ལ་ཡང་བསྐྱར་གཏམ་བཟང་ཅིག་ར་ག་རེ་ཞུ་ཡ་ཡོད་ཟེར་ཙམ་པ། ད་དེ་རིང་ང་ཚོ་འདི་ལ་སྤྱི་ཟླ་5་པ་གི་ཚེས་པ་10་ར་རྒྱལ་སྤྱིའི་མ་ཡུམ་གྱི་དུས་ཆེན་རེད། ཨ་མ་གི་ད་དྲིན་གཟོ་གི་ཉི་མ་དེ་འདྲ་རེད། ད་དྲིན་ཅན་ཨ་མ་ལ་ཅིག་དྲིན་ལན་འཇལ་ཡ་ད་ཉི་མ་རྟག་པར་འཇལ་དགོས་ར། ཡིན་ནའི་ད་དམིགས་བསལ་གྱི་དུས་ཆེན་ཅིག་འདུག་ཟེར་ནས་ད་རྒྱལ་སྤྱིའི་འགྲོ་སྟངས་འདྲ་བོ་ཅིག་གང་ངས་འདི་འདྲ་ཅིག་ཡོད་རེད་བསམ་པ་ལ། ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་ངོས་ནས་ཡིན་པ་ཡིན་ན་ཡང་དེ་རིང་གི་དུས་ཚོད་དེ་གོ་སྐབས་དེ་ཟིན་ནས་ང་ཚོ་བོད་ནང་གི་བོད་མི་ཚོ་གི་དངོས་གནས་ཆེས་དགའ་ས་གི་ད་བརྙན་འཕྲིན་གྱི་མདོ་འཛིན་པ་སྒྲོལ་མ་ལགས་འདུག་སེ་གདན་འདྲེན་ཞུས་ཡོད། སྒྲོལ་མ་ལགས་ཡིན་པ་ཡིན་ན། ད་བོད་ནང་ལ་སློབ་གྲྭ་ཆུང་འབྲིང་ཆེ་གསུམ་ཆ་ཚང་མཐར་ཕྱིན་པ་མ་ཟད་ཨ་རི་ལ་ཡོང་ཡང་འདུག་སེ་སློབ་སྦྱོང་གནང་ཡོད་རེད། ཨ་ནི་བོད་ནང་ལ་མོ་རང་མཚོ་སྔོན་བརྙན་འཕྲིན་ཁང་གི་མདོ་འཛིན་པ་གི་ཕྱག་ལས་འདུག་སེ་གནང་ཡོད་རེད། ཕྱག་ལས་གནང་བཞིན་རིང་ལ་ད་གཙོ་བོ་འཕྲོད་བསྟེན་དང་དེ་ནས་འཚོ་བ་གི་རྒྱུན་ཤེས་དེ་འདྲའི་མང་པོ་སྒང་ལ་མང་ཚོགས་ལ་འགྲེལ་བཤད་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་མདོ་འཛིན་པ་ཟེར་ཙམ་པ་ལ་ད་ཁོ་རྩོམ་སྒྲིག་དང་ཡིག་སྒྱུར་དང་ལས་ཀ་མང་པོ་ཅིག་ཤེས་དགོས་ར། མི་མང་གི་དཔེ་མ་སྲིད་དགའ་བོ་གནང་ས་གི་དེ་འདྲས་ཅིག་རེད། ཨ་ནི་ཁ་སང་དེ་རིང་ཡིན་པ་ཡིན་ན་མོ་རང་གི་ཅིག་ཡིག་སྒྱུར་བྱེད་ཡ་རེད། ད་ག་ནང་བཞིན་གྱི་ཅིག་མི་མང་ལ་ཅིག་ཡོ་ག་ལབ་ཡ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་དང་འབྲེལ་བ་ཐོག་ནས་དམིགས་བསལ་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཞིང་འབྲོག་མང་ཚོགས་ལ་འགྲོ་ནས་དཔེ་དེ་ངོ་སྤྲོད་གནང་ནས་དཔེ་དེ་ཕྱག་ལས་རླབས་ཆེན་པོ་གནང་མཁན་དེ་འདྲ་ཅིག་རེད། སྒྲོལ་མ་ལགས་ཡིན་པ་ཡིན་ན་ད་མི་མང་པོ་ཅིག་ཧ་གོ་གི་རེད། འདུག་སེ་ངས་འགྲེལ་བཤད་ཞིབ་ཚགས་པོ་སྐད་རྒྱབ་དགོས་ཡོད་མ་རེད། གང་ཅི་སྒྲོལ་མ་ལགས་དེ་རིང་གདན་འདྲེན་ཞུས་ནས་རྒྱལ་སྤྱིའི་མ་ཡུམ་དུས་ཆེན་གྱི་ཉིན་མོ་དང་སྟབས་བསྟུན་ནས་དྲིན་ཆེན་ཨ་མ་དང་འབྲེལ་བའི་སྙན་ངག་ཅིག་གྱེར་འདོན་གནང་ཡག་གི་རེ་བ་དུ་ཞུས་ཡོད། ཨ་ནི་སྒྲོལ་མ་ལགས་ང་ཚོ་ལས་རིམ་དེ་ལ་ཕེབས་ནས་སྙན་ངག་གྱེར་འདོན་བྱེད་ཡག་དང་ཨ་ནི་འདུག་སེ་སྐད་ཆ་བཤད་ཡག་གི་ཞལ་བཞེས་གནང་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ཡ་ཡ་ལགས་སོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡིན་ན་ད་ཐེངས་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བའི་གཙོ་སྒྲུབ་པ་སངས་རྒྱས་བཀྲ་ཤིས་ལགས་ཀྱི་རེ་བ་ལྟར་དུ། ངས་ཐོག་མར་འདི་ནས་ཁྱེད་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡིན་དང་ན། ད་སྐབས་འདི་ནས་ད་ཨ་མའི་དྲིན་ལན་མཚོན་བྱེད་ཀྱི་སྙན་ངག་ཞིག་ཁྱེད་རྣམ་པའི་གསན་ལམ་དུ་སྒྲོན་རྒྱུ་ཡིན། སྙན་ངག་འདི་འབྲི་མཁན་ཡིན་ན་ཞབས་དཀར་ཚོགས་དྲུག་རང་གྲོལ་ཚང་རེད། སྙན་ངག་འདིའི་ཁ་བྱང་ང་མ་ཡི་དྲིན་ལན་དུ་ཟེར་གི། དེས་ན་ཨ་མའི་དུས་ཆེན་དང་བསྟུན་ནས་ད་དེ་ངས་ཐོག་མར་ཁྱེད་རྣམས་ལ་སྙན་ངག་འདི་གྱེར་འདོན་ཟིག་བྱས་ཡོད། མ་ཡི་དྲིན་ལན། ཞབས་དཀར་ཚོགས་དྲུག་རང་གྲོལ། དྲིན་ཆེན་བླ་མ་རྣམས་ལ་གསོལ་བ་འདེབས། མ་ཡི་དྲིན་དེ་དྲན་པར་བྱིན་གྱིས་རློབས། ལས་ཀྱི་དབང་གིས་ཚེ་འདིར་མ་བུར་གྱུར། ཟླ་དཀར་ཞག་བཅུར་ཁུར་བའི་དྲིན་ཅན་མ། ཐུགས་སྲས་རླུང་གིས་འབྱུང་བ་གཡོ་བའི་ཚེ། ཤ་རུས་ཁ་བཀར་ཕྲལ་བའི་དྲིན་ཅན་མ། རྣག་དང་ཆུ་སེར་ལྷན་དུ་བཙོས་པའི་ཚེ། མི་གཙང་འོ་མས་བཀྲུས་པའི་དྲིན་ཅན་མ། ཤ་རུས་གཉོར་གཉོར་ལེན་ན་མེད་པའི་དུས། ལག་པས་འཇམ་པོར་བླངས་པའི་དྲིན་ཅན་མ། མིག་དང་དབང་བོའི་སྒོ་རྣམས་དོད་པ་ཙམ། ཁ་འཇམ་ལྕེ་ཡིས་བལྡགས་པའི་དྲིན་ཅན་མ། མི་གཙང་ལ་སོགས་ཁ་རུ་སོང་བའི་ཚེ། སྣང་བ་ཤེས་པ་མ་ལོག་དྲིན་ཅན་མ། བྲང་གི་སྣུམ་པར་འཇམ་ཞིང་རབ་བརྗིད་པའི། ནུ་ཞོ་ཁ་རུ་སྣུམ་པའི་དྲིན་ཅན་མ། ཉིན་མཚན་མེད་པར་རུམ་ཕུག་དྲོ་སར་བཅུག། མཆིན་ཁར་འབྲལ་མེད་བརླན་པའི་དྲིན་ཅན་མ། ནུབ་མོ་གཏི་མུག་གཉིད་ཀྱིས་ཁྱེར་བའི་དུས། གསོད་དོགས་ནུབ་གཉིད་ཆགས་པའི་དྲིན་ཅན་མ། འོ་མས་འགྲངས་ནས་འཛུམ་ཞིང་དགོད་པའི་དུས། སེམས་ལ་དགའ་བ་ཤར་བའི་དྲིན་ཅན་མ། ལྟོགས་ནས་མི་སྡོད་གཡོ་ཞིང་ངུ་བའི་དུས། མི་བཟོད་ནུ་མ་སྣུན་པའི་དྲིན་ཅན་མ། ཉི་དུས་རླུང་དང་སེར་བུ་ཕོག་པའི་དུས། ཚ་གྲང་མྱུར་དུ་གཅོད་པའི་དྲིན་ཅན་མ། དུད་འགྲོ་བཞིན་དུ་ཅི་ཡང་མི་ཤེས་དུས། འགྲོ་འདུག་སྐད་ཆ་བསླབ་པའི་དྲིན་ཅན་མ། ཆེར་སོང་མི་ཡི་གྲལ་དུ་ཚུད་པའི་ཚེ། སེམས་ཀྱི་ཁོ་ཐག་ཆོད་པའི་དྲིན་ཅན་མ། གསོན་དུས་ཟས་གོས་བྱིན་ལ་བྱམས་སྐྱོང་གྱིས། ཤི་དུས་དགེ་རྩ་དགོངས་བཞག་ཡག་པོ་ཐོངས། དེ་ལྟར་བྱས་ན་བུ་ལ་བསོད་ནམས་སྐྱེ། ཕྱི་མར་ལྷ་མིའི་རྟེན་བཟང་ཐོབ་པར་འགྱུར། རེད། ད་ངས་གོང་ནས་ཁྱེད་རྣམས་ལ་ཞབས་དཀར་ཚོགས་དྲུག་རང་གྲོལ་ཚང་གིས་བརྩམས་པའི་མ་ཡི་དྲིན་ལན་ཟེར་གོ་ནོ་འདི་ཨ་མའི་དུས་ཆེན་དང་བསྟུན་ད་ངས་གྱེར་འདོན་ཟིག་ཞུས་ནི་དེ་ཡིན། དེས་ན་ད་ ཁ་སང་དེ་རིང་ང་ཆོ་རྒྱལ་ཁབ་ཕྱི་ནང་ཀུན་ན་ཡོད་ནོ་གི་ད་གྲོགས་པོ་གྲོགས་མོ་ཚང་མ་མཚོན་གྱི་ན་ཧ་ཅང་གི་དཀའ་ཁག་དང་འཕྲད་ཡོད་ནོ། སེམས་ཚེགས་ཆེ་བའི་དུས་སྐབས་འདི་མོ་ཟིག་རེད་ལ། དེ་བྱས་ན་ང་ཚོ་མཚོན་ན་ཡང་ལོ་སར་གི་རྗེས་ནས་ཡོད་ད་ལོ་སར་སྐབས་ནས་ཡོད་ལས་ད་ཕལ་ཆེར་བཞི་བའི་ཟླ་དཀྱིལ་ཟིག་བར་དུ་ང་ཚོ་ཡང་ཡར་མར་ལ་འགྲོ་འོང་ལ་ཧ་ཅང་གི་དཀའ་ཁག་ཡོད་ནས་ཚང་མ་ནང་ནས་བསྡད་ལས། འོ་ད་དུག་ད་དུག་ངེད་རང་གི་སེམས་ནས་ན་ར་ཅིག་བྲེལ་འཚུབ་ཆེ་ན་འདྲ་ཅིག་སེམས་ཁུར་ཡོད་ན་འདྲ་དེ་མོ་ཟིག་རེད་དྲ་ར། ཡིན་ཡང་ད་ནད་ཡམས་འདི་གི་དབང་གིས་ཡིན་གཅིག་མིན་གཉིས་རང་གི་ཚེ་སྲོག་གཞན་གྱི་ཚེ་སྲོག་བསམ་བློ་བཏང་ད་དུ་ངས་རང་ཁྱིམ་ནས་འདུག་རྒྱུ་དེ་ཡང་ཚང་མ་གི་ད་ཤེས་དགོས་ནས་གལ་ཆེན་ཡིན་ནས་དེ་མོ་ཟིག་རེད། ནད་ཡམས་འདི་ཧ་ཅང་གི་འགོས་ཁ་ཚ་ནས་དེ་མོ་ཟིག་ནོ་དབང་གིས་ཕྱི་ལ་འགྲོ་ན་ཡིན་གཅིག་མིན་གཉིས་འགྲོ་དགོས་ན་ཡང་ད་ཁ་ཐུམ་རྒྱག་རྒྱུ། འོ་ད་ལག་ཤུབས་ལ་སོགས་གོན་རྒྱུ་དེ་ཡང་ཞེ་གི་གལ་ཆེན་པོ་ཟིག་རེད། དེ་ན་ད་ལྟ་ང་རང་ཡིན་གྱི་ན་ཉི་མ་ལྷ་ས་ཐོན་ཡོད། ཁ་སང་དེ་རིང་ང་ཚོ་ཡར་མར་གི་འགྲོ་འོང་ཡང་ཧ་ཅང་གི་སྟབས་བདེ་ནས་དེ་མོ་ཟིག་རེད། ཁྱེད་ཚོ་ལ་ཡང་མ་འོངས་པར་མི་འགྱངས་བར་ད་ནད་ཡམས་འདི་ལས་ཐར་རེ། འོ་ད་རང་དབང་གི་ཡར་མར་ལ་འགྲོ་འདུག་སྤྱོད་གསུམ་ལ་བཀག་རྒྱ་མེད་པའི་འདི་ནས་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་ད་ཁྱེད་ཚོ་རང་ཁྱིམ་ནས་འདུག་རྒྱུ་དེ་ལ་སུན་སྣང་དང་སེམས་ད་ག་རེ་ཟེར་དགོས་རེད། ད་འཚུབ་ཆ་ལངས་ན་འདྲ་དེ་མོ་གི་སྣང་ཚུལ་འབྱུང་ན་ད་ཡང་མིན་ན་དཔེ་ཆ་ལྟ་རྒྱུ། གློག་བརྙན་ལ་སོགས་ལྟ་རྒྱུ། ཡང་མིན་ན་ཟས་རིགས་གཡོ་སྒྱུར་ཡེད་སྲོལ་དེ་མོ་སྦྱང་རྒྱུ། ཡང་མིན་ན་དྲ་ཐོག་ནས་ད་སློབ་ཁྲིད་འདྲ་དེ་མོ་གི་ད་དྲ་ལམ་གི་འཛིན་གྲྭ་འདྲ་དེ་མོ་རང་རང་གི་རྩོལ་སྒྲུབ་ཡེད་ད་དེ་ངས་དེ་ན་ཡང་གཅིག་བཤད་ན་གཞན་ན་ཕན་ཐོགས་དེ་མོ་ཟེར་ལ། གཉིས་ནས་ཡིན་གྱི་ན་ད་རང་གི་དུས་ཚོད་འདི་ཡང་ད་འཕྲོ་བརླག་མ་བཏང་བ། འོ་དེ་ལྟ་བུ་ཟིག་ནི་གི་དབང་གིས་དེ་འདྲའི་བྱ་འགུལ་སྣ་ཚོགས་དང་ད་ལས་འགུལ་སྣ་ཚོགས་སྤེལ་ད་དེ་ངས་རང་གི་དུས་ཚོད་འདི་ལ་ད་ཅིག་བེད་སྤྱོད་ཡག་པོ་ཟིག་གཏོང་རྒྱུ། དེ་ཕྱོགས་བསམ་བློ་བཏང་ན་ཡང་ད་ཧ་ཅང་གི་ད་ཅིག་ཁ་སང་དེ་རིང་གི་གནས་བབ་འདི་བསྟུན་ནས་སོང་བཤད་ན་ཅིག་མཐུན་པོ་ཟིག་ཁ་ཟིག་རེད་བསམ་གི། དེ་ན་མཐར་ཁྱེད་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ། ནད་ཡམས་འདི་ལས་རྣམ་པར་རྒྱལ་ཏེ་མ་འོངས་པར་རང་དབང་གི་བདེ་སྐྱིད་ཀྱི་འཚོ་བ་ཟིག་རོལ་ཐུབ་པར་སྨོན་འདུན་ཞུ། ལགས་སོ། སྒྲོལ་མ་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་དེ་ནས་སྙན་ངག་དངོས་གནས་སྙན་པོ་བྱས་གནང་སོང་། ད་ག་ནང་བཞིན་གྱི་ད་ཁྱེད་རང་དུས་རྒྱུན་ནས་ད་ག་རེ་ཟེར་དགོས་རེད། བོད་ཁུལ་ལ་བོད་ཀྱི་ས་གནས་ཁག་ལ་འགྲོ་ནས་ཅིག་མི་མང་མང་ཚོགས་ལ་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་ཡ་ལ་སོགས་པ་ད་དེའི་སྒང་ལ་ཚུར་ཚུར་ཞིབ་འཇུག་བྱས་ཡོད་རེད། སློབ་སྦྱོང་བྱས་ཡོད་རེད་ཁྱེད་རང་། ད་ག་ནང་བཞིན་གྱི་ཉེ་བའི་ཆར་ལ་ད་འདུག་སེ་ནས་ནད་ཡམས་ཀྱི་རྐྱེན་བྱས་ནས་ནང་ལ་བཀག་སྡོམ་བྱས་ནས་བསྡད་ཡ་གི་ཉམས་མྱོང་དེ་ཁྱེད་རང་སྔོན་དུ་སོང་ཚར་ཡོད་རེད། དེ་དང་འབྲེལ་བའི་ཉམས་མྱོང་ང་ཚོ་མཉམ་དུ་འདུག་སེ་ནས་བཤད་པ་དེ་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཡང་བསྐྱར་ར། ད་དེའི་རྗེས་ལ་ང་ཚོ་ར་བོད་ཀྱི་སྙན་ངག་པ་གྲགས་ཅན། གློག་བརྙན་འཁྲབ་ཁྲིད་པ། ད་རྩོམ་པ་པོ་སྐུ་ཞབས་ལྗང་བུ་ལགས་གདན་འདྲེན་ཞུས་ཡོད་རེད། སྐུ་ཞབས་ལྗང་བུ་ལགས་ཡིན་པ་ཡིན་ན་ཧྥ་རན་སི་ལ་བཞུགས་ཡོད་རེད། ད་ཧྥ་རན་སི་ལ་ཡིན་པ་ཡིན་ན་ཡུ་རོབ་ཀྱི་ཁུལ་ལ་རེད། ཡུ་རོབ་ཁུལ་ལ་ནད་ཡམས་དེ་དུས་སུ་བཏང་བསྡད་ཡ་ནི་བཏང་དེ་འདྲ་ཅིག་རེད། དུས་ཚོད་དེ་འདྲའི་ནང་ལ་སྒྱུ་རྩལ་པ་ཅིག་གི་ངོས་ནས་ད་ཁོ་རང་གི་དུས་ཚོད་དེ་ག་འདྲ་སེ་བེད་སྤྱོད་བཏང་ཡོད་རེད་ར། ད་ལྟ་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། སོ་སོ་གི་དུས་ཚོད་དེ་ཅིག་བེད་སྤྱོད་ཡག་པོ་བཏང་ནས་རང་གཞན་ཚང་མ་ལ་ཕན་ཐོགས་ཡ་ཅིག་གི་སྒང་ནས་བེད་སྤྱོད་བཏང་ཐུབ་ན། ཨ་ནི་རྐྱེན་ངན་གྲོགས་ཤར་ཆགས་པ་རེད་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་སྐུ་ཞབས་ལྗང་བུ་ལགས་ཀྱིས་སྙན་ངག་པ་ཅིག་དང་ཁོ་རང་སྒྱུ་རྩལ་པ་སྐད་གྲགས་ཅན་ཅིག་རེད། སྒྱུ་རྩལ་པ་ཅིག་གི་ངོས་ཐད་ནས་ད་རེས་ཀྱི་དུས་ཚོད་འདི་ལ་ད་རེས་ཀྱི་གནས་སྟངས་འདི་ལ་ལྟ་སྟངས་ཟེར་ན་མི་འདུག་གནས་སྟངས་འདི་སོ་སོ་རྐྱེན་ངན་གྲོགས་སུ་བཀུག་ནས་བེད་སྤྱོད་བཏང་སྟངས་ག་འདྲ་བྱས་ཤག་དེ་སྐོར་ལ་ཅིག་བཀའ་འདྲི་ཞུ་གོ། དེ་བྱས་ཙམ་པ་ལ་སྐུ་ཞབས་ལྗང་བུ་ལགས་ད་ང་ཚོ་ངོ་སྤྲོད་བྱེད་དགོས་མ་རེད། ད་ཁོ་རང་དེབ་མང་པོ་བརྩམས་ཡོད་རེད། གློག་བརྙན་མང་པོ་འཁྲབ་ཁྲིད་གནང་ཡོད་རེད། དུ་བྱས་ཙམ་པ་འཛམ་བུ་གླིང་རྒྱལ་ཁབ་ག་ས་ག་བ་ལ་དུ་ཕེབས་བསྡད་ཡོད་རེད། ང་ཚོ་མི་མང་པོ་གིས་ཧ་གོ་གི་ཡོད་རེད། དེ་བྱས་ཙམ་པ་ངས་ངོ་སྤྲོད་ཞིབ་ཚགས་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་མེད། དེ་བྱས་ཙམ་པ་སྐུ་ཞབས་ལྗང་བུ་ལགས་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་ལས་རིམ་འདི་ནང་ལ་མཉམ་ཞུགས་གནང་ནས་ང་ཚོ་དྲི་བ་ལ་ལན་འདེབས་གནང་བ་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་བ་ཡིན། ཨོ་སངས་རྒྱས་བཀྲ་ཤིས་བཀྲ་ཤིས་བདེ་ལེགས། ཨ་ནི་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་གྱི་དྲ་བ་ཟེར་དེ་ལ་ད་གསན་གཟིགས་གནང་མཁན་གྱི་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་རེས་སྤྱིར་བཏང་འཛམ་བུ་གླིང་ལ་ཨ་ནི་དེ་འདྲའི་ཆག་སྒོ་ཆེན་པོ་ཅིག་སླེབས་བྱས། ད་ནད་ཡམས་དེ། ནད་ཡམས་དེ་ག་ས་ག་ལ་སླེབས་བྱས། ཨ་ནི་ད་མི་གང་ག་དངངས་སྐྲག་དང་། ཨ་ནི་བརྡབ་གསིག་དང་ཨ་ནི་ད་དེ་འདྲའི་ནང་ལ་ས་བྱས་པས་ད་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ། དེ་འདྲའི་གནས་སྟངས་ཅིག་ལ་འཁེལ་བསྡད་ཡོད་རེད། ད་ལྷག་པར་དུ་སངས་རྒྱས་བཀྲ་ཤིས་ཁྱེད་རང་བཞུགས་ས་ད་གྲོང་ཁྱེར་ནིའུ་ཡོག་འདྲ་པོ་ཡིན་ན་རྦད་དེ་ཀྱི་འཛམ་བུ་གླིང་གི་ད་ས་ཆ་ དཔེ་ཅིག་ག་རེ་ཟེར་དགོས་རེད། ད་ན་ཚ་གྲངས་འབོར་མང་ཤོས་ཅིག་ལ་སླེབས་བསྡད་ཡོད་རེད་པ། ཨ་ནི་དེ་ལ་ད་ཁྱེད་རང་ཚོ་ནང་བཞིན་གྱི་གྲོགས་པོ་དང་ང་ཚོ་ངོ་ཤེས་པ་དེ་འདྲ་ཡོད་རེད། དེ་ཚོ་ཡ་ཅིག་སེམས་ཁྲལ་བྱེད་དགོས་ཆེ་ཤོས་འདྲ་པོ་ཅིག་ཆགས་སོང་། ད་དེའི་སྔོན་ལ་ད་བོད་ལ་ཅིག་བྱུང་ནས་ཨ་ནི་ཅིག་རྒྱ་ནག་གི་དེ་འདྲའི་ཅིག་ཁྲིམས་དང་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ད་དེ་བྱས་ནས་ཅིག་ང་ཚོ་ཅིག་སེམས་ཁྲལ་འདྲ་པོ་ཞེ་དྲག་སླེབས་པ་རེད། ད་སོ་སོ་སྤུན་ཀྱག་ཕ་མ་ཆ་ཚང་ཕ་གི་ཡོད་རེད། ད་ཡིན་ནའི་ད་སོ་སོ་བསྡད་ས་དེ་ལ་བྱས་ཨ་ནི་ད་དཀའ་ངལ་དེ་འདྲ་འཕྲད་ཡོད་མ་རེད། ད་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན། ད་ང་རང་དཀའ་ངལ་དེ་ག་རེ་ཟེར་ན་མི་གཞན་དག་ལ་སེམས་ཁྲལ་བྱེད་ཡ་འདྲ་པོ། ད་ཁོང་ཚོ་ག་རེ་བྱེད་ཡོད་ན་ག་བ་ག་རེ་ག་རེ་བྱེད་ཡོད་ན་ཟེར་དེ་སེམས་ཁྲལ་མ་གཏོགས་ང་རང་སོ་སོའི་ངོས་ནས་ད་དཀའ་ངལ་འཕྲད་མ་སོང་། ཨ་ནི་སྤུ་གུ་གཉིས་ཡང་འདི་ཁོང་ཚོ་ག་རེ་ཟེར་དགོས་རེད། ད་འདི་འགྲུལ་བཀག་དེ་བཀའ་དེ་མ་བཏང་སྔོན་ལ་ཨ་ནི་ཁོང་ཚོ་ཨ་མ་མཉམ་དུ་ཕ་གིའི་རྒྱ་མཚོ་འགྲམ་ལ་འཆམ་ག་ཕྱིན་བྱས་ཨ་ནི་ཕ་གི་ཁག་བསྡད་པ་རེད། ད་ཕ་གི་བསྡད་ས་ཡོད་རེད། ཁོང་ཚོ་ཕ་གི་བསྡད་ནས་ཨ་ནི། ཨ་ནི་ཉི་མ་རེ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 ་ད་ཐེངས་ཁ་ཤས་ད་དེང་སང་སྟབས་བདེ་པོ་རེད་པ། ཨ་ནི་དྲ་བ་སྒང་ནས་ཨ་ནི་ཁ་པར་སྒང་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཞེ་དྲག་སེམས་ཁྲལ་མི་འདུག་ཁོང་ཚོ་ས་ཆ་དེ་ལས། ད་ང་རང་གི་འདི་ལ་ཨ་ནི་ད་དཔེ་སྐྱིད་པོ་ཡོད་རེད། ཕར་ཨ་ནི་གངས་རི་མཐོང་གི་རེད། འཁྲིས་ལ་ཨ་ནི་མཚོ་ཡོད་རེད། ཨ་ནི་ནགས་ཚལ་ཡོད་རེད། རང་བྱུང་ཁམས་ཡོད་རེད། ཨ་ནི་ད་སྤང་དང་མེ་ཏོག་དང་ད་ང་རང་དགོས་ཡ་ཆ་ཚང་ཨ་ནི་དུས་ཚོད་འདི་ཡང་ད་ལྟ་ད་དཔྱིད་ཀ་དབྱར་ཁ་སླེབས་ཀྱི་ཡོད་དུས་སེམས་པ་སྐྱིད་ཤོས་དེ་ལ་སླེབས་ནས། དཔེ་དེ་ག་རེ་ཟེར་དགོས་རེད། གུ་ཡངས་པོ་གུང་སེང་འདྲ་པོ་ཅིག་ཆགས་སོང་། གུང་སེང་འདྲ་པོ་ཅིག་ཆགས་ནས་ཡང་དཔེ་དེ་ད་ཅིག་ཅིག་ཟས་བྱས་ཉལ་བྱས་དེ་འདྲ་མ་བྱས་པ་བྱས་ཡང་ཅིག་དུས་ཚོད་དེ་དམ་འཛིན་བྱས་ནས་ཧུར་ཐག་པ་ད་ལྟ་ལས་ཀ་འདྲ་པོ་ཅིག་བྱས། ཡང་ཅིག་སོ་སོའི་ལུས་སྦྱོང་ར་ཅིག་བྱས། ཨ་ནི་ཅིག་ད་གཙོ་བོ་དེ་འཆམ་འཆམ་ར་ཕྱིན། ཨ་ནི་བསམ་བློ་ར་བཏང་ཅིག་རྩོམ་དང་དེ་འདྲ་བྲིས་ཅིག་ད་ཅིག་བྲིས་ཏེ་ཨོ་ཙི་བྲིས་ཐུབ་སོང་། འདྲ་མི་འདྲ་ཡི་རིགས་ལ་བསམ་བློ་འཁོར་ཡག་གི་དུས་ཚོད་དེ་དཔེ་ལྷོད་ལྷོད་ངང་ནས་བྱུང་སོང་། ཨ་ནི་ད་མཚམས་མཚམས་ལ་རི་མོ་ར་དེ་འདྲ་བྲིས། ཨ་ནི་ཅིག་རི་མོ་འདྲ་མི་འདྲ་ད་ད་ལྟ་གི་ན་ཚ་དེ་སླེབས་ཡོང་ན་སོ་སོའི་སེམས་ཚོར་ག་རེ་ཡིན་པ་དེ་ཚོ་སྐོར་ལ་རི་མོ་འདྲ་བྲིས། ཨ་ནི་ད་ཕལ་ཆེར་ཕྱིན་ན་ཁྱེད་ལྷན་རྒྱས་གསན་གྱི་ཡོད་ཀྱི་རེད། ད་དེ་ལ་དེ་ཇ་དང་ཁྱེའུ་དང་། ཨ་ནི་དེ་འདྲའི་ད་ཅིག་གཞས་བཏང་པ་ནང་བཞིན་གྱི་རོལ་མོ་བཏང་པ་ནང་བཞིན་གྱི་དེ་འདྲའི་སྙན་པོ། ཨ་ནི་ད་གཞན་དག་གི་ཇ་དང་ཁྱེའུ་མ་ཡིན་པ་གི་ད་བོད་པ་དང་ཨ་ནི་ཅིག་དེ་འདྲའི་གི་ད་སེམས་ཅན་རི་དྭགས་ཀྱི་དེ་འདྲའི་གི་ཅིག་རང་བྱུང་གི་ཁོར་ཡུག་དེའི་ནང་ལ་ཨ་ནི་ཅིག་ད་ནམ་རྒྱུན་བསྡད་ས་དེ་རེད། ད་ཡིན་ན་ཡང་ནམ་རྒྱུན་ཡང་ཅིག་གཞན་དག་གི་ཅིག་ཡང་ཉི་མ་ཁ་ཤས་རྒྱ་ལ་ཅིག་བྱེད་དགོས་ཡོད། ཨ་ནི་ཅིག་ལ་ཅིག་འགྲོ་དགོས་ཡོད། ཅིག་ལ་གྲ་སྒྲིག་བྱེད་དགོས་ཡོད་ཟེར་ཡ་འདྲ་པོ་ཅིག་དེ་འདྲ་བྱས་ནས་དུས་ཚོད་དེ་འགྲོ་གི་ཡོད་རེད་བ། ད་ད་རེས་ལྷོད་ལྷོད་བྱས་ནས་ཨ་ནི་མི་མང་པོ་ལ་སྔ་མ་བུ་ལོན་བསགས་བསྡད་པ་དེ་ཚོ་བུ་ལོན་གང་ག་སྤྲད་ཐུབ་སོང་། ད་ཅིག་ཅིག་མི་གཅིག་ལ་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ། ཅིག་ཁྲིད་དགོས་ཡོད་ཟེར་ཁས་ལེན་བྱས་པ། ད་མང་པོ་ཅིག་ཁས་ལེན་ནི་ད་ཁ་ཤས་ལོ་ཁ་ཤས་ཕྱིན་ནས་ཅིག་སོ་སོ་སེམས་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྡོག་ཁྲེས་འདྲ་པོ་ཆགས་ནས་དེ་བཤགས་མ་ཐུབ་པ་དེ་ཡོད་པ་དེ་ཚོ་ད་ལྷོད་ལྷོད་བྱས་ནས་ཅིག་ཅིག་ཅིག་མི་ཅིག་ཅིག་རྩོམ་ཅིག་བྲིས་ཤོག་ཅིག་འགོ་བརྗོད་ཅིག་བྲིས་ཤོག་གཞས་ཚིག་ཅིག་བྲིས་ཤོག་ཟེར་ཡ་འདྲ་པོ། ད་དེ་འདྲའི་མང་པོ་ཅིག་བྲིས་ཐུབ་སོང་། ཨ་ནི་ད་གཙོ་བོ་ལས་ཀ་དེ་ཅིག་མི་ཁ་ཤས་ལ་ཅིག་གི་ད་བོད་སྨན་དང་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་འདྲའི་ལམ་སྟོན་འདྲ་ཅིག་བྱས། ཨ་ནི་གྲོགས་པོ་དེ་ཚོ་ཕར་ཚུར་འབྲེལ་བ་བྱས། ད་དཔེ་བཞག་པ་ཡིན་ན་ཨ་རི་ད་དེ་ཝ་ཤིང་ཏོན་ལ་ད་གྲོགས་པོ་ཅིག་དེ་འདྲའི་ཁོ་དེ་ད་ཨུ་རུ་སུ་ནས་རེད་དེ། སྤོ་ལགས་རྨོ་ལགས་ལ་ལྟ་ག་ཕྱིན་བྱས་ཕ་གི་ཁ་ཆེ་མོ་ཆམ་པ་བརྒྱབ་ཤག་ཟེར་ནས་ཅིག་འབྲེལ་བ་ཅིག་བྱས་སོང་། གཞུག་གུ་དེ་སྤོ་ལགས་དང་རྨོ་ལགས་དང་ཨ་ནེ་ཁོང་ཚོ་ནང་གི་འགྲུལ་པ་དང་ཆ་ཚང་ཆམ་པ་བརྒྱབ་བྱས་སྨན་ཁང་ལ་ཕྱིན་ཏེ་ཨ་ནེ་ཏོག་དབྱིབས་ཀྱི་ན་ཚ་རེད་ཟེར་གྱི་འདུག་ད་ཨ་ནེ་ཡང་ཁོང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་ཕར་ཚུར་འབྲེལ་བ་ར་དེ་འདྲ་བྱས་ཅིག་སེམས་གསོ་འདྲ་པོ་གསོ་ར་དེ་འདྲ་བྱས། ཨ་ནེ་བོད་སྨན་ལ་དེ་འདྲ་ཅིག་ཁོ་རང་ཚོ་ལ་དེ་ཅིག་དོ་སྣང་ཡོད་ན་མེད་ན་དེ་ཚོ་སྐོར་ལ་སྐད་ཆ་བཤད་བྱས། ད་གཞུག་གུ་ཅིག་ད་སྤོ་ལགས་ད་སྨན་ཁང་ནང་ད་དུང་བསྡད་ཟེར། གཞན་དག་དེ་ཚོ་སྨན་ཁང་ནང་ནས་མར་ཐོན་བྱས་ཨ་ནི་ཐུགས་རྗེ་ཆེ་ཟེར་དེ་འདྲ་ཅིག་ཁོང་ཚོ་དཀའ་ངལ་གྱི་སྐབས་ལ་མི་ཅིག་དེ་འདྲ་ཅིག་ལག་པ་བཏང་བྱས་རོགས་རམ་བྱས་པ་དེ་འདྲ་ཅིག་ཟེར་དེ་ཡང་ཅིག་ཁོང་ཚོ་ལ་ཅིག་ཕན་ཅིག་ཐོགས་ཡོད་པ་འདྲ་པོ་ཅིག་རེད། ད་ངས་འབྲས་བུ་ཅིག་བཤད་པ་ཡིན་ན་ད་ད་ནང་བཞིན་གྱི་འདུལ་བ་ལ་ཁོར་ཡུག་འདི་ནང་ལ་ཡ་ཅིག་མི་དེ་ཚོ་ད་ག་དུས་ཡིན་ན་ཆག་སྒོ་ཅིག་ལངས་ནས་དཀའ་ངལ་ཅིག་འཕྲད་ཡོང་དུས་བསམ་བློ་བཏང་སྟངས་སྔར་ལས་གཅིག་པ་འདྲ་པོ་ཆགས། ཨ་ནི་སྐད་ཆ་བཤད་སྟངས་སྔར་ལས་གཅིག་པ་འདྲ་པོ་ཆགས་ནས་ཨ་ནི་མི་སྒེར་པ་གི་དེ་མེད་པ་གང་ག་ཕྱི་ནང་ལ་བསྡད་ཡོད་པ་མི་འདྲ་པོ་འདྲ་པོ་ཆགས་ཡོང་ནས་སེམས་ཁྲལ་ཡོད་པ་དེ་ཚོ་ཡིན་ཙང་ཨ་ནི་ང་ཚོའི་ལུང་པ་འདི་ལ་ཡང་ཅིག་བོར་ད་ཅིག་ལོ་རྒན་རྒོན་དང་ཨ་ནི་དེ་ཅིག་མ་ཤི་ནས་སེམས་ཁྲལ་ཡོད་གི་ ནང་ལ་བསྡད་ཡོད་པ་དེ་ཚོ་ལ་ཡང་ཅིག་སྐད་ཆ་རེ་བཤད། ཁོང་ཚོ་མཉམ་དུ་ཅིག་དེ་འདྲ་ལྟ་གི་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཅིག་རོགས་རམ་འདྲ་པོ་ཅིག་བྱས། ད་ཡིན་ན་ད་མདོར་བསྡུས་པ་ཡིན་ན་ང་རང་ལ་ད་རྐྱེན་ངན་གྲོགས་སུ་ཤར་བ་ཟེར་ན་ཡིན་ན་ད་རེས་དུས་ཚོད་ཆུང་ལྷོད་ལྷོད་ཆུང་། ཨ་ནི་སྤུ་གུ་གཉིས་ཡང་ད་ཕྱི་ལ་མེད་པ་དེ་མ་གཏོགས་སྤུ་གུ་སྒང་ལ་ཡང་དུས་ཚོད་ཞེ་དྲག་བཏང་དགོས་འདུག་བ། དེ་འདྲའི་བྱས་ནས་ད་ཅིག་དཔེ་ད་སྐྱིད་ཤང་ཟེར་ན་ད་འགྲིག་གི་མ་རེད། ད་ཅིག་ལྷོད་ལྷོད་འདྲ་པོ་ཅིག་ཆགས་ནས། ཨ་ནི་ལུས་སྦྱོང་བྱས་གོམ་པ་རྒྱབ་བྱས་དེ་འདྲའི་ཅིག་གཟུགས་པོ་རྒྱགས་པ་ཡ་དེ་འདྲ་ཡ་མ་ཆགས་པ་བྱས། ཨ་ནི་ད་ཅིག་ཁ་ལག་ད་དེ་འདྲའི་ཡ་ཅིག་ག་རེ་ཟེར་དགོས་རེད། ཡག་པོ་ཅིག་བྱུང་། ཨ་ནི་ངལ་གསོ་ར་ཡག་པོ་ཅིག་བྱུང་། དེ་འདྲ་ཅིག་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དངོས་གནས་ཞིབ་ཚགས་པོ་ཡག་པོ་ཞིག་གསུངས་སོང་། ལགས་སོ། སྐུ་ཞབས་ལྗང་བུ་ལགས་བཀའ་དྲིན་ཆེ་ཡང་བསྐྱར། ད་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་དེ་རིང་གི་ཐད་གཏོང་གི་ལས་རིམ་དེ་འདུག་སེ་ནས་མཇུག་བསྡོམས་ཞུ་གི་ཡོད། དེ་བྱེད་ཙམ་པ་ལ་ང་ཚོ་ལེ་ཚན་འདི་ནང་ལ་མཉམ་ཞུགས་གནང་མཁན་གྱི་མི་སྣ་རྣམ་པ་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་བ་དང་མཉམ་དུ། ང་ཚོ་དུས་རྒྱུན་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་དྲ་རྒྱ་ལ་དོ་སྣང་གནང་མཁན། ཐུགས་སྣང་གནང་མཁན་གྱི་བོད་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ཞུ་བ་དང་མཉམ་དུ། ད་ཁ་སང་དེ་རིང་གི་དུས་ཚོད་དེ་འདྲའི་ནད་ཡམས་དང་ད་འཇོག་གི་དུས་ཚོད་དེ་འདྲའི་ནང་ལ། གཙོ་བོ་སོ་སོ་ལ་ནད་ཡམས་མ་འགོ་ཡ་དེ་ཨང་དང་པོ། ཨང་གཉིས་པ་དེ་སོ་སོ་ལུས་དང་སེམས་གཉིས་ཀ་བདེ་ཐང་གནས་ཡ། འོ་ད་དེ་དང་འབྲེལ་བའི་ཐོག་ནས་སོ་སོ་གི་སྐུ་གཟུགས་ལ་ཐུགས་ཅག་གནང་ཡ་དེ་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་རེ་བ་དང་སྨོན་འདུན་དེ་ཡིན། དེ་བྱེད་ཙམ་པ་རྣམ་པ་ཚོ་ལ་ཚེ་རིང་ནད་མེད་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་དང་མཉམ་དུ། ཨ་ནི་སླར་ཡང་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་འདི། མདོ་དབུས་ཁམས་གསུམ་ད་ས་པ་ཡར་འདིར། ཐག་རིང་ཡུལ་ནས་བསྐུར་བའི་སེམས་འཕྲིན་ཡིན། བོད་ཡུལ་དར་ཞིང་རྒྱས་པའི་སྨོན་འདུན་ཡིན། བོད་ཡུལ་དར་ཞིང་རྒྱས་པའི་སྨོན་འདུན་ཡིན།